སྲིད་སྐྱོང་ལགས། འཇུ་ཆེན་ང་གི་མིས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 ་བྱེད་ཀྱི་འདུག་གལ་སྲིད་ད་རིང་དེ་རེད། རྡ་རམ་ས་ལ་གི་ལྟ་གི་ཡོད་ན་ར་ཧབ་ཏ་གཅིག་ཙམ་ད་ར། རྡ་རམ་ས་ལ་ལ་འདི་བསྟན་འཛིན་འོད་ཟེར་གྱི་གཞས་འདི་ཤི་མ་ཤི་བཏང་ང་། ཡར་འགྲོ་མཁན་མར་འགྲོ་མཁན་ཚང་མ་གི་གོ་དགོས་རེད། ཨ་ཡོ་ཏིའི་ཙི་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ར་གད་མོ་ཤོར་ཡ་དང་དགའ་ཡ་དང་ཅིག་སྣང་བ་སྐྱིད་པོ་ཡ་དང་དེ་འདྲས་ཀྱི་ཅིག་ཚོར་སྣང་ཅིག་སླེབས་ཀྱི་རེད་བ། གཞས་མ་གཏོགས་ག་དུས་ཡིན་ནའི་གདོང་པ་བཙིར་བསྡད་ཀྱི་རེད། གདོང་པ་ནག་པོ་རེད་བ། མི་དེ་རྡ་རམ་ས་ལ་གཡས་གཡོན་ལ་སྐོར་ར་རྒྱག་དུས་ག་ལ་སྙིང་རྗེ་བོ་འདུག་དེ་ཡིན་ན་ཡང་ན་ཚོ་ཚེ་གདོང་པ་ནག་ཁུང་རེད་བ། ཤམ་ཐབས་དཀར་པོ་ཡིན་པ་ལ་ནམ་རྒྱུན་གདོང་ནག་པོ་རེད་བ་སྟོན་བྱ་ཁྱད་མཚར་འདུག་སོ་དེ་ཡིན་དུས་གང་ལ་ནི། རྡ་རམ་ས་ལ་གཡས་གཡོན་དེ་བ་ལ་ད་ཁ་བ་ཡིན་ནའི་བལ་ཡུལ་ཡིན་ནའི་ད་བལ་ཡུལ་ལ་ན་ད་ལ་ཡ་ཡོད་མ་ར་ཡིན་ནའི་གང་བྱུང་བྱུང་མི་དེ། སོ་སོ་གི་ནང་སྐོར་ལ་ཕ་སོ་ཤལ་མི་ཌི་ཡ་ལ་ཁ་བ་ཡིན་ནའི་མི་དེ། བསྟན་འཛིན་འོད་ཟེར་གྱིས། ཁྱེད་ཀྱིས་སྤྲད་པའི་ཀིས་ཀིས་ཀིས་སྲིད་སྐྱོང་ལགས་འཇུ་ཆེན་བུ་མོ་ང་ཡིས་མིས་མིས་མིས་བྱེད་ཀྱི་འདུག་ལབ་བྱ། ཤི་མི་ཤི་བཀྲམ་ཡ་རེ་ཤི་མི་དེ། ང་དང་པོ་འདི་གོ་བ་ཙམ་ལ་མི་དེ་ཨའི་ཌི་ཡ་འདི་སླེབས་སོང་སླེབས་པ་ལ། ཝའོ་ལབ་ནས་སྲིད་སྐྱོང་ལགས་ཡ་ཡུ་རོ་མན་ཊིག་འདུག་ཨ་ལབ་བྱ། འདི་ནས་ཕྱི་ནས་ངེད་ཀྱི་རོ། The entire parliament གྲོས་ཚོགས་འདི་ལྟ་ཡ་ལ་རོ། ཨིན་ཞུ་ཕར་སེ་ཡ་ཁ་ཆེ་ལ་ད། ང་ཚོ་ནམ་ཞིག་རྒྱུན་དུ་ང་ཚོ་གྲོས་ཚོགས་ལྟ་ཡ་ལམ་སང་དམག་རྒྱག་ཆོག་ཆོག་རོ་ཅིག་ལྟ་ཡ། དེ་འདྲ་སི་མ་ལྟ་བ་བྱེད་ར། ཁོང་ཚོ་གང་ག་ལྟད་མོ་འཁྲབ་ཀྱི་ཡོད་འགྲོ་དེ་ད་ཆོག་ཅིང་. God knows, like, you know, དེ་གོ་སློང་ལངས་དགོས་ཡ་ག་རེ་རེད་ལབ་བྱ། कुछ तो है ལབ་བྱ། दाल में कुछ तो काला है ལབ་བྱ། དེ་ག་སྐྱི་རླུང་ག་ཅིག་ལངས་རེད་ལབ་བྱ། ང་ཡིན་ནའི་དེ་འདྲའི་རང་ད་རླུང་ལངས་གི་མི་འདུག་ད། You know, okay, སྤྱོད་པ་སྡུག་ཅག་བྱས་སོང་། ཚིག་རྩུབ་པོ་ལབ་སོང་། ང་ལ་སེམས་པ་ལ་ན་བཅུག་སོང་། དེ་ལ་ང་རླུང་ལངས་གི་འདུག་ཞེས་དེ་འདྲའི་རླུང་ལངས་ནི་དེ་དགོས་ཡ་དེ་འདྲ་ད་ཆགས་གི་མི་འདུག་ཨ། ད་དུང་ཡིན་ནའི་དེ་འདྲའི་རླུང་ལངས་གི་ཡོད་ན་ད། ཅིག་ཡོད་རེད་ལབ་བྱ། དེ་ལ་ཅིག་ད་ཡོད་རེད་ལབ་བྱ། ག་རེ་ཡོད་རེད་ལབ་བྱ། ཕལ་ཆེར་བརྩེ་བ་འདྲ་བོ་ཅིག་ཤ་ཀྲོག་ཤ་ཀྲོག་བྱེད་དུས་ངོ་མ་ཤེས་ཨ་ན་སོ་སོ་སོ་རླུང་ལངས་ནས་བསྡད་ཀྱི་མེད་ན་བསམ་བསམ་འདྲ་བོ་ཅིག་ཨ། ཨེ་འདྲ་འདྲ་བོ་ཚོར་གི་འདུག་འདུག་ལྟ་ར་ཨ་ནི་འཇུ་ཆེན་ག་དུས་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་པད་དེ་ནག་ཁ་བསྟན་གི་འདུག་ནག་ར་ལབ་ཀྱི་འདུག་རྒྱ་གར་སྐད་ལ་ནག་ར་བསྟན་གི་འདུག་ང་ཚོ་རྒྱ་གར་སྐད་ལ་དེ་འདྲའི་ཀ་ཐག་འཁྲབ་དུས་ག་ལ་བའོ་དེ་ན་ལབ་ཀྱི་འདུག बहुत भाव देते ལབ་བྱ། འཇུ་ཆེན་དཀོན་མཆོག་གིས་སྲིད་སྐྱོང་ལ་བའོ་ཞུ་སྤྲད་ཀྱི་འདུག་སྲིད་སྐྱོང་རྫིག་པོ་པུ་ར་འཇུ་ཆེན་གྱིས་ཟེར་གི་འདུག་དེ། འཇུ་ཆེན་གྱིས་ཅིག་བཀའ་བཞག་དུས་ག་ལ་ར་སྲིད་སྐྱོང་ལ་པད་ཁོ་རང་ཧི་རོ་འདྲ་བོ་མཐོང་ཡ་ཅོ། ཨ་ནི་ཁ་ལོ་རེད། དང་པོ་ཁ་སང་གི་ཧིའུ་མོར་དེ་ད་ད་དུང་ང་ད་ཝའོ་ལ་ར་ཧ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 ་ལ་ང་གད་མོ་ཤོར་ཅ། ང་ད་ར་འདི་ད་ནི་གད་མོ་རིག་ནི་ད་ཐ་ན་ཞོགས་ཀས་ནི་ཅིག་ང་འདི་ཉན་བསྡད་དེ་གཞས་འདི། ད་འདི་གཞས་འདི་ངས་ད་རིང་རང་ལ་མི་དེ་ཐེངས་ག་ཚོད་ཧ་ལམ་མ་སོང་ན་ང་50་40་ཙམ་ངས་ཉན་ཡོད་ས་རེད་ད། དེ་ངས་བཏང་ང་ལ་སུ་གི་མེ་སེ་ཇི་བཏང་གི་འདུག་སུ་གི་སྐད་འཕྲིན་བཏང་གི་འདུག་ཚང་མར་ངས་འདི་བཏང་རྐྱང་བཏང་རྐྱང་བྱེད་དུ་ཡོད་མི་དེ། དེ་གོས་ཀྱི་ང་འདི་ན་ལ་ད་ག་ལ་འོ་ར། སྲིད་སྐྱོང་སྤེན་པ་ཚེ་རིང་དང་འཇུ་ཆེན་མཐོང་ནི་མི་དེ་ང་འདི་གཞས་འདི་ཉན་ར་ཨིན་ཞུ་ཡོད་ཅི། So it's so ག་ལ་འོ་རེད། Kind of good feeling, kind of མི་དེ། ག་རེ་བྱས་ནས་རླུང་ལངས་དགོས་ལབ་ཡ་ཅག་ཕལ་ཆེར་བརྩེ་བ་འདྲ་བོ་ཅིག་ཤ་ཀྲོག་ཤ་ཀྲོག་བྱེད་ཡ་ཅག་མེ་ཏོག་འདྲ་བོ་ཅིག་སེམས་ནང་ལ་ནི་ཤ་ཀྲོག་ཤ་ཀྲོག་བྱེད་ཡ་ནི་རླུང་ལངས་ལབ་ཡ་གོ་སྤེན་པ་ནག་ཏྲེ་ལག་ཅིག་རེད་ད། ཡིན་ནའི་སེམས་པ་གཏིང་ནས་དགའ་བསྡད་ཅག And honestly སྲིད་སྐྱོང་སྤེན་པ་ཚེ་རིང་ཉི་མ་རེ་ལ་ཧེན་སམ་ཚ་རུ་ཚ་རུ་ཚ་རུ་འགྲོ་ཡ་ཅག་ཁོང་ཚོ་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཞུ་ག་ར། ཨ་ནི་ཀེམ་ར་གི་ཨེང་གལ་ག་བ་ག་ས་ནས་ར་ཕྱིན་སྲིད་སྐྱོང་སྤེན་པ་ཚེ་རིང་ལ་འདུག་ཕྱིན་ལའིམ་ལའིཊ་སླེབས་རོ། སྲིད་སྐྱོང་སྤེན་པ་ཚེ་རིང་བད་ཁོ་རང་ཧེན་སམ་ཡོང་ཡ་ཅག་འདི་ག་ན་སྐད་ཆ་བཤད་སྟངས་དེ་འདྲའི་འདྲ་བོ་ཅིག་བྱེད་ཅག་འདྲའི་འདྲ་བོ་བྱེད་ཅག་བྱེད་ཅག་ཡ་ཡི་ནང་འགྲོ་སྲིད་སྐྱོང་སྤེན་པ་ཚེ་རིང་ཡ་ཡི་ནང་འགྲོ་འདུག And ཁ་ལོ་འདི་གྲོས་ཚོགས་ནང་གི་མི་གང་ག་ཁ་ལོ་རེད། ཀེ་རེག་ཊར་ཡ་ཡ་མཚན་པོ་དེ་འདྲ་འདུག་ཀེ་རེག་ཊར་དེ་འདྲ་རེད་འདུག་གཅིག་ལས་གཅིག་འདྲ་ཞིག་འདུག་ག་འདུག་ཅེས་སོང་། ཨ་ནི་དང་པོ་ཁ་སང་གི་གྲོས་ཚོགས་ཁ་ཉི་མ་ག་ཚོད་རེད། ཏ་རིག་16་ཁ་ཅིག་ཡིན་ས་རེད། རྒྱ་སྒྲོལ་མ་ཡར་ལངས་ནས་གཅིག་མང་པོ་ཞིག་ལབ་ས། ཀྱེ་མ་ཀྱེ་མ་ལ་एक फूल दो माली འདྲ་མཐོང་ཡ་ཅག་དངོས་གནས་བྱས་ན་བུ་གཉིས་ལ་བུ་མོ་གཅིག་དགོས་ར། དེ་ལ་བུ་གཅིག་ལ་བུ་མོ་གཉིས་ཐོན་ཡ་ཅག་ཨུལ་ཊ་ཆེ་ཅག एक फूल दो माली ལ་ར། མེ་ཏོག་དེ་སྲིད་སྐྱོང་སྤེན་པ་ཚེ་རིང་ཆགས་ཡ་ཅག་ཆུ་བླུག་མཁན་གཉིས་ཡིན་མི་དེ་ཕྱོགས་གཅིག་འཇུ་ཆེན་ཕྱོགས་གཅིག་ནི་ཨ་ཅེ་རྒྱ་རི་སྒྲོལ་མ་ཆགས་ཡ་ཅག Anyways, it was so beautiful. ངས་ལབ་ས་མི་མང་། हम आपको दुनिया देखने का नज़रिया दिखाएंगे ལབ་ཀྱི་འདུག་ངས་ཀྱི། ངའི་མིག་ནི་ལྟ་དང་ག་འདྲའི་འཛམ་བུ་གླིང་མཛེས་པོ་ཡོད་རེད་ཡ། ངའི་མིག་ནི་ལྟ་དང་འཇུ་ཆེན་དཔེ་སྙིང་རྗེ་པོ་ཡོད་རེད། You know? ངའི་མིག་ནི་ལྟ་དང་ར་སྲིད་སྐྱོང་སྤེན་པ་ཚེ་རིང་དཔེ་སྙིང་རྗེ་པོ་ཡོད་རེད། ཁྱོད་རང་ཚོ་ངོ་ཁོ་རང་ཤེས་ཡོད་མ་རེད། དེ་འདྲའི་གི་སྙིང་ན་དགོས་དང་དེ་འདྲའི་གི་རླུང་ལངས་དགོས་ག་རེ་ཡོད་རེད་ལབ་ཤག་ཁོ་རང་ཚོ་ཁོ་རང་ཚོ་གི་ལས་ཀ་ཅིག་བྱེད་འདི་སྐོར་ཁོ་རང་ཚོ་ཁོ་རང་ཚོ་གི་ཀེ་རེག་ཊར་ནང་ལ་འཛུལ་བསྡད་ཡོད་རེད་མི་འདུག་ཁོ་རང་ཚོ་ཁོ་རང་ཚོ་གི་ཅིག་བྱེད་ཀྱི་ཡོད་བསམ་གྱི་ཡོད་རེད་མི་འདུག་བྱེད་ཀྱི་ཡོད་རེད་མི་འདུག་ཨ་ནི་ཁོ་རང་ཚོ་ཞེ་པོ་ཅིག་དགག་པ་རྒྱག་ཡིན་བསམ་གྱི་ཡོད་རེད། ད་ང་འདི་ནས་ལྟ་དུས་སྒང་ལ་འཇུ་ཆེན་གྱི་ཁྲུས་ཡོད་ཡོད་ཤེས་ཀྱི་འདུག་བསམ་གྱི་འདུག་ད་དངོས་གནས་དྲང་པོ་ལབ་ཡིན། འཇུ་ཆེན་དབང་ཕྱུག་ཡ་ཡི་ཁྲུས་མོ་ནང་བཞིན་ཁྲུས་ཤེས་བྱ་རྐང་བཙུགས་ནས་རྣམ་པ་ད་ད། དངོས་གནས་ངས་ད་ག་ཤེས་ཀྱི་མེད་ད། གཟབ་སྤྲོ་ཤེས་མ་ཤེས་སྤུ་གུ་ར་རྒྱན་ཆ་བཏགས་ལིབ་སི་ཊིག་གང་ག་བྱུག་བྱས་ཨ་ནི་སྲིད་སྐྱོང་གི་ཨེ་ཊེན་ཤན་རག་མ་སོང་ལབ་ནས་སྐད་བརྒྱབ་ན་ཨ་ནི་སྲིད་སྐྱོང་ལབ་ཀྱི་ར་ཨ་ནི་ཕལ་ཆེར་མིས་ཞིག་ཡིན་ས་རེད་ལབ་བྱ། སྲིད་སྐྱོང་མིས་ཞིག་ཡིན་ས་ལབ་ཀྱི་རེད་ར། ཨ་དེ་ཡ་ཡི་གྲོགས་དེ་ག་ཀུན་སྤྱོད་གསུམ་ཨ་ནི་ངས་འདུག་སྟེ་ར་ཨ་ཡི་སྐད། འཇུ་ཆེན་དབང་ཕྱུག་དང་བེད་ཁོ་རང་མེག་ཨབ་འདྲ་བོ་བྱུག་རྣམ་པ་འདྲ་བོ་སྟོན་བེད་ཁོ་རང་ཕྱུ་པ་དང་འོག་འཇུག་སེཊ་སེཊ་མི་འདུག་མེ་ཅིང་མེ་ཅིང་འདྲ་བོ་གྱོན་རོ། ཨ་ནི་རྣམ་པ་སྟོན་རྒྱན་ཆ་གང་ག་གྱོན་བྱས། ཨ་ནི་ཅིག་བྱེད་ཀྱི་འདུག་ག་ར་ཨོ། ཌར་ལིང་ཨེ་ཊེན་ཤན་སིག་བྱེད་ཀྱི་འདུག་ཨ་བསམས། ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་མིག་འདི་ཡར་ལྟ་རོགས་སྐོར་བྱེད་ཀྱི་མི་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ནག་པོ་འདུག་ཨ། མིག་ཡར་ལྟ་རོགས་སྐོར་བྱེད་ཀྱི་མི་འདུག་ཨ། མོ་ད་ནི་མང་ང་རླུང་ལངས་ཡ་བྱ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་འགྲོ་ཤག་ར་ད་ནི་མོ་ད་ནི་མང་ང་རླུང་ལངས་ཡ་བྱ། ཁོ་དགོས་ཡོད་ལབ་བྱ་དེ་ལ། ངས་ག་རེ་བཤད་ན་ཁོ་དགོས་ཡོད་ལབ་བྱ། ཨོ་དེ་འདྲ་རོ། Anyways། मेरे को मज़ा आया। आप लोगों को मज़ा आया? ང་ནི་ཞེ་པོ་སྐྱིད་པོ་བྱུང་། ཨ་ནི་ཁ་སང་གཅིག་གིས་ག་རེ། ཊི་བེ་ཊན་ག་རེ་ཅིག་ཡང་དེ་ཅེ་ནལ་གསར་པ་ཞིག་སླེབས་འདུག་དེ་གས། འཇུ་ཆེན་དཀོན་མཆོག་གི་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱི་ག་རེ། སྲིད་སྐྱོང་ལ་མིས་བྱེད་ཡིན་ནམ་རེད་དམ་རེད་ཨེ་འདྲ་རོ་ཅིག་བྲིས་ནས་མི་ཅིག་ཨེ་འདྲ་རོ་བཞག་འདུག་དེ་མཐོང་ར་ད་འདོད་མང་ང་གད་མོ་ཤོར་ཤག་ཝའོ་ལབ་ཅོ། Anyways། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ར་ད་ཆབ་སྲིད་ཀྱི་སྒང་ལ་དེ་གཏོར་མ་གཏམ་ཚེ་ལུང་རྟོགས་འདྲ་བོ་ཅིག་ཅིག་བཤད་ཁ་བྱེད་ཁ་བྱེད་ཀྱི་ཡོད་རེད། སྙིང་རྗེ་གཏམ་ཚེ་ཕ་ནས་མ་རླུང་ལངས་ལངས་ངར་ངར་འདྲ་བོ་ཅིག་མེད། ཅིག་ཅིག་ཅིག་ལ་འོ་བླུག་ཡོད་ད་གཉིས་གཉིས་གཉིས་ལ་འོ་བླུག་ཡོད་ད་ལབ་ཅོ། ཕལ་ཆེར་ནི་མི་ཁ་ཤས་ཅིག་ཞེ་པོ་ཞེ་པོ་ཅིག་མཁྱེན་མདོག་ཡོད་མདོག་མདོག་ཅིག་ཆབ་སྲིད་བཤད་ཅོ། ཁ་ཤས་བད་སྐོར་ཕྲག་དོག་གི་ཚོན་རིས་དེ་ཡོད་མི་འདུག་རིས་རིས་སྐོར་ཆ་དེ་ཡོད་མི་འདུག་ང་ཚོ་དངོས་གནས་དྲང་པོ་ཤོད། འདུག་སྟ་ར། चलो यार། ད་འདི་གྲོས་ཚོགས་ཀྱི་ལཱསི་སེ་ཤན་ནས་རེད། མཉམ་དུ་མཉམ་དུ། གཅིག་བྱས་ན་ད་འདི་གི་རྗེས་ལ་མཉམ་དུ་ལས་ཀ་བྱེད་གོ་སྐབས་རག་གི་མ་རེད་བསམ་ནས་འདི་གི་རྔམ་དྲག་གི་ཨ། སྲིད་སྐྱོང་ག་དུས་ནས་འགྲོ་གི་འདུག་ལས་བྱེད་འོ་དེ་ཕྱིན་ལ་ཡིན་རྒྱུར་ད། དེ་བྱས་ནི་སྲིད་སྐྱོང་གི་ཕལ་ཆེར་ང་ལ་མིས་བྱེད་ས་རེད་ལས་བྱེད་ཨ། དེ་ངའི་སེམས་པ་ལ་ར། Honestly། སྲིད་སྐྱོང་གི་རྐང་བཙུགས་ནི་ད་ཨ་ཀྱག་ཀྱག་བྱིན་ལ་རེད་བསམ་གི་མི་འདུག་སྲིད་སྐྱོང་གི་ཚིག་ད་ག་རང་མིས་འགྲོ་ལ་ར། ཨ་ནི་དེ་གོ་དུས་སྐབས་ལ་ཅོག་ཙོག་གོ་ཡ་ཅིག་ཨ། You know? Anyways། ནམ་ཞག་རྒྱུན་དུ་ནི་ངས་ཀྱི་ང་ཚོ་དེ་དྲ་རྒྱ་སྒང་ནས་ང་ཚོ་སྐད་ཆ་བཤད་ཀྱི་རེད་བ། ངས་ཉི་མ་དང་པོ་ནས་ངས་དེ་ཨེ་ཕུ་བོལ་བེ་གཏོང་དེ་སྐྱེ་དམན་གདོང་ཉེ་པོ་འགྲོ་དེ་དང་དེ་བཀྲ་ཤིས་XSL་ལབ་ཡ་འགྲོ་དེ་དང་ཉི་འབུམ་ལབ་ཡ་འགྲོ་དེ་ཚོ་ཁོ་ཚོ་ཡིན་མ་ལབ་ཡིན་མི་དེ། ང་ཚོ་ཨེ་འདྲའི་དྲ་རྒྱ་སྒང་ནས་ཡིན་གཅིག་མིན་གཅིག་མཉམ་དུ་འཛོམས་དགོས་མ་རེད་ཐུག་དགོས་མ་རེད་མི་དེ། དྲ་རྒྱ་སྒང་ནས་ང་ཚོ་འཛོམས་ནས་ཕར་ཚུར་སྐད་ཆ་བཤད་ཀྱི་བཤད་ཀྱི་ང་ཚོ་བྱས་པ་ཡིན་ན་མི་གི་གོ་དུས་སྒང་ལ་སྙིང་རྗེ་གོ་གི་རེད་བ་ལ་ངས་སྔོན་མ་ནས་ལབ་ཡིན་2023་ལ་རོ། ཡིན་ནའི་ཁོ་ཚོ་གིས་ཉན་མ་སོང་ལབ་ན་རེད། གོ་མ་སོང་ལབ་ན་རེད། ཁོ་ཚོ་ལ་ངའི་ཨའི་ཌི་ཡ་འདི་རག་ཡོད་ས་མ་རེད་ལབ་ན་རེད། ག་ལ་ཅིག་ཡོང་གི་ར། མི་གིས་ཅིག་བཤད་དུས་སྒང་ལ་ཁོ་ཚོ་ཟིན་མ་ཐུབ་རེད་ལབ་རེད། ག་འདྲ་རེད། Anyways། ཁོ་ཚོ་དོ་སྣང་བྱེད་མ་སོང་དེ། But གལ་སྲིད་ད་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་རོ་ཡུ་ཊུབ་ཆེ་ནལ་ནང་དོན་དངོས་ཨེ་འདྲ་མང་པོ་འདུག་སྐད་ཆ་བཤད་མཁན་ཨེ་འདྲ་མང་པོ་འདུག་ཡོད་ནི་ཡོད་ཚར་བ་རེད། ཡོད་ཚར་བ་རྗེས་ལ་སྐབས་རེ་སྐབས་རེ་ང་ཚོ་མི་དེ་དེ་གི་སྒང་ནས་འདུག་ཐུག་ནས་སྐད་ཆ་བཤད་ནས་ཨེ་འདྲ་ཕྱིན་བྱས་པ་ཡིན་ནའི་ཡག་པོ་ཡོང་གི་རེད་བ། མཚམས་མཚམས་ཁ་ཤས་ཀྱིས་བསམ་གྱི་ཡོད་རེད། འདི་ད་ང་མོ་ཉི་མ་བྱེད་ཀྱི་མེད། ང་ཚོ་ང་རང་ཚོ་གུ་རུབ་བཟོ་གི་ཡིན་ལབ་ནས། ཁྱེད་རང་ཚོ་གུ་རུབ་ག་ཚོད་བཟོ་ན་རེད་མ་བཟོ་ན་རེད་གལ་ཡོད་མ་རེད། But at the end ར་ག་རེ་ཡིན་ན་ཡིན་མེད་ན་མེད། ང་ཚོ་གཅིག་ཡོང་གི་ར། Like you know། མི་སོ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 ་ལ་རྣམ་དཔྱོད་ཡོང་གི་རེད། You know། མི་སོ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 ་ལ་རྣམ་དཔྱོད་ཡོད་དུས་སྒང་ལ་གཅིག་བྱས་ན་ཁྱེད་རང་ལ་ཡོད་ཀྱི་དེ་ང་ལ་མེད་པ་ཡིན་ན། ངས་ཀྱི་ང་ལ་ཡོད་ཀྱི་དེ་ཁྱེད་རང་ཚོ་ལ་པགས་ཀ་ཡོད་མ་རེད་མི་དེ། ང་ལ་ཡོད་ཀྱི་དེ་ཁྱེད་རང་ཚོ་ལ་པགས་ཀ་ཡོད་མ་རེད། གལ་སྲིད་ཁྱེད་རང་ཚོ་གིས་ཨོ་མོ་ལ་མེད། ང་ཚོ་གཅིག་པོ་ཨེག་སི་ཀླུ་ཌེ་བྱེད་ཀྱི། ང་ཚོ་གཅིག་པོ་ལོགས་ཀ་བྱེད་ཀྱི། མོ་ལ་ཕར་ཕུད་ཀྱི་ཡིན་འདྲ་བོ་བསམ་པ་ཡིན་ན། ཨ་ནི་ངས་བསམ་གྱི་འདུག་གི། Like you know། Definitely ཁྱོད་རང་ཚོ་གིས་རང་བྱེད་དེ་ཡོད་ན་ད་ལྟ་བར་དུ་ཁྱོད་རང་ཚོ་ལ་བྱེད་དེ་ཡོད་ར། དེ་སྡིངས་ཆ་སྒང་ལ་སྦལ་པ་ནང་བཞིན་མཆོང་བསྡད་ཡོད་རེད། ག་བ་ལ་ཡིན་ན་གཅིག་བྱེད་དེ་ཡོད་རེད། གཅིག་གིས་གཞས་གཅིག་བཟོས་སོང་ན་ཚང་མ་གིས་གཞས་འདྲ་པོ་འདྲ་པོ་འདྲ་པོ་བཟོས་ཀྱང་། གཅིག་གིས་མུ་བི་བཟོས་སོང་ན་གང་ག་གིས་མུ་བི་བཟོས་ཀྱང་། གཅིག་གིས་ཡང་གཅིག་བྱེད་ཀྱི་འདུག་ལབ་ན་གང་ག་གཅིག་འབུ་འདྲ་མ་འདྲ་བོ་གཅིག་གིས་གཅིག་གཅིག་གིས་གཅིག་གཅིག་ལོགས་ཀ་འདྲ་བོ་བྱེད་ཡ་འདྲ་བོ་དང་། ད་ག་རང་བྱས་པ་ཡིན་ན་འདི་ལ་ཊེ་སི་ལོགས་ཀ་ཁྱོང་ཡ་དང་ཨེ་འདྲ་གི་གཅིག་མི་འདུག་ཨ། གང་ག་འདྲ་པོ་འདྲ་པོ་ལྷ་སའི་བར་སྐོར་ལ་ཡོད་ལབ་མཁན་འདྲ་བོ་ཞིག་འདུག་ཨ། དེ་བྱས་ནས་ངས་བསམ་གྱི་འདུག་གི། ང་ཚོ་མི་གང་ག་ར་ལོགས་ཀ་ལོགས་ཀ་རེད་མི་དེ། It's not that like you know། ངས་ཀྱི་བྱེད་ཐུབ་ཡ་དེ་ཁྱོད་ཀྱིས་བྱེད་ཐུབ་ཀྱི་རེད་ལབ་ནས། ཁྱོད་ཀྱིས་བྱེད་ཐུབ་ཡ་དེ་ངས་བྱེད་ཐུབ་ཀྱི་མེད་ན་ངས་ཀྱི་བྱེད་ཐུབ་ཡ་དེ་ ད་དུང་ཡང་ཁྱེད་རང་ཚོ་བྱེད་ཐུབ་ཀྱི་མ་རེད་ལབ་ཀྱི་ཨ། So this is what I mean, like, you know, somebody has to have a vision མི་འདུག have to have a vision, have to have an idea, have to have a humor མི་འདུག have to have a ག་ལབ་དགོས་རེད། ཅིག་འཛིན་བདག་འདི་ལབ་ཀྱི་འདུག་རྒྱ་གར་སྐད་ལ་འཛིན་བདག་འདི་ལབ་ན་ཅི་ལབ་ཀྱི་འདུག་ཨ་ནི་ངས་ཁྱེད་རང་ཚོ་ལབ་ས་ཨ་ཅེ་ཁྱོད་ཀྱི་དཔེ་སེམས་པ་ཆེན་པོ་ཡོད་རེད་ད། ཧ་ལས་པ་སེམས་པ་ཆེན་པོ་ཡོད་རེད། སེམས་སྣང་བ་སྐྱིད་པོ་ཞེ་པོ་རེད་ང་། ཡིན་ནའི་སྤྱི་ཚོགས་འདི་ནང་ལ་ད་ལོ་ཁ་ཤས་ཤིག་བར་ལ་ཁྱེད་རང་ཚོ་ད་དེ་སྤྱི་ཚོགས་ནང་ལོགས་ནས་དེ་སྡུག་པོ་བཏང་ག་འདྲ་བོ་བྱེད་ག་བྱེད་པའི་སྐད་ཆ་རེད་ཡ། མྱངས་སོང་། ངུ་ཡིན། དགའ་ཡིན། སྐྱོ་ཡིན། ཞེ་སྡང་ཡིན་རོ། ཡིན་ནའི་ག་ཚོད་མང་པོ་ག་ཚོད་གཟུགས་པོ་འདི་ལ་སྡུག་པོ་བཏང་ན་བཏང་རེད་རོ། ངེད་ཀྱི་སྲོག་དང་ངེད་ཀྱི་སེམས་དང་ངེད་ཀྱི་རྣམ་ཤེས་ལ་ཁྱེད་རང་ཚོ་གི་སྡུག་པོ་རྩ་བ་ཉིད་ནས་བཏང་ཐུབ་ཀྱི་མ་རེད་ལབ་ཀྱི་ཨ། རྩ་བ་ཉིད་ནས་བཏང་ཐུབ་ཀྱི་མ་རེད། ཁྱེད་རང་ཚོ་གི་ལག་པ་དེ་འདྲ་ཟིན་པ་ཡིན་ནའི་བྱེ་མ་ཨེ་འདྲ་དཀྱིལ་མ་ནས་ཤོར་གྱི་འདུག་བ། འདི་ནང་བཞིན་ང་ཤོར་འགྲོ་གི་རེད་ཡིན་ནོ། དཔེ་སྣང་བ་སྐྱིད་པོ་དེ་ངས་དྲང་གི་ཡིན་ང་། དེ་འདྲའི་གི་ཐབས་སྡུག་པོ་དེ་འདྲ་སྐྱེ་མེད་མེད་ང་། ག་འདྲའི་ཅིག་གནས་སྟངས་ལ་བཞག་ན་ཡང་ག་འདྲའི་ཅིག་ལ་ཡོད་ན་ཡང་ང་སྐྱིད་པོ་བསྡད་ཤེས་མཁན་ཅིག་ཡིན་ཡིན་ནོ། འདི་ཡིན་འདི་གང་ལ། ང་རང་ཚོ་སོ་སོ་སྐྱིད་པོ་བསྡད་པ་མ་ཟད་གཡས་གཡོན་ལ་སྐྱིད་པོ་བཞག་ཡ། གཡས་གཡོན་ལ་སྐྱིད་པོ་གི་ཚོར་བ་སྤྲད་ཡ་དེ་ང་ཚོ་གལ་ཆེན་པོ་རེད་ཡིན་ནོ། ད་ག་ཚོད་མང་པོ་ག་ཚོད་སོ་སོ་གི་མ་དགའ་ས་ཅིག་ཡིན་ན་ཡིན། ད་ཆབ་སྲིད་ནག་པོ་གི་ངང་ནས་ཡིན་ན་ཡིན། ག་རེ་དང་ག་རེ་ཡིན་ན་ཡིན། སོ་སོ་གི་ལྟ་བ་ལངས་ཕྱོགས་དང་མཐུན་གྱི་མེད་ན་ཡིན་ན་ཡིན། དེ་ཚོ་ཡིན་ནས་ག་ལབ་དགོས་རེད། བྷེ་ལེན་སི་ལ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད། ད་ལའིཕ་ལ་བྷེ་ལེན་སི་ཡོང་ཡ་དེ་དཔེ་གལ་ཆེན་པོ་རེད། ངས་འདི་གཅིག་ལབ་སྙིང་བྲོ། འདི་དང་མཉམ་དུ་མི་མང་ཁྱེད་རང་ཚོ་གི་གཟིགས་ཟེར། ངས་ད་རིང་ང་ཨེ་འདྲའི་མུཌ་ལ་འདུག་ཨེ་འདྲའི་མུཌ་ལ་འདུག་ར། ང་ཞོགས་ཀས་ནས་ཕྱིན་ནས་ར། ངས་ཀྱི་རྩོམ་ག་ཚོད་བརྒྱབ་འདུག་ར། ད་ངས་ཀྱི་བོད་ཡིག་ལ་བོད་ཡིག་གང་དྲག་དྲག་ཕྱིན་ངས་བྲིས་ཡིན་ད། ད་རིང་ག་ལ་ནམ་ཞག་རྒྱུན་དུ་ངས་བོད་ཡིག་ང་ད་ལྟ་མིག་གིས་ང་ཡག་པོ་མཐོང་གི་ཡོད་མ་རེད། ད་ངས་ཊའིཔ་ཏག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 ་རྒྱག་གི་ཡོད་རེད་ད། ནམ་ཞག་རྒྱུན་དུ་ངས་བོད་ཡིག་ཡག་ག་དོ་སྣང་ཡང་བྱེད་ཀྱི་མེད་མི་འདུག་བྲིས་དུས་སྒང་ལ་ཚག་ཚག་ཚག་བྲིས་བཞག་གི་ཡོད། ཨ་ནི་ད་རིང་འདི་ལ་ངས་ཀྱི་བསམ་བློ་བཏང་ཁ་ར་འདི་གྲོས་ཚོགས་ལྷག་མ་ལྷག་འཕྲོ་འདི་ལྟ་ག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 ི་བཀག་ཡང་ཙམ་ཅིག་རྒྱབ། ཡང་ལྟ་གི་ལྟ་གི་ཡང་ཙམ་ཅིག་རྒྱབ་བྱས་ངས་བླུགས་ཡིན་པ། ཁྱེད་རང་ཚོས་ངའི་རྩོམ་འདི་ཚོ་ཀློག་ཡིན་པས་མི་མང་། ངའི་མི་མང་ངའི་གི་ཚི་ལུ། ཨ་ནི་ད་གོ་ཁ་སང་གྲོས་ཚོགས་ནང་ལོགས་ལ། ད་ཁ་ར་ཨ་ཀྲུག་རིན་ཆེན་དང་ཨ་ནི་གསེར་རྟ་ཚུལ་ཁྲིམས་དང་གའོ་བློ་བཟང་ཕན་བདེ་དང་སྨོན་ལམ་མཐར་ཕྱིན་དང་ཨ་ནི་འཇུ་ཆེན་དཀོན་མཆོག་ཆོས་སྒྲོན་དང་ཁོ་རང་ཚོ་གི་ཨ་ནི་སྲིད་སྐྱོང་ལ་ཏོག་ཙམ་མ་གཏོགས་ཐུབ་ཚོད་བཏང་ཡ་འདྲ་བོ་བྱས་སོང་། པ་ཅ་པ་ཅ་པ་ཅ་ལ་ལ་ར་ཞུ་བྱས་སོང་། དེ་དུས་སྒང་ལ་ཡིན་རྒྱུ་དེ་ཁོ་རང་ཚོ་གི་སློང་ཡ་དེ་ད་ག་ལབ་དགོས་རེད། ངས་ཁ་སང་སྔོན་མ་ནས་སྔོན་མ་ནས་ངས་ཀྱི་སྐབས་ཅིག་ལའིབ་ལ་ངས་ག་ལབ་ཡིན་ལབ་ན། འཇུ་ཆེན་ཟེར་མཁན་ཞིག་གི་འཇུ་ཆེན་ལབ་ཞིག་འདུག་བ། དེ་རྒྱ་གི་རིགས་རེད་ལབ་ཡིན། རྒྱ་ལབ་ན་རྒྱ་ནག་གི་རིགས་རེད་ལབ་ནས་ངས་ལབ་ཡིན་པ། ཕལ་ཆེར་འདི་བུ་མོ་ལ་གཟུགས་པོ་ཆུང་ཡིན་ན་ག་འདྲ་ཡིན་ན། I don't know ར། ཡང་ང་གཅིག་པུ་ཡོད་མ་རེད་བ། ཡང་འཛམ་བུ་གླིང་ལ་མང་པོ་ཡོད་རེད་བ། I'm not alone ལབ་ཅོ། འདི་ནང་བཞིན་བརྩིས་པ་ཡིན་ན་ཨ་ནི་ང་གཅིག་པུ་མེད་ཡིན་དུས་ག་ལ། ག་རེ་བས་ཡོང་སྲིད་ཀྱི་རེད། ཁྱེད་རང་ཚོ་གྲོས་ཚོགས་ནང་ལ་ཡག་པོ་ལྟ་དང་ར། གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་སྐད་ཆ་ག་རེ་ག་རེ་འགྲོ་གི་འདུག་བ། དེ་ངས་ཀྱི་སྤྱི་ཚོགས་ནང་ལ་ཤེས་བཞག་རྒྱུ་དེ་ལ་མི་དེ་ཚོ་གི་ཐོག་པར་རྒྱག་མི་དེ་ཚོ་གི་ག་ད་ད་ཧ་ད་ནས་གཏམ་རྒྱུ་བྱེད་ར། འོ་དེ་ཚོ་ཁོ་ཚོ་གི་འགྲུབ། དེ་ལ་ཨ་ནི་ཡང་ཨ་ལོ་གཅིག་རྒྱབ། ཕེར་ཐང་ལོ། ཨ་ནི་སྲིད་སྐྱོང་ལ་ཞུ་ག་འགྲོ་གི་འདུག་བ། ཨ་ནི་གྲོས་ཚོགས་ནང་ལ་པབ་ག་ལི་ག་བྱེད་ག་འདུག་བ། ད་ག་རང་ད་ལབ་ཡོད། མི་ཁ་ཤས་ནས་ལྐུགས་པ་ཡོད་རེད་ཡ། ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་དང་ག་ལབ་དགོས་རེད། ད་དེ་རིང་ཁ་སང་མདོ་སྟོད་ཀྱི་སྤྱི་འཐུས་གང་ག་ང་ད་ལབ་ཀྱི་མེད་དེ། ཡིན་ན་ཡང་གང་ལྟར་མེད་གུ་རི་གེང་རོ། ཁོང་ཚོ་གང་ག་གུ་རི་གེང་རོ། གང་ལྟར་མེད་གུ་རི་གེང་དེ་ཚོ་གི་རོ། བསམ་བློ་བཏང་སྟངས་ལབ་དགོས་རེད། ལྟ་བ་ལངས་ཕྱོགས་ལབ་དགོས་རེད། བོད་སྐད་བོད་ཡིག་ནི་དཔེ་མང་པོ་ལབ་ཀྱི་འདུག་རོ། བོད་སྐད་མགོ་ཚོས་ཀྱི་ཡོད་ན། བོད་སྐད་དུ་མགོ་ཚོས་ཀྱི་ཡོད་ཀྱང་། བོད་ཡིག་ཡག་པོ་ཀློག་ཤེས་ཀྱི་ཡོད་ཀྱང་། དག་ཆ་དང་རྩོམ་བྲིས་ཡ་དང་ཡི་གེ་ཀློག་ཡ་དང་མགོ་ཚོས་ཡ་དེ་ཚོ་ད་ཡག་པོ་ཀློག་གི་ཡོད་ཀྱང་། ག་ལབ་ན་གང་ག་ལྷ་རམས་པ་དང་བུ་རམས་པ་རྐྱང་རྐྱང་རོ། དེ་ག་སུ་ཡིན་ཚར་བ་རྗེས་ལ་ང་ཚོ་མིད་པ་ཚ་ཚ་སྐད་རྒྱག་ནས་ང་ཚོ་གི་དེ་ག་སུ་ཤེས་ཀྱི་ཡོད་རེད་རོ། ཁོང་ཚོ་གོ་གི་མེད་ན། སྲིད་སྐྱོང་གིས་ད་ག་ཤེས་ཀྱི་ཡོད་ར། དེ་ཉ་ལི་གྲོ་ག་གི་ཨ་མ་གི་བོའི་ཕྲེན་ཌི་ག་བ་ག་ས་ནས་སྐད་རྒྱག་ནས་ལབ་ཀྱི་འདུག་སྲིད་སྐྱོང་ག་བ་ག་ས་ལ་འགྲོ་ནས་ཆུ་ཚོད་ཆུ་ཚོད་རྒྱུན་རིང་པོ་སྐད་ཆ་བཤད་ཀྱི་འདུག་ལབ་ཀྱི་འདུག་སྐད་ཆ་ག་ཚོད་བཤད་ན་བཤད་མ་བཤད་ན་མ་བཤད། རྒྱུན་རིང་པོ་ཉི་མ་གཅིག་གང་ཚ་ཆུ་ཚོད་24་གང་ཚ་བཤད་ནས་ཁྱེད་རང་གོ་དགོས་ཡ་དེ་གོ་མི་འདུག་ཨ། དེ་བྱས་ནས་གུ་རི་གེང་དང་ཚང་མ་གི་གྲོས་ཚོགས་ནང་ལོགས་ལ་གཞི་ནས་རྒྱལ་རབས་ཀྱི་ལེ་ཚན་གླེང་སོང་། ཧ་ལས་པ་ཞབས་འདྲེན་རོ། ད་སྲིད་སྐྱོང་གིས་ད་ག་དེ་འདྲའི་ལས་སླ་པོ་ལབ་སྟ། ཁྱེད་རང་ཚོ་གིས་ང་ལ་སྐད་ཆ་དྲི་ཡག་དེ་དགག་པ་གི་ངང་ནས་བརྒྱབ་སོང་། མ་ཉེས་ཁ་གཡོག་དེ་གི་སྒང་ནས་བརྒྱབ་སོང་། དེ་མ་ཉེས་ཁ་གཡོག་དེ་གི་ཚིག་དེ་མར་འཐེན་པ་ཡིན་ན་ཁྱེད་རང་གི་དྲི་བ་ལ་ང་ལན་རྒྱབ་ཐུབ་ཀྱི་ཡོད། དེ་ཚིག་དེ་མར་ལེན་ཐུབ་ཀྱི་རེད་པས། ཕྱིར་འཐེན་རྒྱག་ཐུབ་ཀྱི་རེད་པས་ལབ་ནས་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་ཨ། ད་མི་ལ་སྐད་ཆ་དྲི་གི་ཡོད་རེད་ད། ད་གཅིག་པ་རེད་ཨ། ཁྱེད་རང་ཁ་ལག་ཟ་གས་ལབ་ན་རེད། ཁྱེད་རང་ཁ་ལག་ཟ་གས་ལབ་ན་ཨ་ཞེད་སྣང་སྐུལ་བ་འགྲོ་ར། དེ་འདྲས་བྱས་པ་ཡིན་ན་མི་སུ་གས་དགའ་གི་མ་རེད། དཔེར་ན་ཆ་བཞག་ན་སྔོན་མ་སྔོན་མ་ཁོ་ཚོ་ལབ་ས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ། བོད་དེ་རྒྱ་མི་གི་ཆ་ཤས། བོད་དེ་རྒྱ་མི་གི་ཆ་ཤས་རེད་དམ་མ་རེད། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྐད་ཆ་དྲི་ག་སླེབས་ཀྱི་འདུག་དེ་དྲི་བ་བཀོད་མཁན་ཁོ་རང་ཧམ་པ་ཚ་དྲགས་ར། ཁྱོད་རང་ཧ་གོ་གི་མེད་པས་ལབ་ཅོ། བོད་དེ་ང་རྒྱ་མི་གི་རེད་དང་བོད་པ་གི་རེད་ལབ་ནི་ཁྱོད་རང་ཧ་གོ་གི་མེད་པས་ལབ་ཅོ། འདི་སྒང་ནས་ད་འདོད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ཡོང་ནས་བོད་དེ་རྒྱ་མི་གི་ཆ་ཤས་རེད་དམ་མ་རེད་པས་དང་པོ་ལབ་ལབ་ན། དེ་སོ་སོ་རྐང་པ་ལ་སྟ་རེ་སོ་སོ་རྒྱག་གོ་ར། དེ་འདྲའི་འདྲ་བོ་གི་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་ཨ་ནི་སྲིད་སྐྱོང་གིས་ལན་མ་རྒྱག་ཡ་ཅོ། དེ་ལན་མ་རྒྱག་ཡ་དེ་སྲིད་སྐྱོང་གི་ཕྱོགས་གཅིག་ནས་ཨེ་ཊི་ཊུཌ་རེད། And it's a very right attitude, you know, it's a right attitude. བྱེད་དགོས་ཡ་ཅིག་རེད། ཧ་གོ་གི་ཡ། ག་རེ་བྱས་ནས་ལབ་ན་སོ་སོ་བོད་མི་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་སྲིད་སྐྱོང་ཅིག་ཆགས་ཡོད་རེད། དེ་སྲིད་སྐྱོང་འདི་ལ་ཁྱོད་རང་ཚོ་གི་ཡོང་ནས་བོད་འདི་རྒྱ་མི་གི་ཆ་ཤས་རེད་དམ་མ་རེད་པས་ལབ་ན་རོ་ཟ་དགོས་རྒྱུ། ཁྱོད་རང་ཚོ་བོད་པ་ཡིན་པས་མིན་པས་ལབ་ཅོ། ཁྱོད་རང་ཚོ་བོད་པ་ཡིན་པ་ཡིན་ན་སོ་སོ་གི་ལོ་རྒྱུས་དེ་ཧ་གོ་གི་མེད་པས། བོད་འདི་ང་རང་ཚོ་གི་མེད་པ་ཡིན་ན་ག་རེ་བྱས་ནས་རང་བཙན་རྩོད་ནས་རྒྱུག་འགྲོ་གི་ཡོད་ལབ་ཅོ། བོད་འདི་བོད་པ་གི་ཡིན་ག་རོ་བ། འདི་དེ་ཁྱོད་རང་གི་ང་ལ་ཡང་མིན་ན་ཁྱོད་རང་ཧ་གོ་གི་ཡོད་མ་རེད་པས། ང་ལ་དྲིས་པ་རེད་པས། ཡང་མིན་ན་ཁྱོད་རང་ཧ་གོ་བཞིན་དུ་ཁྱོད་རང་རྒྱ་མི་གི་སྐུ་ཚབ་བྱས་ནས་ང་ལ་དྲི་ག་ཡོང་གི་ཡོད་རེད་པས། བརྙས་བཙག་ག་ཡོང་གི་ཡོད་རེད་པས་ལབ་དྲི་བ་འདི་ཆགས་ཡོད་རེད་པ། གཅིག་པ་གཅིག་རྐྱང་དང་པོ་གྲོས་ཚོགས་ཁ་སང་གྲོས་ཚོགས་ནང་ལ་དེ་ག་རང་བཤད་ཀྱི་འདུག་ད་ག་ལབ་དགོས་རེད། གསེར་རྟ་ཚུལ་ཁྲིམས་ཀྱིས་དྲི་བ་ཅིག་བསྐུར། གའོ་ཧྥིན་ཏེ་གིས་དྲི་བ་ཅིག་བསྐུར། སྨོན་ལམ་མཐར་ཕྱིན་གྱིས་དེ་སྒང་ལ་སྣོན་པ་ཅིག་བརྒྱབ་བྱས་ཡོད་དེ་སྒང་ལ་ཨ་ནི་སྲིད་སྐྱོང་ལབ་ས། དྲི་བ་ད་དྲི་བ་རེད། ལན་རྒྱག་ཆོག་གི་རེད། ཡིན་ན་ཡང་ཁྱོད་རང་ཚོ་གིས་མ་ཉེས་ཁ་གཡོག་དང་སྐྱོན་འཛུགས་ཀྱི་ངང་ནས་བལྟ་ཡོང་དུས་སྒང་ལ་དེ་གི་ཚིག་དེ་མ་འཐེན་ན་ང་ལན་རྒྱག་གི་རེད་ལབ་དུས་སྒང་ལ་དེ་ནས་མ་གཅིག་ཨབ་སི་དེ་ནས་མ་གཅིག་ཨབ་སི་ངས་ཁྱེད་རང་ཚོ་ལ་དེ་གཅིག་ཀློག་སྐར་མ་གཅིག་དགོས་ཨ། སྐར་མ་གཅིག་དགོས་ཨ། ས་སྐྱ་ལ་བ་མོ་མིན་པ་བ་མོ་བྱས་འདུག་ལས་རིགས་རྣམ་བཅད། ལས་རིགས་རྣམ་བཅད། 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 ཅེས་ངུ་ཅོ་རྒྱག་པ་གང་ཡིན། སྤྱང་ཀི་དང་ཕ་ར་མང་པོ་ཞིག་མིག་མཐོང་ལག་ཟིན་འགྱུར་བ་ཡང་མཐོང་ཐོས་བྱུང་། གོ་ཚིག་ཟེར་མི་མ། ས་སྐྱ་ལ་བ་མོ་མིན་པ་བ་མོ་ཡང་འདུག་ལས་རིགས་རྣམ་བཅད། ལས་རིགས་རྣམ་བཅད། ལས་རིགས་རྣམ་བཅད་ཅེས་ངུ་ཅོ་རྒྱག་པ་གང་ཡིན། སྤྱང་ཀི་དང་ཕ་ར་མང་པོ་ཞིག་མིག་མཐོང་ལག་ཟིན། མིག་མཐོང་ལག་ཟིན། ང་ཚོའི་མིག་གི་མདུན་ལ་རང་མི་འདུག་ཁོ་རང་ཚོ་གང་ག་ཁྱི་དང་ཕ་ར་དང་སྤྱང་ཀི་དང་དེ་འདྲ་ལ་འགྱུར་འགྲོ་ཤག་ཝའོ་ཝའོ་ལབ་ཤག་གྲོས་ཚོགས་ནང་ལོགས་ལ། འོ་དེ་འདྲ་བྱས་ནས་ལབ་པ་དེ་ང་ཚོ་གི་མཐོང་ཡ་དང་ཐོས་ཡ་དང་གང་ག་བྱུང་སོང་ལབ། ངས་འོ་དེ་ལབ། འདི་ངེད་ཀྱི་རྩོམ་འབྲི་རེད་ད་མི་མང་། You must go there and check, okay? ངས་བྲིས་ཀྱི་རེད་ད་བི། ཧ་གོ་ས། ང་མུཌ་མེ་ཨ་ན་ཅི་ཡེ། སྲིད་སྐྱོང་དང་འཇུ་ཆེན་གྱིས་ང་མུཌ་དེ་དཔེ་ཡར་བླངས་ས། བྲིས་ཡིན་པ། སོ་དེ་གི་རྗེས་ལ་ཨ་ནི་ད་གསེར་རྟ་ཚུལ་ཁྲིམས་ཀྱིས་ཨ་ནི་འགྲིག་གི་མི་འདུག་མདོག་མདོག་བཤད་སོང་ཨ། སྲིད་སྐྱོང་གིས་ག་རེ་ཅི་ཅི་ཅི་ལབ་རྒྱུ་དེ་ལ་དགག་པ་ཡོད་དང་དགག་པ་ཡོད་ལབ་སོང་། འདི་ནས་དགག་པ་ཡོད་ལབ་འདུག་ཕ་ནས་དགག་པ་ཡོད་ལབ་འདུག་ཕ་ནས་དགག་པ་ཡོད་ལབ་འདུག་ཁོང་ཚོ་གང་ག་དགག་པ་རེད་འདུག་འདི་ཅི་ངས་ལབ་ཡིན། དགག་བྱ་གཏམ་གྱི་མགུ་རི་འགེང་། དགག་བྱ་གཏམ་གྱི་མགུ་རི་དགག་པ་འགེང་ལབ་ནི། རེད་བ། དགག་བྱ་གཏམ་གྱི་ཁོང་ཚོ་དགག་བྱ་གཏམ་གྱི་ཐོག་ཐག་ཡོད་ཨ། དགག་བྱ་གཏམ་གྱི་མགུ་རི་དགག་པ་འགེང་ལབ་ནི་ངས་ཁོང་ཚོ་ལ་ཊེག་གི་ཕྱིན། པར་ལི་མེན་ལ་ངས་ཊེག་ཕྱིན། བྱེད་དགོས་ཡ་རྒྱུ་མཚན་ག་ལབ་ན། ཁ་སང་ཁོང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཟིན་པའི་གི་སྐུ་མདུན་གྱི་སྒང་ལ་གཅིག་ལས་གཅིག་སྙན་མདོག་ཁ་ཅིག་བཤད་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་ཨ། འབད་བརྩོན་ཅིག་དེ་འོས་སླེབས་འགྲོ་ཡོད་ར་ཡང་། ད་རིང་འདི་ད་ཤོར་སོང་ཤོར་སོང་། ཡག་པོ་བྱས་མེད་བྱས་མེད། ལོ་བཞི་རྗེས་ལུས་ཐེབས་སོང་ཐེབས་སོང་། ནེག་སི་འདི་ལ་གཅིག་བྱས་ན་མ་གཏོགས་ད་རག་ན་རག་མ་རག་ན་མ་རག་ཨེཊ་ལིསཊ་མི་མང་གི་སེམས་པ་ནང་ལོགས་ལ་जाते जाते कुछ अच्छा कह के गया ལབ་ཅིག་བཟོ་དགོས་བསམ་ཡས་ཅིག་འགྲོ་གི་འགྲོ་གི་ལ་ཡག་པོ་ཅིག་ལབ་ཡ་བསམ་ཡས་ཅིག་མི་གི་ཀླད་པ་ལ་བསྡད་བཅུག་ཡ་དེ་འདྲ་ལ་མེད། སྙིང་རྗེ་པོ་ཞེ་པོ་དྲང་མོ་དེ་འདྲ་བཤད་ཡ་དེ་ཡ་དེ་ཚོ་ལ། ད་གང་ལྟར་མེད། དགག་པ་ཡོད་ད་དགག་པ་ཡོད། དགག་པ་ཡོད་ད་དགག་པ་ཡོད་ལབ་དེ་ག་ལ་ད་ག་རང་རེད། ཁྱེད་རང་ཚོ་བརྒྱ་བཤད་སྟོང་བཤད། དགག་བྱ་གཏམ་གྱི་མགུ་རི་དགག་པ་འགེང་ས་ཁོང་ཚོ་ལ། ཨོ་ཁེ། ཧ་ཧ་ལབ་ནི་ང་རང་ང་རང་འདི་བྲིས་ཀྱི་བྲིས་ཀྱི་ང་རང་ང་རང་གད་མོ་ཡི་ཤོད་ཟིན་དེ། ད་ཁྱེད་རང་ཚོ་གད་མོ་བྲོས་ཡོད་ནི་མེད་ན་I don't know ར། ཁྱེད་རང་ཚོ་མིག་མཐོང་གི་ར། ཨ་ནི་གད་མོ་ཤོར་གི་ར་མི་དེ། ངས་བྲིས་ཕེ་སི་བུག་ནང་ལོགས་ཁྱེད་རང་ཚོ་ལྟ། And then ད་ཁོ་རང་ཚོ་གི་ད་སྲིད་སྐྱོང་གི་ད་འཆར་གཞི་ཞིག་བཏིང་གི་ཡོད་རེད་བ། ད་སྲིད་སྐྱོང་རེད་བ། རེད་བ། ད་ཕ་གི་དཔལ་འབྱོར་རག་ནི་རག་ཚར་བ་རེད། འདི་དཔལ་འབྱོར་འདི་འགྲོ་སོང་ག་འདྲས་བཏང་གི་ཡོད་ད་བཏང་གི་མེད། ད་དཔལ་འབྱོར་འདི་འགྲོ་སོང་བཏང་བ་ལ་ཡོང་སྲིད་ གི་སྒང་ལ་ང་ཚོ་གི་ཆ་བཞག་ནི་ཨ་ནི་ང་ཚོ་ལས་ཀ་ལས་དགོས་ཀྱི་ཡོད་རེད་བ། ག་ལབ་ན་ཨ་ད་ལས་ཀྱི་ཡོད་མ་རེད་བ། གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་གང་ག་ལས་ཀ་ལས་ཀྱི་ཡོད་མ་རེད་བ། ད་གྲོས་ཚོགས་ཀྱི་དེ་ནི་མ་ཁོ་རང་ཚོ་གི་ཕན་ཌི་འདི་ད་ཨོ་ཀེ་ཆགས་པ་ཡིན་ན་ཨ་ནི་དེ་གི་རྗེས་ལ་ང་ཚོ་བྱས་རེད་བ། ཨ་ནི་བྱས་དེ་ལ་ག་འདྲ་ག་འདྲ་ལ་འགོ་སྲིད་པ་ལ་ནི་ལྟ་དགོས་ཀྱི་ཡོད་རེད་བ། ད་སྲིད་དང་མ་སྲིད་སྒང་ལ་ཞེ་པོ་ཅིག་འདི་ཆབ་སྲིད་ཀྱི་སྲིད་མ་རེད་ད། འདི་སྲིད་ལབ་ཡ་འདི་པོ་སི་བི་ལི་ཊིས་ལབ་ཀྱི་ཡོད་རེད། ཨོ་ས། པོ་སི་བི་ལི་ཊིས་དང་ནོཊ་པོ་སི་བི་ལི་ཊི་ཡོད་ར། འདི་སྒང་ལ་ཁོ་རང་ཚོ་རྙོག་དྲ་ཅིག་བཤད། རྙོག་དྲ་ཅིག་བཤད། ཕར་ཕྱོགས་ནས་འཇུ་ཆེན་གྱིས་ཡང་བསྐྱར་ཡང་བསྐྱར་དེ་ནས་མ་གའོ་ཧྥེན་ཏེ་གི་རྒྱབ་ལོགས་ནས་ཞེ་པོ་ཅིག་མཁས་དབང་ཡིན་འདྲ་འདྲ་བོ་མེད། རྐང་བཙུགས་ནས་སྲིད་སྐྱོང་གིས་ག་དུས་ཅིག་ལས་རྒྱག་གི་རེད། ཀེམ་ར་དེ་ཕ་གིའི་ཨེང་གལ་ཡོད་ཧ་གོ་བ་ར། ཁོ་དཔེ་འཇོན་པོ་མཁས་པ་མཁས་དབང་ཡིན་འདྲ་ཡིན་མདོག་མདོག་ཅན་ཅིག་བྲིས་ག་ཅིག་ཅིག་བྲིས་ག་ཅིག་འདུག་གའོ་ཧྥེན་ཏེ་ང་གད་མོ་ཡོད་ཤུགས་འདུག་གས། མི་ཨེ་འདྲ་ལྐུགས་པ་འདུག་གས། བོད་སྐད་བོད་སྐད་བོད་སྐད་ལབ། རིག་གཞུང་རིག་གཞུང་རིག་གཞུང་ལབ་ར། བོད་སྐད་ཤེས་ཀྱི་མི་འདུག་རིག་གཞུང་ཡང་ཤེས་ཀྱི་མི་འདུག་ར། ཨ་ནི་ད་འདི་ཁར་གི་རྒྱག་ག་ཞིག་འདུག་ར། དེ་གང་ལ་སྐད་ཆ་ཁོ་རང་གོ་བརྡ་འཕྲོད་ཀྱི་མི་འདུག་ར། ཨ་ནི་དེ་འདྲའི་གི་འཚང་ཁ་དེ་ནས་ཕ་ནས་བྱེད་དུས་གང་ལ་ཕ་གི་འཇུ་ཆེན་ལ་ཨེ་ཊེན་ཤན་རག་གི་མི་འདུག་སྲིད་སྐྱོང་དེ་ནས་ཨ་འདྲ་ལྟ་བསྡད་དགོས་འདུག་ཨ་ནི་ཕ་ནས་ང་བསྡད་ཡོད་ལ་ནི། སྲིད་པའི་སྒང་ལ་སྐད་ཆ་ག་རེ་བཤད་ཡོད་རེད། ཡོང་མ་སྲིད་པ་ནི་མ་སྲིད་པ་ལ་ནི་ཨེ་ཊེན་ཤན་མེད་ང་བྱེད་ས། Anyways། ད་འདིའི་སྒང་ལ་ངས་ཀྱི་གཅིག་བསམ་ཆུང་ཆུང་ཅིག་བྲིས་ཡོད། ཡོང་སྲིད་དང་མ་སྲིད་དེ་གཉིས་ཚོད་དཔག་རེད། ཉན་ང་། བ་བ་བ་ལ་འོར་དང་མི་མ། ཡོང་སྲིད་དང་མ་སྲིད་དེ་གཉིས་ཚོད་དཔག་རེད། མ་སྲིད་པ་ལས་སྲིད་པ་དེ་ཐབས་ལམ་བཟང་པོ་རེད། དེ་ཙམ་ཡང་མགོ་མ་ཚོས་ན། ཁྲིམས་བཟོ་ཞབས་བཀྱག་ཐོག་ལ་ཆབ་སྲིད་ནག་པོ་རེད། རོ་ཚ་བ་ལེ། ཨ་ཁུ་སེ། འདི་གི་མ་ཏླབ་ག་ལ་འོར་ལ་ན། ཡོང་སྲིད་ཀྱི་རེད། ཡོང་སྲིད་ཀྱི་མ་རེད་ལབ་དེ་ག་རེ་ཡིན་ན་མེད་ན་དེ་at least ཚོད་དཔག་གི་འོར་བ། Like, you know, we are trying to figure it out. ར། ད། Possibility མི་འདུག་ལབ་པ་ལས་ད་ possibility འདུག་ལབ་ཡ་དེ་this more positive མི་འདུག་ཨེ། ག་རེ་ཟ་དེ། སྨོན་ལམ་མཐར་ཕྱིན་གྱི་གདོང་པ་འཁྱེར་ནས་ཡོང་མཁན་དེ་ནོར་བུ་ལྷ་མོ་གི་ཁྱི་མོ་ནང་ལོགས་ལ་གཅིག་ཡོད་རེད། དེ་ག་རེ་ཟ། རྣམ་རྒྱལ་ཆོས་དབྱིངས་ལབ་མཁན་ཅིག་མོ་ལ་རེད། ན་ག་རཏྨ་ལབ་ཀྱི། Negative people, negative ལབ་ཀྱི། ད་མཐོང་གི་འདུག་ཨ། གྲོས་ཚོགས་ནང་ལ་ནེ་གེ་ཊིབ་སུ་རེད་དོ། མ་སྲིད་པ་དང་མ་སྲིད་པ། མ་སྲིད་པ་དང་མ་སྲིད་པ་ལབ་འོར། དེ་འདྲ་ཡིན་ན་ག་རེ་བྱས་ནས་རང་བཙན་རྩོད་ཀྱི་ཡོད་ལབ་ཀྱི། ཧ་གོ་གི་གོ་གི་ལ། རི་ཛལ་ཧ་གོ་གི་གོ་གི་ལ། ག་རེ་བྱས་ནས་འདི་འདྲ་བྱེད་ཀྱི་ཡོད། རྐང་བཙུགས་ནས་པེ་ཤ་ཟ་ཡ་རག་གི་ཡོད་ཡིན་ཙང་ཕག་ས་ལུག་འོ་ར། ད་ག་ར་རོ། ཨ་ནི། མ་སྲིད་པ་དང་མ་སྲིད་པ་དང་མ་སྲིད་པ་ལས་སྲིད་པ་འདི་ད་ཐབས་ལམ་བཟང་པོ་ཅིག་ད་རེད་བ། At least ང་ཚོ་པོ་ཟི་ཊིབ་ལ་ད་འགྲོ་གི་འདུག་བ་ལབ་ཀྱི། སི་ང་ཚོ་སྲིད་སྐྱོང་ཨ་ནི་འདི་ཡོད་ད། པོ་ཟི་ཊིབ་ཡོད་ད། ཨ་ནི་སྲིད་སྐྱོང་། You're very handsome. Very handsome. ཨ་ནི་དེ་ཙམ་ཡང་མགོ་མ་ཚོས་ན། ཁྲིམས་བཟོ་ཞབས་བཀྱག་ཐོག་ལ་ཆབ་སྲིད་ནག་པོ་རེད་ལབ་དེ། ཨ་ནི་ཁྱེད་རང་ཚོ་དེ་ possibilities དང་ not possibilities གི་སྒང་ལ་ཁྱེད་རང་ཚོ་གི་དེ་འདྲའི་སྒང་ལ་མགོ་ཚོས་ཀྱི་མི་འདུག་ན། ཁྲིམས་ད་ག་འདྲས་བཟོ་གི་ཡིན་པས་ལབ་ཤག་ཁྲིམས་ཀྱི་རྐུབ་བཀྱག་དེ་སྒང་ལ་བསྡད་ནས་སྤྱི་འཐུས་ལབ་ནས་ངོ་ཙམ་བསྟན་པ་རེད་མ་གཏོགས་ད་ག་རེད་ཡ་ཁྱེད་རང་ཚོ། དེ་ག་རང་ཆབ་སྲིད་ནག་པོ་རེད། ཁྱེད་རང་ཚོ་གང་ག་མི་འདས། ག་ལ་གོ་རེད། ཆུ་བཞི་སྒང་དྲུག་ཁམས་པ་ཡོངས་རྫོགས་དེ་ཆུ་བཞི་སྒང་དྲུག་རེད་ད་ལབ་ཀྱང་། ད་ཉམས་བསྡད་རྒྱུ་དེ་གང་ག་ང་ཚོ་སླར་གསོ་བྱེད་ཀྱི་ཡིན་ད་ལབ་ཀྱང་། སྒོར་མོ་ཌོ་ལར་100ཅིག་བསྡད་ཡོད། སྒོར་མོ་ཌོ་ལར་100ཅིག་བསྡད་ཡོད། ཕྱི་རྒྱལ་ནས་ཁྱེད་རང་ཚོ་གི་པེ་ཤ་གང་ཞིག་རྒྱ་མི་གི་རག་གི་ཡོད། ག་བ་གི་རག་གི་ཡོད། དེ་ཚོ་གང་ག་བསྡུས་ནས་མི་དེ་ཁམས་པ་ཧམ་ཆེན་གྱི་ལས་ཀ་རོ་བྱས་ནས་ཚོགས་པ་ཁག་ཅིག་ལ་པེ་ཤ་བཏང་ནས། ཨ་ནི་དེ་མི་དེ་ཚོ་གང་ག་འོས་བླུགས་བཅུག་ནས་དེ་འདྲས་བྱས་ནས་སླེབས་ཀྱི་ཡོད་རེད་མ་གཏོགས། ང་རྡོ་ཐོག་གི་སྤྱི་འཐུས་ཀྱི་གདོང་པ་དེ་ཚོ་མཐོང་ར་ངོ་ཚ་གི་འདུག་ཁ་སང་ཁ་སང་ག་ས་དེ། སྐྱེ་དམན་དེ་མིང་ག་ས། ཡུ་རེ་ཨོ་ཀ་ཚང་། ཡ་ཅོག་སོ་དེ་གས་མོ། རྣམ་པ་ཡེ་ཟེའུ་དུ་ད་ལོག་ཀྱང་། ཡིན་ནའི་ཁྱེད་རང་གི་དཀྱིལ་མ་ལ་ཡར་ལངས་ནས་ག་རེ་ལབ་ལབ་ན། ང་རང་ཚོ་ནང་ཁོག་ལ་ཅི་ལབ་མེད། ངས་རྒྱ་མི་ལབ་ཡོད་ས། ཐུགས་རྗེ་ཆེ། ཁྱེད་རང་ལབ་ཐུབ་ཀྱི་ཡོད་ན། ལབ་ཡག་གི་བོད་སྒྲ་ཅིག་ཁྱེད་རང་ལ་ཡོད་ན། པགས་ཚོ་དང་དུང་ཚོ་དང་བོལ་སི་དེ་ཡོད་ན། རེད་བ། ག་རེ་བྱས་ནས་ལབ་ཡིན་ན། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཚོ་རྒྱ་མི་ལ་ཌའི་ལོག་རང་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་ད། དེ་རང་བཙན་ཁ་ལ་འཁྱེར་ནས་རྒྱུག་འགྲོ་མཁན་དང་GTPN་འདྲ་བོ་དང་དེ་ཁྱོད་རང་དང་ཁྱོད་རང་གི་དེ་SFT་དང་TYC་དེ་ཚོ་ཡར་ཡར་རྒྱུག་མར་མར་རྒྱུག་ཁྱོད་རང་གི་སྤུན་ཀྱག་ཅོ་ཅོ་དེ་ག་ཚོད་རང་བཙན་དང་རང་བཙན་རྩོད་ནས་ད་ལྟ་དེ་བློ་བཟང་སེང་གེ་དབུ་མའི་ལམ་ལ་ནི་ལོ་10་འགྲེལ་ལོག་རྒྱག་ནས་འགྲོ་ནས་ད་རིང་ཡང་རང་བཙན་ལབ་ཀྱི་ཡོད་རེད། སོ་སོ་ལ་ག་རེ་སྟབས་བདེ་གི་འདུག་འདི་རྐྱང་རྐྱང་བཤད་ནས་འགྲོ་ཡོད་དུས་སྒང་ལ། ང་ཚོ་རྒྱ་མི་ལ་ཌའི་ལོག་བྱེད་ས་གི་ལམ་ཁ་ཁོ་རང་རྙེད་ཀྱི་ཡོད་མ་རེད། རྒྱ་མི་ལ་ང་ཚོ་ལབ་དང་ལབ་ལོས་ལབ། སོ་ཤལ་མི་ཌི་ཡ་གི་ཛ་མ་ན་རེད། ལབ་དགོས་ཡ་རེད། སོ་ཤལ་མི་ཌི་ཡ་ནས་དམག་རྒྱག་ཡ་རེད། མེ་ཇར་གོ་རོ་དང་ཌི་ཕེན་སི་ག་རེ་ཨ་དི་ལབ་ཀྱི་འདུག་ཁོང་ཚོ་འདྲ་བོ་ང་ཚོ་ཡང་དམག་རྒྱག་ཡ་རེད། ཡིན་ན་རྒྱབ་བཅུག་གི་མེད་ཨ། ག་ལབ་ན་ང་རང་ཚོ་ནང་ཁོག་ལ་འདི་གཏོར་མ་གཏམ་རྫས་ལུང་རྟོགས་ཧ་ཡང་རྡིབ་སྐྱོ་ སྦལ་སྡོང་ཨེ་ཧྥུ་བོ་བློ་བཟང་22་ད་ཁྱེད་རང་ཚོ་གི་དེ་སྤྱི་ཚོགས་ནང་ལོགས་ལ་ངས་ལ་ས་འདི་སྒོར་གཞས་དང་སི་ཀེམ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 ་ལབ་མཁན་དེ་ཚོ་ཨ་ཁུ་དེ་ཚོ་མི་འདས། ད་ག་ཟེ་རེད་ཡ། དེ་ཨ་ཁུ་རྒྱལ་པོ་ལབ་འགྲོ་པྲོ་ཌག་ཤན་ལབ་འགྲོ་དེ་ཚོ་གང་ག་རྫུན་མ་རེད། སྤྱི་ཚོགས་ལ་ད་ག་ཟེ་སྦལ་པ་ཕྱི་ལོགས་ཐོན་སྐྱོ་རེད། ཧ་གོ་ཡོད་ན། ཧ་གོ་གོ་གོ་ར་ཡོད་མ་རེད། སྐབས་གཅིག་ལ་ང་ཚོ་བད་ཁོ་ར་ག་བ་ཡིན་ནས་ཐོན་དུས་གོ་ར། ཨ་ནི་ཐོན་ཡག་ཟེར་ན་ཞེ་པོ་ཕེ་མ་སི་ཆགས་ཀྱི་རེད། ཨ་ལས་ཊེ་ལེན་ཊི་བི་ཧོ་ན་ཅི་ཡེ། ཧ་གོ་སོང་། वही सेम घिटा पिसा धोबी གི་བཀྲུ་བཞག་གི་བཀྲུས་བཀྲུས་ནས་རེ་གོ་ར་འོ་དེ་འདྲ་གི་ཊེ་ལེན་ཊི་ཁྱེར་ནས་ཡོང་པ་ཡིན་ན། སྙིང་རྗེ་ང་ཚོ་བོད་མི་མང་ལ་ཨེན་ཊར་ཊེན་མེན་ཊི་ཡོད་མ་རེད་བ། དེའི་བོད་པ་རེད་བ་ལ་ནི་སབ་སི་ཀ་རའིབ་ཅིག་བྱེད་ཅག་དེའི་བོད་པ་རེད་བ་ལ་ནི་ལའིཀ་ཅིག་བྱེད་ཅག་ཁྱོད་ཚོ་ལ་བི་ཅ་ར་བིག་མེ་དེ་ར་ཧ་གོ་ས། གཞན་ཁྱོད་ཚོ་ལ་ཊེ་ལེན་ཊི་ཁོ་ར་ཡོད་མ་རེད་གས། ཧ་གོ་ས། ཁྱོད་ཚོ་ཊེ་ལེན་ཊི་མེད་སྐྱོང་འདྲ་རེད། ང་ཚོ་འདྲ་བོ་སྐབས་ལ་ཁྱེད་ལྟ་ད། དཔེ་མཛོད་ཡོད་སྲིད་གཞས་ག་འདྲས་དོ། བློ་བཟང་ཚེ་བརྟན་གྱི་གཞས་ག་འདྲས་དོ། ཅོ་ཅོ་ཚེ་སྐྱིད་མེད་ཀྱི་གཞས་ག་འདྲས་དོ། ཅོ་ཅོ་ཚེ་སྐྱིད་མེད་ང་ཚོ་ལས་སི་ནི་ཡར་རེད། ངེད་ཀྱི་གཞས་ཨོ་ཙི་ཡོད་ད། ད་ག་སྨར་ད་ལས་བྱ། ཨོ་དེ་འདྲས་རེད། དེ་གི་རྗེས་ལ་ལུས་ཀྱི་དེ་ཚོ་ཧད་ལས་བྱ། སྐྱག་རྫུན་རྫུན་མ་ཁྲམ་པ་ད་ག་ག་བ་ཡིན་ནས་མི་འདས། དེ་བོད་པའི་གི་མི་རིགས་དང་བོད་པའི་གི་རིག་གཞུང་འཛིན་ཡག་གི་མིང་ལ་བད་ཁོ་ར་རྒྱ་གར་ནེ་པ་ལི་ག་རེ་ར་སོང་ན་བཏང་ཡག་ཧ་ལ་མ་སོང་ན་ཁོ་རང་ཚོ་གི་མི་སྐོམ་གྱི་ཡོད་ན་ཤི་ཅིག་མེད། རྒྱ་གར་དང་བལ་ཡུལ་ནེ་པ་ལི་ཚོ་གི་མི་སྐོམ་གྱི་ཡོད་ན་ཤི། དེ་མི་ལ་ཕག་བཏང་ནས་བྱེད་ག་འགྲོ་དུས་སྒང་ལ་ཁྱོད་རང་ར་ཕག་ཕོ་ལོ་བྱེད་དགོས་ར་ད། You have to make people follow you. ཧ་གོ་སོང་ང་ཨ་རི་ལ་དང་པོ་སླེབས་དུས་སྒང་ལ་ངེད་ཀྱི་ནེ་པ་ལི་ཀོན་སར་ལ་ངས་བོད་གཞས་བཏང་ར། ཧ་གོ་སོང་། ཧ་གོ་ཡོད་པས་ཁྱེད་ཚོ། ཛི་སི་ཀིལ་ལབ་ཡ་ཅིག་གི་ཀོན་སར་བཙུགས་པ་རེད། དེ་ནང་ལོགས་ལ་ཤར་པ་དང་ནེ་པ་ལི་དང་ནེ་པ་ལི་གི་མི་རིགས་མང་པོ་ཞིག་འདུག་དེ་ནང་བོད་གཞས་བཏང་མཁན་ང་གཅིག་པུ་རེད། ཧ་གོ་སོང་། འོ་དེ་འདྲ་བྱས་ནས་ཕ་བཀུག་དགོས་གོ་རེད། ད་འདོད་ང་ལ་དེ་འབྲེལ་བ་བྱེད་དུས་སྒང་ལ་ངེད་ཀྱིས་ང་བོད་གཞས་བཏང་གི་ཡོད་ལབ་ན་ག་རེ་ཡོད་རེད་ནི་བོད་གཞས་བཏང་ན། མིའུ་ཟིག་ད་རེད་བ། མིའུ་ཟིག་ལ་ལེང་གུ་ཨེཇ་ག་བ་ཡོད་རེད། མིའུ་ཟིག་ལ་སྐད་གྲགས་ག་བ་ཡོད་རེད། སྐད་བོད་ག་བ་ཡོད་རེད་ལབ་འདི་འདྲས་ལབ་དུས་སྒང་ལ་ཝའོ་ད་འདི་སི་ཊེཇ་ལ་ང་བཏང་གི་ཡིན་ལབ་ཅོ། འདུག་སོང་ཙང་བཏང་བ་རེད། ཨ་ཁུ་ཡ། དེ་ཨ་ཅག་ང་རང་ཚོ་ནིའུ་ཡོག་གི་ཨ་ཅག་ཁ་ཤས་ཀྱིས་ཁོ་རང་ཚོ་བོད་པའི་གི་པར་ཊི་ཚར་ནས་ཕ་གིར་སླེབས་དུས་སྒང་ལ་མཐོང་ཡོད་རེད། ཧ་གོ་ཡོད་ང་། ཨོ། འགའ་ཤས་ཅིག་གིས་པར་འགྲོ་རྒྱབ་ཨེ་འདྲ་ཕྱིན་འགྲོ་གི་ཡོད་འདྲ་རེད། ང་ཧ་གོ་ཡོད་དྲན་གྱི་འདུག་ད་ཁྱེད་རང་ཚོ་དཔང་རྟགས་དགོས་ཀྱི་ཡོད་རེད་བ། དེ་ཕྱིན་ངས་ལབ་ཡིན། ད་གཞན་ང་ཨེ་འདྲ་ལབ་ཡ་དགོས་ཀྱི་མེད། མི་འདས་ཡང་སོ་སོ་སོ་བསྟོད་ར་བཏང་སོང་ལ་ནི་ཡང་ཕྲག་དོག་གི་ཚོད་དེ་ངས་དེ་འདྲ་ཁ་ཤས་ཤིག་འདུག་བ། Anyways, so དེ་འདྲས་ཡིན་དུས་སྒང་ལ། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་སྙིང་རྗེ་སྦལ་པ་འདྲ་བོ་ནི་མང་པོ་ཐོན་ཡོང་གི་འདུག་ཨ་བསམ་ནས། ཨ་ནི་སྙིང་རྗེ་འདི་བྱེད་དགོས་རེད། ཁྱོད་རང་ཚོ་ཡིན་ནའི་མི་འདས་ད་ཅིག་རག་གི་འདུག་བསམ་དུས་སྒང་ལ་ཐོབ་ཐང་ཡིན་བསམ་ནས་ཧམ་པ་ཅིག་བཤད་ཡོང་གི་འདུག་ཨ། ཁྱེད་རང་ཚོ་ཡུ་ཊུབ་པ་ས་ར་བེ་རེ་བྱང་ཆུང་ངེ་བྱོས་ཨ། ཁྱོད་རང་ཚོ་གི་མདོག་ལ་ལྟ། བཟོ་ལྟ་ལ་ལྟ། ཡོན་ཏན་ལ་ལྟ། ཧ་ལས་པའི་གི་ངོ་ཚ་ཡ་རེད་ད་མི། སྤུ་གུ་དེ་ཚོའི་ངོ་ཚ་ཡ་རེད། སྤུ་གུ་གི་ལྟ་ནས་མ་འགྲིག་ཡ། ཨེ་ཌལ་གི་ལྟ་ནས་ཉུང་དྲགས་ངེས་འདྲ་བོ་ཅིག་ཡ། སྤུ་གུ་གི་ལྟ་ནས་this like it's like so garbage ལས་ཅོ། ཀྱ་ག་རེ་ཡ་བོད་པ་རེད་བ་ལབ་ནས་ཨ་ནི་ལྟ་ཡ་ཅོ། འོ་འདི་འདྲ་དགོས་ཡ་ཡོད་མ་རེད་ང་ཚོ་ལ། So please polish yourself up, you know, try to communicate with each other. ང་རང་ཚོ་ནང་ཁོག་ལ་ཀོན་ཊེན་རག་གི་མི་འདུག་ལབ་ནས་གཅིག་གིས་གཅིག་ལ་རྡུང་གཅིག་གིས་གཅིག་ལ་བརྙས་བཅོས་བཤད་ནས་ཀོན་ཊེན་བཟོ་ཡ་མ་རེད་ད། དེ་དཔེ་འུ་ཐུག་དང་ཐེབས་ཆག་རེད། ཧ་གོ་སོང་ཨ། སོ་སོ་ནང་ལ་ནང་མི་བཟང་པོ་མེད་པའི་གི་རྟགས་དེ་ཁྱོད་རང་ཚོ་གི་སྟོན་གི་ཡོད་རེད། ནང་གི་ཁྲོམ་གང་ག་མར་བཀྲམ་བྱས་ཡོང་དུས་སྒང་ལ། It's not worth it. ཁྱེད་རང་དཀའ་ངལ་ནང་ལ་ཡོད་ནས་དཀའ་ངལ་དེ་འཇོག་བླངས་ནས་ཧིའུ་མོར་དང་མཉམ་དུ་བཤད་ཡོད་རེད་ད། ཧ་གོ་ཡ། ཁྱེད་རང་བརྩེ་བ་ནང་ལ་ལྷུང་སོང་ནས་ཁ་ཤས་ལ་དགའ་ནས་དགའ་གི་འདུག་ཤག་རྐྱང་ལབ་མ་ཐུབ་ནས་སྐོར་ར་རྒྱག་གི་རྒྱག་གི་གད་མོ་ལང་གི་ལང་གི་བཤད་ཡོད་རེད་ད། You know? ཨར་ཊི་ལབ་ན་དཔེ་རྒྱ་ཆེན་པོ་རེད། བེད་སྤྱོད་བཏང་ན་བཏང་སྟངས་ཡོད་རེད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཐོན་ཚར་ན་ང་རང་ཚོ་གི་མི་རིགས་འདི་ཚོ་ག་དུས་ཡིན་ནའི་དགའ་ན་དགའ་ལྡན་ཆེ། ངུ་ན་སྡུག་ན་སྡུག་ལྡན་ཆེ་བྱས་ནས་ཡང་མེད་ན་དགའ་དགའ་དང་གུ་གུ་རྐྱང་རྐྱང་བྱས་ཡོང་དུས་སྒང་ལ། Not nice, you know. མཚམས་མཚམས་མི་མང་པོ་ལྟ་ཡ་གི་ཚོན་ཐག་ལ་མི་མང་པོ་ལྟ་ཡ་དེ་ཧང་ཆེ་སང་གི་མ་རེད། དེ་མང་པོ་དེ་མི་100་རེད། མི་100་དེ་ང་ཚ་སླེབས་ནའི་100་རེད། ཁྱོད་རང་ཚ་སླེབས་ནའི་100་རེད། ཧང་སང་ཡ་ཅི་ཡོད་མ་རེད། ད་ག་ནང་བཞིན་ངེད་ཀྱི་ Exile Voice ཐེངས་གཅིག་མ་རེད། ཐེངས་གཉིས་གཉིས་བསུབས་པ་མ་ཟད། Being Tibetan Channel བསུབས་པ་མ་ཟད། ང་ད་ལྟའི་གཉའ་ཆག་གི་དེ། No, I just don't give a damn shit ལས་བྱ། ཁ་ཅན་ལ་ན། ཉན་མཁན་དེ་ཚོ་གནས་སྐབས་རེ་ང་རེད་མ་གཏོགས་ག་འདྲ་ཡིན་ནའི་སྐོར་ར་རྒྱག་ཉེན་ཁ་སླེབས་ཀྱི་རེད། ཉན་དགོས་ཡ་ཞིག་འདུག་ན་ཉེན་ཁ་སླེབས་ཀྱི་རེད། ཨའུ་ས། འདི་ཁྱོད་རང་ཚོ་གི་བཟོས་དེ་ཀོན་ཊེན་ཅིག་འདུག་ཨ། དེ་ད་ལྟ་གནས་སྐབས་རེ་ང་གཅིག་པོ་རེད། ང་ཚོ་གི་བཟོས་ཡ་ཀོན་ཊེན་ཅིག་འདུག་ཨ། དེ་ལོ་གཅིག་གི་རྗེས་ལ་ཡིན་ནའི་བསམ་བློ་བཏང་ནས་ཨོ་མོ་གི་ཨེ་འདྲའི་བི་ཌིའོ་ཅིག་འདུག་ཨ་ལ་ང་ཚེ་ག་འགྲོ་གི་ལ་ནི་ཚེ་ཉེན་ཁ་སླེབས་ཅོ། ཨོ་འདི་རེད། ཧ་གོ་སོང་། ང་ཚོ་གི་ཀོན་ཊེན་འདི། དེ་བྱས་ནི། ད་ང་ཚོ་བློ་ཕམ་ང་འདྲ་བོ་ཅིག་ཡིན་ན་བློ་ཕམ་ཏོག་ཙམ་བྱ་ག་བྱས་པ་རེད། དེའི་ནང་ལོགས་ལ་ངེད་ཀྱི་པཱ་ལགས་ཀྱི་འབོད་སྒྲ་ཡོད་རེད། རོ། ངས་རྐང་འཛིན་ད་བསྟན་མེད། ངའི་པཱ་ལགས་འདི་རེད་ལབ་ནས་རོ། ཡིན་ནའི་རྒྱབ་ལོགས་རྒྱབ་ལོགས་ནས་ངའི་པཱ་ལགས་ཀྱིས་སྐད་ཅིག་རྒྱག་ཨེ་འདྲ་བྱས་ཡོད་དུས་ག་ལ། ཨ་ནི་ཁྱེད་རང་ཚོ་གི་མེ་ག་རེད་ཨ། མི་བུ་མོ་ལ་མི་དགའ་བཟོ་བཅུག་ཡ་གི་སྐད་ཆ་མང་པོ་ཅིག་བཤད་ར་ལབ་ཡ་ཅག་ཕྱོགས་གཅིག་ནས་ད་ཁྱེད་རང་ཚོ་གི་བརྩེ་བ་རེད་དེ། བུ་མོ་ཡག་པོ་ཞེ་པོ་ཞིག་འདུག་ལབ་དུས་ག་ལ་མཐོང་སོང་། ང་ཚོ་སྤྱི་ཚོགས་ནང་བུ་མོ་ཡག་པོ་ག་ཚོད་ཐོན། མཐོང་སོང་། གཅིག་གཅིག་གཅིག་ང་ཡིན། གཉིས་གཉིས་གཉིས་ང་one woman army ཡིན་ལབ་འགྲོ། ང་སྐྱེ་དམན་དཔེ་ཡག་པོ་ཡིན་ལབ་འགྲོ། ང་སྐྱེ་དམན་དཔེ་ཡག་པོ་ཡིན། དཔེ་སྡུག་པོ་མྱངས་སོང་། སྤུ་གུ་གསུམ་གསུམ་ང་གསོས་ཡིན་ལབ་འགྲོ། དེ་ཟ། མཐོང་སོང་། འདི་ག་གི་ང་ཚོ་གི་སྐད་ཆ་ལ་ཤུགས་ཡོད་རེད། ཧ་གོ་སོང་། ཁྱེད་རང་ཚོ་གི་ད་ལྟ་བར་དུ་མི་བུ་མོ་ལ་བརྡབ་རྡབ་བཏང་ཡ་རྡུང་ཡ་བརྙས་བཅོས་བཤད་ཡ་མ་གཏོགས་ག་རེ་ཅི་ཡོད། མཐོང་སོང་། ད་རིང་གི་གྲོས་ཚོགས་ལ་ད་གྲོས་ཚོགས་མཐའ་མ་རེད། ཀོན་ཀླུ་ཞན་ལ་སླེབས་ཡོད་རེད། དེ་ལཱ་སི་ཊི་ད་དེ་འདི་ཊརམ་དེ་གི་གྲོས་ཚོགས་ད་ལཱ་སི་ཊི་འགྲོ་རེད། ཨ་ནི་ཉི་མ་ཕལ་ཆེར་ད་རིང་ད་ད་རིང་ཡོད་ཀྱི་རེད། ད་རིང་ད་སང་ཉིན་འགྲོ་གི་ཡོད་ས་རེད། ཨ་ནི་རྫོགས་ར། ཡིན་ན་ཡང་རྫོགས་ཀྱི་རྫོགས་ཀྱི་ལ། जाते जाते दिल ले गया ལབ་ཀྱི་ད། एक परदेसी मेरा दिल ले गया ན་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 ལབ་ཀྱི་ད། འོ་དེ་འགྲོ་མི་ད། ཨ་ནི། ད་འགྲོ་གི་འགྲོ་གི་བྱེད་དུས་ག་ལ་ཨ་ནི་ཁོ་རང་ཚོ་གི་སྐད་ཆ་དེ་ཚོ་ལས། སྙན་པོ་ཏིས་སླེབས་པ་དེ་སྙན་པོ་དེ་ནང་ལོགས་ལ་ཡ་གང་ག་ག་བ་འགྲིག་གི་འདུག་གོ་གི་ད། Exile Voice, Exile Voice འགྲོ་གོ་གི་དེ། Exile Voice, Exile Voice འགྲོ་གོ་གི་དེ། ངའི་པཱ་ལགས་ཨ་མ་ལགས་དེ་ཚོ་ལ་བཙན་བྱོལ་བོད་སྒྲ་བཙན་བྱོལ་བོད་སྒྲ་འགྲོ་གི་གོ་གི་དེ། འདི་གུ་རི་གེང་དེ་ཚོ་ད་གཅིག་གི་དེ་ནས་བཤད། གཉིས་ཀྱི་ཕ་ནས་བཤད། ཉ་ལི་འགྲོ་ག་གེ་ཞེ་པོ་ཅིག་སྨྱུ་གུ་ད་དེབ་ཁྱེར་ནས་ཞེ་པོ་སྦྱང་ག་འགྲོ་ག་བྱེད། བུ་མོའི་ནུས་སྟོབས་འགྲོ་གི་ཅིག་བཤད་སོང་ད་ད་རིང་། ད་རིང་བུ་མོའི་ནུས་སྟོབས་ཅིག་བཤད་སོང་ད། ཉ་ལི་འགྲོ་བ་གི། You know? ད་ཊརམ་རྫོགས་རིང་གི་ཡོད་ར། བུ་མོའི་ནུས་སྟོབས་བཤད་སོང་ད། དེ་བུ་མོའི་ནུས་སྟོབས་དེ་2023གྱི་སྡིངས་ཆ་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཙང་མ་བཟོ་ཡ་གི་ཚབ་ལ་མོས་ཀྱི་བཤད་ཡོད་ན། ག་འདྲས་ཡག་པོ་མེད་འགྲོ་ཨ་རོ། དེ་དུས་མོས་ཐབས་ལོ་བཏང་རེད། ཡིན་ནའི་གལ་མི་འདུག་ཡ། དེ་ར་ཡི་དུ་རུ་སྟ་ཡི་ལས་བྱེད་ཨ། ག་ལ་འོ་རེད། ཁྱི་སྨྱོན་པ་ལང་ཀ་བརླག་ནས་ཨ་ནི་མཐའ་མ་དེ་ལ་ལང་ཀ་དང་ངོ་ཤེས་བཞག་ལས་བྱ། ལས་བཞག་ལས་བྱ། འོ་དེ་འདྲས་འགྲོ་གི་རེད། སོ། ག་ཡོད་མ་རེད། You know? ང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་གྱི་རྗེས་འཇུག་ཅིག་རེད་བ། ང་ཚོ་སྙིང་རྗེ་སྒོམ་ཡ་རེད། ཅ་ལོ་ཡ་ཆོར་དུ་ལས་བྱ། ཆོར་དུ་ལས་བྱ། དེག་ཏེ་ལས་བྱ། གཡུག་ཤོད་སྙིང་རྗེ། ཤི་བའི་སྐྱེ་བའི་རྗེས་ལ་ཤི་རྒྱུ་ནི་རེད། བསྡད་པའི་རིང་ང་འདི་ལྟར་རེད་བ་ལས་བྱ། བསྡད་པའི་རིང་ང་འདི་ལ་མི་ལུས་རིན་ཆེན་གསེར་ལ་ནི་ངོ་ཤེས་ཐུབ་ན། འདི་རེད་ལས་བྱ། Very good. ཉ་ལི་འགྲོ་ག Very good. ཧ་གོ་སོང་། ཁྱེད་རང་ཨ་མ་འདི་གས་ཞིབ་ཞིབ་བཤད་མེད་ན་ངས་ད་རིང་ཁྱེད་རང་ལ་ཉ་ལི་འགྲོ་ག་ཡ་ལབ་གི་མ་རེད། ངས་ཁྱེད་རང་མི་ཚེ་གང་ཉ་ལི་འགྲོ་ག་ལབ་གི་རེད་ད། ཁྱེད་རང་ཨ་མ་གིས། She have to pay the cost, you know? ཁྱེད་རང་ཨ་མ་ང་ལ་བརྙས་མང་པོ་བཙལ་བ་རེད་བ། མི་ག་ཚོད་ཁ་ག་ཚོད་མང་པོ་གིས་ང་ལ་བརྙས་བཅོས་བཤད་སོང་། དེ་གི་འགྲོ་སོང་དེ་ཁྱོད་རང་བཏང་དགོས་ཀྱི་རེད། དེ་འགྲོ་སོང་དེ་ངས་ག་འདྲས་བཏང་གི་རེད་ལབ་ན་ཉ་ལི་འགྲོ་ག་ཉ་ལི་འགྲོ་ག་ལབ་ཀྱི་རེད། ཁྱོད་རང་སྤྱི་ཚོགས་ནང་ག་དུས་མཐོང་གི་རེད། ངས་ཉ་ལི་འགྲོ་ག་རང་ལབ་གི་རེད་ད། ངས་ཧང་ཅེ་བསམ་གི་མ་རེད་ད། ངས་རྡ་རམ་ས་ལ་ལ་ཡོང་ནས་ཁྱོད་རང་གདོང་པ་ལ་ཡ་ངས་ཉ་ལི་འགྲོ་ག་ལབ་ཀྱི་རེད། ངས་ག་བ་ལ་ག་རེ་བཤད་དགོས་འདུག་ན་ཨ་ལས་ཉ་ལི་འགྲོ་ག་ཡ་ལབ་ནས་ངས་ཉ་ལི་འགྲོ་ག་ལབ་ཀྱི་རེད་ད། ཨོ་ཁེ། ད་ཁྱོད་རང་མི་ཚེ་གང་ཉ་ལི་འགྲོ་ག་རེད་ད། འོ་དེ་རེད། ཁྱེད་རང་ཨ་མ་གིས། She have to pay, you know? ཨ་མ་ཁ་བདེ་ཚོད་མི་འདུག་ཨ། འོ་དེ་བྱས་ནས་ངས་བཀྲ་ཤིས་བདེ་ལེགས་ལབ་ནས་མཐོང་སྤྲད་པ་དེ་ལ་མོས་མཐོང་ཆུང་བྱས་སོང་ཨ། ཨ་ནི་ཁྱོད་ལ་དགོས་ཡ་དེ་ད་ག་རང་ཡིན་པ་ཡིན་ན་ཨ་ནི་ཉ་ལབ་ཡ་ཅིག་འོ་དེ་འདྲའི་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་འགྱུར་བ་གྲོས་ཚོགས་ནང་ལོགས་ནས་ག་ལ་གང་འཚམ་ཅིག་ཐེབས་ཀྱི་འདུག་ལབ་ནས་ཁ་ཤས་ཀྱིས་ལབ་ཀྱི་འདུག་རོ། ད་དེ་འདྲ་ཡིན་པ་ཡིན་ན་རོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་མང་མོས་ཀྱི་མི་མང་རྩ་ནས་འགྱུར་བ་ཐེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མཐོང་གི་འདུག་ཨ། ད་རིང་ཁ་སང་འཛམ་བུ་གླིང་ག་བ་ག་ས་ལ་གནས་སྟངས་ག་ཚོད་ཆགས་ཀྱི་འདུག་ཨ། ཁྱོད་རང་ལུང་པ་འདི་ག་ཡི་བྱུང་མ་སོང་ལབ་ཡ་གཅིག་འདུག་ཨེ། ཁྱོད་རང་འདི་ག་ལབ་དགོས་རེད། སིང་ག་པོར་བཞག་ནས་ལུང་པ་གང་ག་ཐ་སི་བི་སི་ག་འདྲ་རེད་མི་འདུག་ཨ། ས་བལ་ཡུལ་འདྲ་བོ་ས་ཆ། ངས་ཀྱི་ད་ག་རང་ལའིབ་ནས་སྐབས་ཅིག་ལབ་ཡིན་པ། བལ་ཡུལ་འདྲ་བོ་ས་ཆ་དེ་ཆུང་ཆུང་ཡོད་རེད་དེ་མི་གིས་ཟ་ཡོད་མ་རེད་ད། མི་གིས་ཟ་ཡ་ཟ་ཟ་གས་ཟ་གི་མ་རེད། ག་རེ་བྱས་ན་ཁོ་ཆུང་དུས་ཆུང་ར་ནས་སུ་གིས་ཟ་ག་ཡོང་ཟེར་ན་དེ་ངོ་ཚ་གི་རེད་ལབ་ངས་ལབ་སོང་ཨ། ཡིན་ན་ཡང་། བལ་ཡུལ་ཟེར་མཁན་དེ་ས་མཚམས་ལ་འཁེལ་གྱི་ཡོད་དུས་སྒང་ལ་ཉེན་ཁ་ཆེ་ཤོས་ཅིག་རེད་ལབ་ངས་ལབ་སོང་ཨ། ལབ་ཀྱི་ལབ་ཀྱི་ལ། བལ་ཡུལ་ནང་ལོགས་ལ་ཉི་མ་གཉིས་ནང་ལོགས་ལ་ཆབ་སྲིད་ཀྱི་སྡིངས་ཆ་ཁོ་རང་ཨ་ལོ་རྒྱག་ནས་བཞག་སོང་ཨ། ག་ཚོད་ཞེད་སྣང་མི་འདུག་ལབ་ཡ་ཅག་དེ་བལ་ཡུལ་གྱི་མི་མང་གི་གཅིག་པོ་མ་རེད་ད། བལ་ཡུལ་མི་མང་གི་ཁོ་རང་ཚོ་གི་ངོས་ནས་གང་ཐུབ་ཐུབ་ཡག་ཡག་བྱས་པ་རེད། ཡག་པོ་ཡོང་བ་ཤོག་ལ་སྨོན་ལམ་རྒྱག་གི་ཡོད་དངོས་གནས། ཡིན་ན་ཡང་དེ་ནང་ལོགས་ལ་འཛམ་བུ་གླིང་གི་ཆབ་སྲིད་ཅིག་ཡར་ཚུད་ཡོང་དུས་སྒང་ལ། དམིགས་བསལ་གྱི་འཛམ་བུ་གླིང་ལ་ག་བ་ག་ས་ལ་ག་རེ་ག་རེ་ཆགས་ཀྱི་ཡོད་ར། དེ་ཚོ་རྩ་ནས་གཡོལ་ཡ་ཆེད་དུ་ད་གཅིག་ཌི་སི་ཊེག་ཤན་རེད་ད། བལ་ཡུལ་གྱི་གནས་སྟངས་དེ་གཅིག་ཌི་སི་ཊེག་ཤན་རེད། གཅིག་ཨེ་ཤི་ཡ་ཁག་གི་ཕྱོགས་ལ་རྐང་བཙུགས་ནས་ཨེ་ཤི་ཡ་ནང་ལོགས་ནང་ལོགས་ལ་དཀྲུག་ཡ་གི་ཆབ་སྲིད་གཅིག་རེད་ར། ཇི་ཨོ་པོ་ལི་ཊིག་སི་ཤེས་འགྲོ་དེ་ངས་ཨ་ཁུ་དེ་འདྲ་མང་པོ་ཡོད་རེད་མི་འདུག་དེ་ཨ་ཁུ་དེ་ཚོ་མི་འདུག་ག་ལ་གོ་རེད། གཟི་བརྗིད་ཁོག་སྟོང་ལབ་ཀྱི་ཨ། ས་ཨ་རི་ཁེ་ན་ཌ་དེ་བ་སླེབས་ཡིན་ལབ་ནས་ཨ་ནི་ཞེ་པོ་འཇོན་གྱི་ཡོད་མདོག་མདོག་བཤད་ཀྱི་ཨ། སྙིང་རྗེ་ཨ། སྐད་ཁུ་ཅིག་ཧ་མ་གོ་ཡོད་ཀྱི་ཨ། ང་ཚོ་དེ་ག་ལ་གོ་རེད། ཉམས་མྱོང་བསགས་ཡོད་ན་རོ། དེ་ཞྭ་མོ་ནག་པོ་གྱོན་ནས་པར་བརྒྱབ་ནས་སྟོན་ནས་རོ། ཧང་སང་ཡ་ཡོད་མ་རེད། You know། དེ་ཞྭ་མོ་ནག་པོ་དེ་རོ། གནས་སྐབས་རིང་ང་རེད། ཁྱེད་རང་ཡ་གཅིག་ཨེཌ་མི་ཤན་ལེན་ནས་ལོ་4་དེ་ཁྱེད་རང་ར་མུ་མཐུད་ནས་ཀི་ལ་སི་ཨེ་ཊེན་ཌི་བྱེད་ན་ཁྱོད་ཞྭ་མོ་ནག་པོ་ག་འདྲ་ཡིན་ནའི་རག་གི་རེད། དེ་ཧང་སང་ཡ་ཡོད་མ་རེད། ཡིན་ནའི་ཞྭ་མོ་ནག་པོ་རག་ནས་ཧ་ཝར་ཌི་ནང་ལོགས་ལ་འཛུལ་ནས་ཆབ་སྲིད་གཅིག་པུ་བཤད་ཀྱི་ཡོད་ལབ་འོ་མ་རེད་ད་བློ་བཟང་སེང་གེ་གིས། ཧ་ཝར་ཌི་ནང་ལོགས་ལ་འཛུལ་ནས་ཁོས་ཀྱི་ཆབ་སྲིད་ཀྱི་སྒང་ལ་རྒྱ་མི་ལ་གོ་བརྡ་སྤེལ་གྱི་ཡོད་ལབ་འོ་རེད་བློ་བཟང་སེང་གེ་གིས། དེ་མཉམ་དུ་ཁོ་ཁྲིམས་ཀྱི་སྒང་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན། ཁྲིམས་ཀྱི་སྒང་ལ་ཕར་མི་ལབ་ཀྱི་ཡོད་ལབ་འོ་རེད། སོ་སོ་ཁ་མཆུ་ཨང་20་ལ་བསྡད་དུས་སྒང་ལ་ཁ་ནང་མཛུབ་གུ་རྒྱུན་དེར་འདི་བྱས་ནས་སྒོ་ང་རྡོག་རྫིས་བརྒྱབ་ནས་ཟ་ཨ་ལབ་ཀྱི་འདུག་ཨ། སྒོ་ང་རྡོག་རྫིས་བརྒྱབ་ནས་ཟ་ལབ་ཀྱི་འདུག་ཨ། ད་ར་རེད་ཨ། སྒོ་ང་རྡོག་རྫིས་བརྒྱབ་ནས་ཟ་ལབ་ཀྱི་ཨ། འོ་དེ་འདྲ་འདྲ་བོ་ཅིག་རེད། དྲི་མ་ཚོ་རེ་བྱས་ནས་ཨ་སྒོ་ང་རྡོག་རྫིས་འདི་བརྒྱབ་ཟ། དེ་རེད། ཨ་ནི་ཁར་གྱི་རྒྱགས་པ་ར་བཤད་ངོ་ཚ་ཡ་མེད་རྒྱུ་གི་ལས་ཀ་རྐྱང་རྐྱང་ལས། ཨ་ནི་ད་དུང་ཡིན་ནའི་ག་ཅན་ཡིན་མདོག་མདོག་བྱས་ནས་འགྲོ་བཞག་དུས་སྒང་ལ་ངོ་ཚ་པོ་འདུག་ཨ། ད་དུང་དང་པོ་ད་རིང་དེ་བ་ལ་ཁོ་རྒྱ་གར་གྱི་འདི་ཅེ་ནལ་ཁ་ཤས་ཅིག་ལ་ཐོན་ཡོང་གི་འདུག་ཨ། ཨ་ནི་འདི་ཐོན་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན་ཁོ་སྲིད་སྐྱོང་ལངས་ཀྱི་མེད་ད་ཁོ་ལབ་སོང་། ཁོ་ལངས་ཀྱི་མེད་ལབ་ཡ་དེ། ངས་ལབ་སོང་། ཁོ་སྲིད་སྐྱོང་ལངས་ཀྱི་མ་རེད། ལངས་ནས་ཤོག་དང་གཅིག་པོ། ལངས་ནས་ཤོག་དང་གཅིག་པོ་ལབ་ཀྱི་ཨ། ཁྱེད་རང་སྲིད་སྐྱོང་ཡིན་པའི་སྐབས་ལ་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་ལ། སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱབ་མཁན་ག་ཚོད་ཡོད་ན་ཡོད་མེད་ན་མེད། ཧ་གོ་སོང་ཨ། འདི་ལོ་4་འདིའི་ནང་ལོགས་ལ་ངས་ཨེག་ཛལ་ཝོ་ཡིས་ཀྱི་སྡིངས་ཆ་གཉིས་གཉིས་རྫོགས་པ་ཡིན་ན་ཡང་། ངས་ཀྱི་ཁ་ནས་བཤད་བཞག་རྒྱུ་གི་སྐད་ཆ་གི་རེ་རེ་གཉིས་གཉིས་ལ་གཏུབ་ཐུབ་ཡོད་ད། ཁྱོད་རང་ཚོ་ལྕགས་སྡོང་ག་ཚོད་དོན་མ་དོན་ཡོད་མ་རེད། ཁྱོད་རང་ཚོ་གི་སྙིང་ནང་ལོགས་ལ་གྲི་ཨེ་འདྲ་ཨེ་འདྲ་ངས་ཀྱི་འདི་ཡོད་ཨ། རྡོ་རྗེ་ཕུར་པ་ཡོད་ཨ། རྡོ་རྗེ་ཕུར་པ་ཨེ་འདྲ་ཨེ་འདྲ་བཙུགས་བཞག་རྒྱུ་ནང་བཞིན་ཆགས་ཡོད་ཁྱོད་ཚོ་ལ། ཧ་གོ་སོང་ཨ། དེ་བྱས་ནས་ང་མི་གི་རྒྱ་གར་ལ་ཁ་སང་གཞི་རིམ་མི་མང་གི་ལས་འགུལ་ཅིག་སྤེལ་གྱི་འདུག་ཨ། འོ་དེ་ལ་ང་ཡི་སླེབས་དུས་སྒང་ལ་རྒྱ་གར་གྱི་པུ་ལིས་མཐོ་བོ་དེ་གིས་ལབ་ཀྱི་འདུག་ཨ། बस तुम कुछ भी मत बोलो ལབ་ཀྱི་འདུག་ཨ། ཁྱོད་ཀྱིས་ཁྱེད་རང་སྐད་ཆ་བཤད་ཀྱི་རོ། མི་གང་ག་ངར་འགྲོ་གི་འདུག་ལབ་ཀྱི་འདུག་ཨ། ཁྱེད་རང་སྐད་ཆ་ལ་दम है ལབ་ཀྱི་འདུག་ཨ། ཨ་बस बोलना मत ལབ་ཀྱི་འདུག་ཨ། भाषण मत देना ལབ་ཀྱི་འདུག་ཨ། བི་ཌིའོ་ནང་མ་བཤད་ལབ་ཀྱི་འདུག་ཨ། ང་ལ་པུ་ལིས་ཀྱིས། बस इतना सिर्फ ལབ་ཀྱི་འདུག་ཨ། ང་ལ་ག་རེ་བྱེད་ནི། སོ་ཁོ་ཚོ་གི་ཨམ་ཅོག་ལ་གོ་ཚར་རེད། མོས་ཀྱི་ཁ་དེ་དཔེ་རྩུབ་པོ་འདུག་མོས་ཀྱི་ཁ་ནང་ལོགས་ནས་བཤད་ཀྱི་རོ། མི་མང་ལངས་ཀྱི་འདུག་ལབ་ནས། འོ་འདི་ལ་འོ་རོ་ཨ། ད་མི་མང་ལངས་ན་ལངས་མ་ལངས་ན་མ་ལངས། ཁྱེད་རང་ཚོ་གི་སྙིང་ནང་ལོགས་ལ་ངས་ཀྱི་ཕུར་པ་བཙུགས་པ་ནང་བཞིན་ཅིག་ད་ཆགས་ཡོད་རེད། དེ་བྱས་ནས་ཁྱོད་རང་ཚོ་གི་བཟོ་ལྟ་དེ་ད་རིང་རྡ་རམ་ས་ལ་གི་པུ་ལིས་ཐ་ན་ལ་ང་ལ་ངའི་སྒང་ལ་FIR་རྫུན་མ་འདྲ་བོ་ཅིག་བཟོ་ཡ་གི་ཐབས་ཤེས་བྱས་པ་རེད་བ། ཁྱོད་རང་རྡ་རམ་ས་ལ་གི་པུ་ལིས་གུ་རི་དེ་གས་ང་ལ་ལག་པ་ལ་བཞག་ཐུབ་སེ། ངས་ཁོ་ལ་ཕར་ལབ། ཁྱོད་རང་ང་ལ་ག་རེའི་སྒང་ལ་བཞག་གིན་ཡིན་པས། ཁྱོད་རང་ང་ལ་བརྙས་བཅོས་བྱེད་པའི་སྐད་ཆ་རེད་པས། ཁྱོད་རང་ང་ལ་བརྙས་བཅོས་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་གཏུག་ཆོག་རེད་ལབ་དུས་སྒང་ལ། बस है ही नहीं समझो ལབ་གཡུགས་སོང་བ། है ही नहीं समझो ལབ་གཡུགས་སོང་བ། ཁོ་རང་ངོ་ཚ་བ་མ་ཟད་ཁྱོད་རང་ཚོ་ཞབས་འདྲེན་ད། གྲོས་ཚོགས་ནང་གི་གུ་རི་རྐྱང་དེ་ཚོ་ཨ་ཏི་ཙི་ཏེ། ད་དེ་བསྟན་པ་ཡར་འཕེལ་ག་འདྲས་འཇམ་སོང་། མི་མང་དོ་སྣང་བྱེད་ཡིན་པས། ཁོའི་གདོང་པ་ལ་ངས་ཐུག་ཤ་རྒྱག་ནས་ཁོ་ག་འདྲས་ཡག་པོ་ཆགས་འདུག་ཨ། སི། ཨ་ཅག་ཆུ་སྐྱིད་ཀྱི་ཐུགས་ལི་ལ་བྱིན་རླབས་ཡོད་ད། ཧ་གོ་སེ། ཁྱེད་རང་ཚོ་ག་ཚོད་ཀྱི་ལབ་ཡིན་པས་ང་ལ། ཨ་ཅག་རེ་ཡེ་ཤེས་ཕུན་ཚོགས་མཉམ་དུ་བསྡད་ན་བྱིན་རླབས་རག་གི་རེད་ལབ་ཡིན་པ། དེ་ངས་གང་ཞིག་ཧ་གོ་མ་སོང་། གང་ལྟར་མ་ལྟར་ངས་ཀྱི་ཕུའི་ད་ཕུའི་ལབ་དུས་ག་ལ་ད་རིང་གྲོས་ཚོགས་ནང་ལོགས་ལ་ཨ་ཀྲུ་ཚེ་བརྟན་ལྕམ་ཚེ་ངའི་འདྲ་བོ་ཅིག་རེད་འདུག་བ། ཞིག་ལ་སྐད་རྒྱག་ཡ་རྒྱག་སྟེ་ནས་འདི་འདྲའི་གི་ཁ་སྙེ་མ་རྒྱག་རྒྱུ་འདྲ་བོ་རྒྱག་མ་སོང་ཨ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་གང་ལ། ད་གང་ལྟར་མེད་ཁྱོད་རང་ཚོ་མ་འོངས་པ་ལ་ད་འདོད་སྤྱི་འཐུས་ལྕགས་ཀྱི་པགས་པ་གྱོན་ནས་ད་འདོད་ཡོང་གི་ཡིན་བསམ་པ་ཡིན་ན། ད་ཆོག་རེད། ཁྱོད་རང་ཚོ་ལ་འོས་མ་ཐོབ་ན་མ་ཐོབ་པ་རེད། ཐོབ་སོང་ནའི་མི་འདས། ང་ཡ་དེ་གྲོས་ཚོགས་ནང་ལོགས་ལ་ཡོང་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། གཏོང་གཏོང་གཏོང་ནས་मज़ा आएगा ལས་བྱ། बहुत मज़ा आएगा ལས་བྱ། ད་ང་ལ་དེ་ནས་མ་འོས་མ་རག་ནས་ངས་ག་ལ་ན་ངས་མི་གཅིག་དང་གཉིས་ལ་འོ་མ་ད་ངས་ཚང་མ་ལ་འོ་རེད། དེ་བྱས་ནས་ངས་དགྲ་མང་པོ་བཟོས་ཚར། ང་ཧང་ཡ་སང་མི་འདུག་ད་ལྟ་ཡིན་ནས་ང་སྤྱི་འཐུས་ལངས་ཡ་གི་བློ་ཁོག་བྱེད་ཡོད། Yes, Helen, I'll talk to you later. ད་འདོད་ནི་ང་ཡོང་གི་ཡིན་ལབ་འོར་ར། ད་འདོད་ནི་ང་ཡོང་ནི། ད་ག་ས་ད་འོས་རག་པ་ཡིན་ན། आमने सामने ལས་བྱ་ཅ་ལེ་ལས་བྱ་ཨ་ནི་དཔུང་པ་འཛིན་རེས་བྱེད་ཡ་བྱ། मज़ा आएगा ལས་བྱ आमने सामने ཁ་གི་ཚིག་གི་ཤར་ཡ་ཡིན་པས། ཚིག་གཏུབ་ཡ་ཡིན་པས། ཚིག་གི་བམ་རྒྱག་ཡ་ཡིན་པས། དགའ་བོ་མེད་དེ། ཨ་ཅག་ལས་བྱ། ཤ་ལས་བྱ། ཧོ་གི་སེ། ཡོང་ནས་ཤོག་ཧང་སང་གི་ཅེ་མི་འདུག་ཧོ་གི་ས། བས་ང་ཡོང་དགོས་རེད་ད་ཕ་གི་ལ། ཡ་ཁྱོད་རང་ཚོ་ཕ་གི་ཡོང་ང་ཕ་གི་ལ་ཡོང་མ་ཐུབ་ན་ཁྱོད་རང་ཚོ་ཕམ་རེད་ད་ཧོ་གི་ས། जो हार के भी जीते उसे कहते हैं बाजीगर ས་ཧོ་གི་སེ། I am that बाजीगर ཧོ་གི་སེ། དགའ་བོ་མེད་དེ་དགའ་བོ་མེད་དེ། बाजीगर ངོ་ཤེས་ཀྱི་མེད་ན་बाजीगर ལྟ་ལོ། དེ་ག་རེ་ཟ་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་དེ་ཚོ་གིས་ཁོ་ལ་बाजीगर སྟོན་ཡ་ལ་ཧ་གོ་ས། बाजीगर ལབ་ན་ག་འདྲས་ལབ་ཀྱི་རེད། སུ་ལབ་ཀྱི་རེད། ལྟད་མོ་ག་འདྲས་རོ་ཅིག་ཡོད་རེད་ལབ་ནི། ये काली काली आँखें ལབ་ནི། बाजीगर སྟོན་ཡ་ལོ་ཁོ་ལ། དེ་ཅི་ཡིན་ལབ། འདི་དང་མཉམ་དུ། ཁྱེད་རང་ཚོ་ག་ལབ་ཀྱི་རེད་དེ། ག་རེ་ཨེགས་པི་རེས་ས། ཁྱེད་རང་ཚོ་གི་དེ་མི་མང་ང་ལ་རོགས་པ་བྱེད་ད། དེ་གསེར་རྟ་ཚུལ་ཁྲིམས་ཀྱི་ག་རེ་ཨེགས་པི་རེས་ས། ཁོ་གི་ནིའུ་སི་འདྲ་བོ་དེ་ག་རེ་ས། བང་ཆེན། བོད་ཀྱི་བང་ཆེན། བོད་ཀྱི་བང་ཆེན་ཡོད་མཁན་མི་དེ། བང་ཆེན་ནང་ལ་ཁྱོད་རང་ཚགས་པར་ག་ཚོད་རྒྱག་ཚར་ཡིན་པས། ཡི་གེ་ཚིག་གྲོགས་ག་ཚོད་བྲིས་ཚར་ཡིན་པས། ཡིན་ནའི་ད་རིང་གི་ཉིན་མོ་ལ་ཁྱོད་རང་གི་ཀླད་པ་དེ་འདི་ག་ཟེ་བཙོམ་ཚར་བའི་གི་རྗེས་ལ་ཀླད་པ་དེ་ཡར་གཡུག་མར་གཡུག་ཡར་གཡུག་མར་གཡུག་ཐ་མ་ཐ་ཤུ་ལ་ཁྱོད་ཀྱིས་ངའི་སྐད་ཆ་ག་པ་ག་པ་བཤད་ཡོང་གི་འདུག་ཐེ་པ་ཐེ་པ་འགྲོ་ནས་ཡོང་ནས་བཤད་ཡོང་གི་འདུག་ཨ་ཁོ་རེ། ཧང་སང་ཡ་ད་མི་ཁྱོད་ཁམས་པ་མ་རེད་ད། ཧ་གོ་ཡ་ཁྱོད། ཁྱོད་ཁམས་པ་མ་རེད་ད། ཁྱོད་ང་རང་ཚོ་གི་ཁམས་པའི་གི་སྤུ་གུ་གཅིག་གི་རྐུབ་བཀྱག་ཅིག་སྐེ་ལ་དེ་བཅད་ནས་ཁྱོད་རང་སྡོད་འོར་དེ་ཡག་པོ་མ་རེད། ཁྱོད་རང་མདོ་སྟོད་ཀྱི་ནང་ནས་ཤོག་ཧ་གོ་སོང་ཨ། ཁྱོད་རང་ཁམས་པ་ནང་ལ་ཡོང་ཆོག་གི་ཡོད་མ་རེད་ད། གསེར་རྟ་ཚུལ་ཁྲིམས་ཁྱོད། འོ་འདི་བྱས་ནས་ཁྱོད་རང་ཕ་གི་ནས་ཤོག་མ་གཏོགས་རྟག་པར་རེ་ཞིག་འདི་འཇུ་ཆེན་གྱི་མཉམ་དུ་ག་རེ་ཟ་ལག་པ་ཟིན་ནས་ཡོང་ནས་ཨ་ནི་འདི་ག་ལབ་ཀྱི་རེད། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱིས་ཁྱེད་རང་ལ་འཇུ་ཆེན་དང་མཉམ་དུ་བོ་ཌི་གཱཌ་བྱས་ནས་རྒྱུགས་ཨ་ལབ་ནས་སློབ་གྲྭ་བཏང་གི་འདུག་ཨ། དེ་ནང་བཞིན་བྱས་ནས་སླེབས་ཡ་མ་རེད་ད། ཨོ་ཁེ། ཁྱེད་རང་ཕོ་ཁྱོ་ག་ཡིན་ན། མདོ་སྨད་ཀྱི་ངང་ནས་ལངས། ཧ་གོ་སོང་ཨ། མདོ་སྨད་ཀྱི་ངང་ནས། མ་གཏོགས་ཁྱོད་རང་མདོ་སྟོད་ཀྱི་ངང་ནས་ལངས་ཆོག་གི་མེད་ད། འདི་ཁྱོད་རང་ང་ཚོ་མདོ་སྟོད་ཀྱི་སྤུ་གུ་གི་སྐེ་ལ་བཅད་དགོས་རེད་ད། ཧ་གོ་སོང་ཨ། དེ་གཅིག་ངས་ཤེས་ཉེ་གྲོགས། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ལོ་བཞི་རྫོགས་སོང་རོ། ཁོང་ཁྲོ་ང་རྒྱལ། ག་ལབ་ཆགས་པ་དང་གང་ག་གཏི་མུག་དང་གང་ག་གི་འཐུམས་ནས། བད་ཁོ་རང་གྲིབ་ཀྱིས་བཏུམས་ནས། གྲོས་ཚོགས་འདི་ནང་ལོགས་ལ་ཁྱོད་རང་ཚོ་གི་ཕེ་རེ་འདི་ག་རྒྱག་འདི་ག་རྒྱག་ང་ཚོ་གཞི་རིམ་མི་མང་འཛམ་བུ་གླིང་ལ་སྲན་མ་ནང་བཞིན་འཐོར་སྐྱོ་དེ་ལ་སེམས་ལ་རྨ་ཁ་དེ་འདྲས་ཅིག་བཟོས་སོང་། ཐ་ན་ཁྱོད་རང་ཚོ་གི་རྒྱབ་སྐྱོར་བ་དེ་ཚོས་དོན་དག་མེད་ས་ལ་ཁ་བརྡར་ས་གི་ཨ་ནི་ཁ་དམག་རྒྱབ་ས་དང་སྡིག་པ་བསགས་ས་གི་ལས་ཀ་ཅིག་བཟོས་སོང་། སྤྱི་ཚོགས་ནང་ལ་ང་རང་ཚོ་བོད་པས་གི་བོད་པ་ལ་བསད་ས་གི་སྡིངས་ཆ་ཅིག་བཟོས་སོང་དྲ་རྒྱ་སྒང་ལ། Oh my God དེ་འདྲས་ཧ་ལས་ཡར་ད། ད་མཐོང་གི་འདུག་བ། དིང་རི་ལ་མི་ག་ཚོད་ས་ཡོམ་རྒྱབ་ནས་འཕྲོ་བརླག་ཕྱིན་སོང་། ད་འཛམ་བུ་གླིང་ལ་མི་ག་ཚོད་བམ་རྒྱབ་བམ་གཏོར་ག་ཚོད་གྲོངས་གི་འདུག་འཛམ་བུ་གླིང་ལ་མི་སྐོམ་གི་ཡོད་རེད་ད། དེ་ནང་ལོགས་ནས་ང་ཚོ་འབའ་ར་སྒང་གི་སྤྱི་ཚོགས། འབའ་ར་སྒང་གི་སྤྱི་ཚོགས་ནང་ལ་ང་རང་ཚོ་བོད་མི་མང་དེ་ད་འདོད་ནས་པགས་པ་བཤུ་མ་ཐུབ། རྫོགས་མ་ཐུབ་དཀའ་ངལ། ཧ་ལས་པའི་གི་ཐབས་སྡུག་པོ། ད་འདོད་འདི་ནང་ལོགས་ལ་ཁྱོད་རང་ཚོ་འདི་གུ་རི་གེང་དང་ངན་པ་ལགས་སོ་ངན་པ་ལག་སྤྲོད་ཆུ་བཞི་སྒང་དྲུག SFT དང་TYC འདི་ཚོ། ཁ་དམག་རྐྱང་རྐྱང་རྒྱབ། ཁ་དམག་རྐྱང་རྐྱང་མེ་ལྕེ་ཀོ་ལོ་རྐྱང་རྐྱང་བྱས། ད་རིང་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་དེ་ཕྱི་ལོགས་ཀྱི་རྒྱལ་ཁབ་ཀྱི་ཨ་ནི་ཕན་ཌིང་སླེབས་ཀྱི་འདུག་ལ། དེ་ད་མཐོང་སོང་ཨ། ངས་ཞལ་འདེབས་ཡག་པོ་མ་རེད་ལབ་དེ་ག་འདྲས་ག་འདྲས་ཐེ་གི་འདུག་ཨ། ད་དེ་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་གཅིག་དང་གཉིས་ལབ་གི་མེད། ད་ངས་TYC དང་SFT གཅིག་ལབ་གི་མེད། ཆ་ཚང་ངོ་ཚ་ཡ་ཡོད་ཤི་ཡ་ཁྱོད་རང་ཚོ་ཧ་གོ་སོང་ཨ། བོད་མིའི་སྒྲིག་འཛུགས་ལབ་ཡ་དེ་ང་རང་ཚོ་གཞུང་ལ་ནི་ལབ་ན་འགྲིག་གི་ཡོད་མ་རེད་མ་གཏོགས། གཞིས་ལུས་མི་མང་གི་སྐུ་ཚབ། གཞི་རིམ་མི་མང་གཞི་རིམ་མི་མང་གི་གནས་ཆགས་ས་བོད་མིའི་སྒྲིག་འཛུགས་ལ་ནི་བོད་གཞུང་གི་ངོ་བོ་འདྲ་བོ་ཅིག་འཛིན་ནས་ང་ཚོ་གི་འདུག་བྱས་ནས་སྲིད་ཀྱི་གཞུང་ཅིག་ང་ཚོ་ཟིན་ནས་བསྡད་ཡོད་རེད། འདི་ལ་རྒྱབ་སྐྱོར་ཅིག་རག་པ་འདི་ལ་ཁྱོད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་གང་ག་ཧ་ཡང་ཁྱེར་ནས་གནས་ཆོས་ཁྱེར་ནས་ཟས་ཁ་ཡོང་ཡ་འདི་ཧ་ལས་པའི་གི་ཐབས་སྡུག་རེད་ད། ཧ་གོ་སོང་ཨ། ང་ཚོ་འབའ་ར་སྒང་གི་མི་རེད། དེ་འདྲའི་གི་ང་ཚོ་དཔལ་འབྱོར་བསྡུ་རུབ་བྱེད་དགོས་ཡ་གི་ཉིན་མོ་ལ་ཤ་ཡོད་མ་རེད། རེ་རེ་གཉིས་གཉིས་ཀྱི་ལྷག་བསམ་རྣམ་དག་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ལ་ག་རེ་ཡག་པོ་ཡོང་གི་འདུག་ ཞེ་དྲག་ཚོགས་པ་ཚོགས་ཚོགས་བཙུགས་ནས་པད་ཀོ་ར་པར་ཊི་བཏང་ནས་དཔལ་འབྱོར་བསྡུ་རུབ་རྐྱང་རྐྱང་བྱེད་ཡ་གི་ཚབ་ལ། སོ་སོ་གི་གཡས་དང་གཡོན་དང་མདུན་དང་རྒྱབ་དང་དེ་བ་ལ་མི་གཅིག་དང་གཉིས་ལ་ཕན་ཐོགས་སོང་ནས་དེ་ཞེ་པོ་རེད། ཧ་གོ་སོང་ཨ། ཡིན་གཅིག་མིན་གཅིག་མིང་སྐད་གྲགས་སྙན་གྲགས་དགོས་མ་རེད། སྤྱི་ཚོགས་ཁོ་རང་འབའ་ར་ཁང་གི་སྤྱི་ཚོགས་ཡིན་པ་ངས་ད་ཅི་ལབ་སོང་ཨ། ཡུ་ཊུབ་པར་གཅིག་སྟོན་དང་བཟོ་ལྟ་ཡོད་རྒྱུ་གཅིག་ལ་ནི། གཅིག་ལ་བཟོ་ལྟ་མི་འདུག་ལབ་སོང་ཨ། ཡོན་ཏན་མི་འདུག་ལབ་སོང་ཨ། ཊེ་ལེན་ཊི་མི་འདུག་ལབ་སོང་ཨ། ཐོབ་ར་བི་ནི་ཡེ་ལབ་སོང་ཨ། ཨ་ནི། ཨའི་ཌི་ཡ་ཡོད་མ་རེད། བི་ཞན་ཡོད་མ་རེད། ཧིའུ་མར་ཡོད་མ་རེད། ཕྱོགས་ཛ་བར་ཛ་སྟི་ཕྱོགས་ལངས་ཡ་འདྲ་བོ་མེད། འོ་དེ་འདྲས་བྱས་ཡོང་དུས་གང་ལ་ང་ཚོའི་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་མ་རེད། You get it? འོ་དེ་འདྲས་བྱས་ཡོང་དུས་གང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་འདྲ་བོ་དེ་འདྲས་ཡིན་ན། སོ་སོ་སྤྱི་ཚོགས་ལ་མི་གཅིག་ལ་ཡིན་ནའི་ཕན་ཐོགས་ཡ་ཅིག་ད། ལས་ཀ་ཅིག་འདུག་ལབ་ན་གླ་ཆ་ཆེན་པོ་ཞིག་འདུག་ལབ་ན་དང་པོ་ང་རང་རག་དགོས་ལས་ཅིག་སོ་སོ་རྐང་པ་གཅིག་ལ་བཙུགས་བསྡད་ཡོད་རེད་ད། ད་ལྟའི་ཕ་གི་དེ་ང་རག་དགོས་ལས་ཅིག་སོ་སོ་མི་སོ་སོ་མི་རྒྱབ་སྤུ་གུ་ཡོད་ཕྱི་རྒྱལ་ཡོ་རོབ་ཁག་ལ་ཡིན་ནའི། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་རང་ཚོ་སྤྱི་ཚོགས་ཕན་གྱི་ཡོད་མ་རེད། ཁྱེད་རང་ཚོ་གནས་སྐབས་རིང་ང་མིང་ཅིག་རག་ཡ་དང་དེ་འབའ་ར་ཁང་གི་སྤྱི་ཚོགས་ནང་མིང་རག་ནི་ག་རེ་བྱེད་ཀྱི་ཡ་ལས་ཅག་ག་བྱེད་དགོས་རེད། དེ་གོས་ཀྱི་ང་རང་ཚོ་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ནང་ལོགས་ལ་སྙན་གྲགས་ཡོད་རྒྱུ་རེད། འཛམ་བུ་གླིང་གི་ངོ་ཤེས་རྒྱུ་རེད། བསྟན་འཛིན་ལབ་ན་བོད་པ་ཡིན་ག་ཚེ་རིང་ལབ་ན་བོད་པ་ཡིན་ག་བཀྲ་ཤིས་དང་དོན་གྲུབ་དང་ག་རེ་དང་ག་རེ་ལྷ་མོ་དང་ལབ་ན་སྒྲོལ་དཀར་དང་ལབ་ན་བོད་པ་ཡིན་ག་རེད་བ། བཟོ་ཐུབ་ཀྱི་ཡིན་ན་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བཟོ་རྒྱུ་ད། ཕྱི་རྒྱལ་ཡོ་རོབ་སྒང་སླེབས་ཚར་བའི་རྗེས་ལ་དེ་ནས་དེའི་བརྒྱུད་ནས་བཟོས་ད། འཚང་ཁ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་རང་འཚང་ཁ་རྒྱག་གི་རེད། དེ་ག་རེ་མེན་ཊ་ལི་ཊི་རེད་ལབ་ན་རོ། གཞིས་ཆགས་ཁག་ནང་ལོགས་ལ་ནག་ཁུང་ནང་བསྡད་བསྡད་གཉིས་ཀྱི་མི་བསྡད། གཞིས་ཆགས་དེ་འཛམ་བུ་གླིང་ཡིན་དྲན་གོ་རོ། ད་ཕྱི་རྒྱལ་ཁབ་སླེབས་ར་ཁྱེད་རང་གི་གཞིས་ཆགས་ཀྱི་མི་གི་ཆེད་དུ་གཅིག་པོ་ཁྱེད་རང་ཕྱི་རྒྱལ་ཁབ་སླེབས་རེད་མ་གཏོགས་ཁྱེད་རང་ཕྱི་རྒྱལ་ཁབ་ནང་ལོགས་ལ་ཁྱེད་རང་དངོས་གནས་ཀྱི་ཕྱི་རྒྱལ་ཁབ་མཐོང་ཡོད་རེད་པས་ལབ་ན་མཐོང་ཡོད་མ་རེད། ཧ་གོ་སོང་། ཨ་ནི་འཚང་ཁ་དེ་སོ་སོ་གི་བོད་པའི་སྤྱི་ཚོགས་རང་རྒྱ་གར་ལས་བྱ་ང་ཚོགས་གཙོ་དང་ང་ཚོགས་གཞོན་དང་ང་བུད་མེད་ཚོགས་པ་དང་ང་གཅིག་གཞོན་ནུ་ཚོགས་པ་གི་ཚོགས་གཙོ་ང་ཡ་ག་རེ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལས་བྱ་ཨ་ནི་ད་ག་རང་སྐྱེ་དམན་དེ་དེ་ལས་བུད་མེད་ཚོགས་པ་ནང་ལས་ཚོགས་གཙོ། ཕ་གི་དེ་ལ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ང་ལས་བྱ། བུད་མེད་ཚོགས་པ་ལ་རྐང་པ་གཅིག་ཆུ་བཞི་སྒང་དྲུག་ལ་རྐང་པ་གཅིག་བཞག་ནས་རྐང་པ་བར་འདྲེ་འདྲེ་བྱིན་བསྡད་བྱ། ཨ་ནི་སོ་སོ་གི་དེ་བདག་པོ་མ་བརྒྱབ་ན་ཨ་ནི་སླེབས་ཀྱི་རེད་བ། སུ་ཡིན་ནའི་སུ་ཡིན་ནའི་སླེབས་ཀྱི་རེད་བ། དཀྱིལ་མ་དཀྱིལ་མ་ལ་འཛུལ་ག་མ་རེད། སྐད་ཆ་དེ་འདྲ་རེད། དེ་བྱས་ནས་སྐྱེ་དམན་བུ་མོ་ཟེར་མཁན་དེ་བབ་ཆེན་པོ་བསྡད་དགོས་ཀྱི་ཡོད་རེད། ཧ་གོ་སོང་། ང་རང་ཚོ་གི་ཕོ་ཁྱོ་ག་དེ་ཚོ་ཡིན་པ་ཡིན་ན་ཕོ་རྟགས་སུ་ལབ་ནས་ལབ་ཀྱི་འདུག་ཕོ་རྟགས་སུ་ལབ་ཀྱི་འདུག་དེ་འདྲ་བོ་བྱེད་དགོས་ཀྱི་ཡོད་རེད། འགན་འཁྱེར་ཐུབ་དགོས་ཀྱི་ཡོད་རེད། བློ་ཁོག་བྱེད་ཐུབ་དགོས་ཀྱི་ཡོད་རེད། གདོང་ལེན་བྱེད་ཤེས་དགོས་ཀྱི་ཡོད་རེད། བི་ཞན་དགོས་ཀྱི་ཡོད་རེད། འགོ་ཁྲིད་དགོས་ཀྱི་ཡོད་རེད། ཕོ་རྟགས་སུ་རེད་བ། ད་ཕོ་ཐོན་ཡ་གི་ཚབ་ལ་ག་བ་ཡིན་ནའི་ནོར་བུ་ལྷ་མོ་གཅིག་པོ་ནོར་བུ་ལྷ་མོ་གཅིག་པོ་ཐོན་ཡིན་ན་དེ་སྐྱེ་དམན་རེད་པས་ཁྱོ་ག་རེད་པས་ལབ་ཀྱི་ཨ། དེ་བུད་མེད་ཚོགས་པའི་གི་ཚོགས་གཙོ་རེད་པས། དེ་ག་ས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རེད་པས་ལབ་ཀྱི། དེ་སྐྱེ་དམན་དེ་ག་བ་ཡིན་ནའི་མཐོང་ཡ་འདུག་ལབ་ཀྱི། དེ་བྱས་ནས་ནིའུ་ཡོག་ནང་ལོགས་ལ་ནིའུ་ཡོག་ནིའུ་ཇར་སི་གི་མིང་ལ་ནོར་བུ་ལྷ་མོ་དང་ལྷག་བསམ་མ་གཏོགས་གོ་ཡ་མི་འདུག་ལབ་ཀྱི། ད་ཁོ་གཉིས་གཉིས་ཀྱི་གཅིག་པོ་འདི་ག་གཞུང་འབྲེལ་མེད་པའི་ཚོགས་པ་གང་ཟིན་བསྡད་ཡོད་རེད་པས་ལབ་ན་མ་རེད་བ། ཨ་ནི་སྤྱི་མཐུན་ཚོགས་པ་ནང་ལོགས་ལ་མི་ག་ཚོད་མང་པོ་སླེབས་ཀྱི་ཡོད་རེད། ག་ཚོད་མང་པོ་འགྲོ་གི་ཡོད་རེད། སླེབས་སྟངས་རེ་རེ་ལ་ག་ཚོད་11་རེད་13་རེད་ཅིག་ཡོད་ཨ། སླེབས་སྟངས་རེ་རེ་ལ་འདི་ག་སླེབས་ཀྱི་ཡོད་རེད། འདི་ག་འགྲོ་གི་ཡོད་རེད། ཡིན་ནའི་གོ་ཡ་གོ་ལ་མེད། ལྷག་བསམ་མི་ཆུང་ཏིག་ལེ་རྡོ་རྗེ་ཚེ་རིང་ལབ་མཁན་འདི་དང་ཨ་ནི་སྐྱེ་དམན་ནོར་བུ་ལྷ་མོ་འབག་མོ་ལབ་མཁན་འདི་གཉིས་གཉིས་མ་གཏོགས་གོ་ཡ་ཡོད་མ་རེད། དེའི་རྐྱེན་གྱིས། དེའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ག་རེ་གཅིག་ལབ་ནས་ཁོང་ཚོ་གཉིས། ག་རེ་གཅིག་ལབ་ནས་ཁོང་ཚོ་གཉིས་ལ་དེ་དེ་ཡག་ག་ཅིག་ཡིན་ས་རེད། ཚང་མས་ངོ་ཤེས་ཀྱི་འདུག་ལབ་དེ། དེ་ཚང་མས་ངོ་ཤེས་ཡ་དེ་ཡག་རྟགས་མ་རེད། जो है नाम वाला वही तो बदनाम है, मेरे अंगने में तुम्हारा क्या काम है? जिसकी बीबी मोटी, ओ मोटी, ओ मोटी, ओ मोटी, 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 ओ जिसकी बीबी मोटी, उसका भी बड़ा नाम है। ཧ་གོ་ཡ། जिसकी बीबी मोटी, उसका भी बड़ा नाम है। मेरे अंगने में तुम्हारा क्या काम है? ཨ་ས། ཨ་ནི་འདི་ཡིན་འདི་གང་ལ་ད་འདི་མོ་ཊི་དེ་མོ་ཊི་གི་གང་ལ་མ་ལབ་དགོས་ར། ཁ་ཤས་ཡང་ཨིན་སི་ཀྱུར་ཆགས་འགྲོ་གི་འདུག་ང་མོ་ཊི། I'm very fine མིན་ཏེ། I love myself, I love my body ལས་བྱ། So you got to love yourself before you love others, you know. And I love myself in any form I am, you know. སྐམ་པོ་བྱེད་དགོས་ཡ་བྱས་ཡིན། ཌའི་ཊིང་བྱེད་དགོས་ཡ་བྱས་ཡིན། གཟུགས་པོ་བཟོ་དགོས་ཡ་བཟོ་ཡིན། རྒྱགས་པ་ཡ་ཆགས་ཡིན། གང་ཟེར་ཡ་ལས་བྱ་ར། དེ་ཡིན་དུས་སྒང་ལ་སོ་སོ་ལ་བརྩེ་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོ་ལ་དུས་ཚོད་སྟོན་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་སྒང་ལ། So ངས་ག་རེ་ལབ་ཡོད་ལབ་ན། ང་ཚོ་མིང་བཟོ་ཡ་དེ་སྐད་གྲགས་ཆེན་པོ་མ་རེད། དེ་འདྲའི་གི་མིང་གི་སྐད་གྲགས་ཀྱི་སྒང་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་གང་ག་སྨྱོ་འགྲོ་གི་འདུག་ཨ། ཨ་ནི་གཞིས་ཆགས་ཁག་ནས་ནས་ཨ་ནི་ཅེ་གཞིས་ཆགས་ལ་ད་ག་ལབ་དགོས་རེད། དེང་དུས་ཀྱི་སྤུ་གུ་དེ་ཚོ་ད་ཨོ་ཙི་རེད། ན་ཆུང་དེ་ཚོ་ན་ཆུང་དེ་ཚོ་ཞེ་པོ་ཅིག་ཆགས་ཤིག་ད་ཨ། ཐ་མག་ནག་པོ་རུ་འཐེན་ཨ་ཅིག་ཞེ་པོ་ཅིག་ཨ་རེབ་འགྲོ་སྟངས་དང་ཚོ་གོ་ཚུགས་མི་འདུག་སྙན་པོ་མི་འདུག Like, you know, make better music ལས་བྱ་ཨ། You know, ད་ག་རང་same old same དབྱིན་ཇི་གི་མིའུ་ཟིག་ཅིག་ཁྱེར་དེ་ནང་ལོགས་ལ་སོ་སོ་གི་བོད་སྐད་ཀྱི་ཚིག་དེ་དྲག་པོ་ཅིག་བླུགས་རོགས། ཨ་ནི་རྐང་བཙུགས་ནས་རེབ་བཏང་ཡི་འགྲོ་གི་བྱེད་དུས་སྒང་ལ་ཡག་པོ་གོ་མི་འདུག Honestly ཁ་ཤས་ཀྱིས་དངོས་གནས་ཡག་པོ་འདུག་ངས་སྤྱི་ཚོགས་ནང་ལོགས་ལ་གོ་ཡ་དེ་ཡག་པོ་གོ་ཡ་དེ་སི་ཡོན་ལས་སྤུ་ཅིག་ཨ། སི་ཡོན་རེད་སི་ཡོན་རེད་རེད་ཅིག་རེད་ཡ། དེ་ཡོ་རོབ་ཁ་དེ་བ་ཅིག་ནི་སྙེ་མ་དོན་དེང་སང་གོ་ཡ་ཚ་ཡ་མི་འདུག He is good. ཁོ་ཡག་པོ་འདུག་ང་ཞེ་པོ་དགའ་མྱོང་། ཁོ་གི་གཞས་ཁ་ཤས་ཤིག་མི་ཁ་ཤས་ལས་ཅི་དོ་དཔེ་དགའ་མྱོང་། དེ་མ་ཟད་པ་ད་ལྟ་རྣམ་རྒྱལ་ནང་མི་བུ་སྤུན་གཉིས་བུ་དང་བུ་མོ་དེ་ཁོ་གཉིས་གཉིས་ཨོ་ཙི་འདུག་ཡག་པོ་འདུག་རོ། དཔེ་ཡག་པོ་འདུག་ཨ་ནི་དེ་མ་ཟད་པ་ན་གཞོན་ནང་ལོགས་ལ་ད་སྤུ་གུ་གཞན་པ་ཞིག་འདུག་ཤ་ཚ་བོ་ཞིག་འདུག་ཡ། དེ་ག་རེ། ཁྱེད་ང་ལ་དགའ་མོས་བྱེད་ཀྱི་ཡིན་པས་ལབ་ད། ཁྱེད་རང་ང་ལ་དགའ་མོས་བྱེད་ཀྱི་ཡིན་པས་ལབ་ད། ཨ་ཙི་ཤ་ཚ་ལབ་ཅང་ཨོ་དེ་སྙིང་རྗེ་པོ་འདུག་མ་གཏོགས་ཨེ་འདྲ་འདྲ་བོ་ང་ཚོ་གུ་གུ་བོར་མི་དེ། གཞས་བཏང་རོགས་གྱིས། གཞས་དེ་ཚོ་མང་བཏང་རོགས་གྱིས། ཨ་ནི་ག་ལབ་དགོས་རེད། ཅིག you know, I like the way you walk, I like the way you talk ལབ་རུང་དེ་མིན་པ་བྱས། དེ་ཙི་ཨ་like you know གང་ཐུབ་ཐུབ་དེང་དུས་ཀྱི་རྣམ་པ་འདྲ་བོ། དེ་གོས་མོ་ཌརན་ཆགས་ཚར་བ་རེད། དེ་གི་རྣམ་པ་འདྲ་བོ་ཅིག་ཁྱེར་ནས་གཞས་ཀྱི་ཚིག་དེ་ཚོ་དེ་འདྲ་ཟེར་ནས་ཡར་རྒྱས་བཏང་དེ་འདྲ་བྱས་པ་ཡིན་ན་དགའ་བསུ་ཡོད་མི་འདུག་ད་ཡང་ཁྱོད་ག་ཅིག་བཏང་གི་མེད་ལབ་དེ་འདི་སྐད་ཆ་མ་བཤད། ག་ལབ་ན་ཨེ་འདྲ་རོ། We love giving chance to others ལབ་བྱ་ཨ་ག་ཟེ། ང་ཚོ་ཡང་སོ་སོ་ལོ་གི་དཔག་ཚོད་ལ་འགྲོ་ཡ་དགའ་བོ་ཡོད་རོ། འདི་གཅིག་པོ་མ་རེད། ཅིག་རྒན་མོ་ཆགས་ནས་ཡང་ཅིག་ཕག་སོ་ལ་ཨ་ཅིག་ཡོང་གི་ར། ཅིག་སོ་སོ་གི་ཊའིམ་དུས་དང་མཉམ་དུ་འགྲོ་ཡ་ཡོང་གི་ར། རྒན་མོ་ཆགས་ནས་མེ་ཨན་ཊི་རོགས་ཡང་འཁྲབ་དེ་བྱས་ཨ་ནི་ཡག་པོ་མི་འདུག་ཨ། འདི་ང་ཚོ་འདོད་པ་མི་འདུག་འདི་ཕྱིན་ཨུ་ཚུགས་མ་རྒྱག་རོགས་བྱས། ཁ་ཤས་ཨུ་ཚུགས་དཔེ་རྒྱག་གི་འདུག་ཨ། ཨ་ནི་འདི་འདྲ་ཡིན་དུས་སྒང་ལ་སོ་ང་ཚོ་གི་ག་རེ་དང་ག་རེ་གི་སྒང་ལ་ཡིན་ནའི་ང་ཚོ་བྱེད་ཡ་ཡོད་རེད། གཞས་གཏོང་ཡ་གི་གཅིག་པོ་སྒང་ལ་མ་རེད། ང་རང་ཚོ་གི་གཞིས་ཆགས་ཁག་དེ་བ་ལ་ང་ནི་མི་གཞིས་ཆགས་ཁ་ཤས་ཅིག་མཐོང་མྱོང་དེ། ཡིན་ནའི་གཞིས་ཆགས་ཆ་ཚང་དུ་མཐོང་མ་མྱོང་། ཁ་ཤས་ཅིག་མཐོང་མྱོང་དེ། ཁ་ཤས་ཅིག་མཐོང་མྱོང་རྒྱུ་ནང་ལོགས་ལ་ང་རང་གི་ཚོར་སྣང་འདྲ་བོ་ཅིག་ག་རེ་སླེབས་ལབ་པ་ཡིན་ན། ཁྱེད་རང་ཚོ་དངོས་གནས་བསོད་བདེ་ཧ་ལས་པའི་བསོད་བདེ་ཆེན་པོ་རེད་འདུག་ད། ཁྱེད་རང་ཚོ་གཞིས་ཆགས་འདི་ནང་ལོགས་ལ་ལུང་ཁུག་འདི་ནང་ལོགས་ལ་ཁྱེད་རང་ཚོ་འཐོམ་ནས་བསྡད་པ་ཡིན་ན་ཡང་ཁྱེད་རང་ཚོ་འཐོམ་ནས་ཆོག་ཤག་ལས་བྱོས། བསྡད་ས་བྱེད་ས་འདྲ་བོ་འདི་ཅིག་ཅིག་བྱེད་དགོས་བསམ་ནས། ཁྱེད་རང་ཚོ་གི་ཀ་སི་ཊ་མར་གང་ག་གཞིས་ཆགས་ཀྱི་མི་གང་ག་ཁྱེད་རང་ཚོ་གི་ཀ་སི་ཊ་མར་ཆགས་ཡ་འདུག་དེ་འདྲའི་ཡིན་དུས་སྒང་ལ་ཁྱེད་རང་ཚོ་ལས་ཀ་དང་ག་རེ་དང་ག་རེ་ལས་ན་འགྲིག་གི་འདུག་བ། ད་ལྟ་བར་དུ་ཞིང་ལས་དང་གང་ག་བྱས་པ་རེད། ད་ད་རིང་གི་ཉིན་མོ་ལ་ཞིང་ལས་བྱེད་ཐུབ་ཀྱི་མེད་ལབ་པ་ཡིན་ན་ཨ་ནི་ག་རེ་ལག་པ་དུམ་དུམ་ཆགས་པ་རེད་པས་ལས་བྱོས། ཡང་མེད་ན་ག་རེ་གཟུགས་པོ་དབང་པོ་ཆ་ཚང་མེད་པ་རེད་པས་ལབ་སྐད་ཆ་ཅིག་ཆགས་ཀྱི་འདུག་དེ་འདྲའི་ཡིན་དུས་སྒང་ལ་ང་རང་ཚོ་གི་ཕོ་གསར་མོ་གསར་ཚོ་གི་དེ་འདྲའི་སྒང་ལ་མཐོང་ཆུང་བྱས་པ་ཡིན་ན་ཡག་པོ་མ་རེད། དཔེར་ན་ཆ་བཞག་ན་སུ་ཤཱན་སིང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ལབ་ཀྱི་འདུག་ང་ཁེ་ཏི་ཀ་རེ་ག་ལབ་ཀྱི་འདུག་ཡ་ཡུ་ནའོ་འགྲོ་རོ། དེ་ཁེ་ཏི་ཀ་རེ་ག་ལབ་དུས་སྒང་ལ། It's not just like, you know, ཡིན་གཅིག་མིན་གཅིག་ཀམ་པུ་ཊར་སྒང་ལ་བསྡད་ཡ་དང་ཕ་གི་ཨོ་ཕིས་ནང་ལ་སུཊ་གོན་བསྡད་ཡ་དང་དེ་ཚོ་གཅིག་པོ་ལས་ཀ་ཡིན་པ་མ་རེད། ཁེ་ཏི་ནང་ལ་བསྡད་ཡ་དེ་ཚོ་ལས་ལས་ཀ་ཧ་ལས་པ་ཡོད་མ་རེད། It's like you are touching with nature. ཁྱོད་རང་ག་ལབ་དགོས་རེད། ཁོར་ཡུག་གི་འབྱུང་ཁུངས་མཉམ་དུ་ཁྱོད་རང་འཐམ་ནས་བསྡད་ཡོད་རེད། ག་འདྲ་ཡག་པོ་རེད་ལ་ད། ནག་པང་དཀྱིལ་ལ་ཤིང་ནགས་དཀྱིལ་ལ་རྩྭ་སྒང་ལ་ས་མཉམ་དུ་འགྲེ་ལོག་རྒྱག་གི་རྒྱག་གི། ཆུང་ཆུང་ང་ཚོ་དེ་འདྲ་རང་རང་ལངས་སླེབས་རེད། ད་ལྟ་ཡིན་ནའི་keep in touch བྱེད་ཐུབ་ན་དཔེ་ཡག་པོ་རེད། ད་ལྟ་ཨ་རི་དེ་བ་ལ་ང་ཚོ་ཐ་ལག་མ་རག་མི་འདས་རྐང་བཙུགས་ནས་པགས་དེ་བ་ལ་ཇུ་ཏ་དང་མོ་ཟ་དང་གང་ག་པི་ཡིན་མི་འདས་grounding དང་grounding ལ་ནི་earthing ལ་ཅིག་རེད། earthing ལ་ནི་ས་སྤང་སྤང་སྒང་ལ་ང་ཚོ་གོམ་པ་རྒྱག་འགྲོ་ཡ་བྱེད་ཨ། རྒྱ་གཞིས་ཆགས་དེ་ནི་མ་ནི་དེ་རེད། ག་རེ་བྱས་ནས་earthing ར། earthing རེད། earthing རེད། ཡིན་ག་རོ། ཅ་པལ་ཅིག་གྱོན་ཡོད་རེད། འདི་ཅ་པལ་དེ་མར་ཕུད་འགྲོ་བཞག་ན་ད་earthing ཡིན་ག་རོ། འོ་དེ་འདྲ་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་ཁྱེད་རང་ཚོ་གི་ག་རེ་ཡིན་པ་ཡིན་ནའི་ཅིག་ཕྱི་ལོགས་ལྟ་གི་འདུག་ཨ། ཨ་ནི་ཅིག་ང་ལབ་སྙིང་ག་རེ་འདོད་ལབ་ན་ང་ཚོ་ཡུ་ཊུབ་པ་ཚོ་ཡིན་པ་ཡིན་ན་ག་དུས་ཡིན་ནའི་ཆགས་པ་བསླང་ཡག་གི་ལས་ཀ་ཅིག་བྱེད་ཀྱི་འདུག་ཨ། ཁྱེད་རང་ཚོ་གི་རྒྱུ་ངོམ་ཡག་འདྲ་བོ། ཨ་ནི་ག་ལབ་དགོས་རེད། ང་ལ་ཧང་གོ་རྫིག་པོ་ཡོད་ལབ་འགྲོ། ང་ལ་མོ་ཊ་རྫིག་པོ་ཡོད། ང་ལ་རོ་ལེག་སི་རྫིག་པོ་ཡོད་ལབ་འགྲོ། ཨ་ནི་ཁ་ཤས་དེ་ཚོ་ཨན་ཊི་དེ་ཚོ་མ་ཛ་བར་ཛ་སྟི་མོ་ཊ་འདྲ་བོ་བཏང་ནས་མོ་ཊ་ང་ཡང་མོ་ཊ་བཏང་གི་ཡོད་ད། ང་ཨ་རི་སླེབས་ནས་མོ་ཊ་བཏང་གི་ཡོད་ད་ལབ་མཁན་འདྲ་བོ་བཏང་གི་ད། སྐྱག་པ་སྐྱག་པ་ལས་བེ་ལེ་ལབ་ཤག། དེ་བཏང་མ་བཏང་སོ་སོ་སྒང་ལ་རེད་མ་གཏོགས། དེ་ཨ་རིའི་ནང་ལོགས་སླེབས་ཚར་རྗེས་ལ་ཚང་མ་བུ་ལོན་རེད། ཁྱེད་རང་ཁང་པ་ཉོས་ན་བུ་ལོན་རེད། ག་རེ་ཡིན་ན་བུ་ལོན། བུ་ལོན་མེད་པ་འགྲོ་ས་ཡོད་མ་རེད། དེ་འདྲས་ཡིན་དུས་སྒང་ལ། ཁྱོད་རང་ཚོ་གི་དེ་འདྲས་བྱས་ཡོད་དུས་སྒང་ལ་མི་སྒེར་གཞིས་ཆགས་ཁག་ནང་ལ་ཡོད་མཁན་དེ་ཚོ། ཨ་ནི་བད་ཚ་བ་འབར། ཕྱི་རྒྱལ་སླེབས་ན་ད་བད་ཕྱུག་པོ་ཆགས་ཀྱི་ཡོད་ས་རེད། ད་ཕྱི་རྒྱལ་སླེབས་ན་ཨ་ནི་གཞོན་ནུ་ཚོགས་པ་གི་ཚོགས་གཙོ་ཡང་ཆགས་ཀྱི་འདུག་ལབ་ནི། ད་མཐོང་གི་འདུག་ང་ཚོ་དེ་མ་ཇི་ནུ་ཇི་ལགས་ཀྱི་རབ་གསལ་འདྲ་བོ་དེ་ཚོ་དེ་བ་སླེབས་ནི་གཞོན་ནུ་གི་ཚོགས་གཙོ་འདྲ་བོ་ཅིག་ཆགས་བྱས་ར། ཨ་ནི་ཕ་གི་ལ་མི་དེ་ཚོ་གང་ག་ཚ་བ་འབར་འགྲོ་གི་རེད། དེ་གང་ག་ཞེ་སྡང་གཏི་མུག་ཁྱོད་རང་ཚོ་གི་ལངས་གི་ཡོད་རེད་ད། So don't act like, you know, you are too good. Don't act. རྫུན་མ་མ་བཤད། ཡིན་པ་དེ་ཡིན་པ་སྒང་ལ་བཞག་ན། ཨང་སོ་སོ་ལ་ཕན་པ། སང་ཉིན་གནངས་ཉིན་ངོ་ཚ་དགོས་ཀྱི་མ་རེད་བ། མ་ཞུམ་དགོས་ཀྱི་མ་རེད་བ། ཀྱ་རྫིག་ལོ་སུ་འགྲོ་གྱོན་འགྲོ་བ་བྱེད་ར། སང་ཉིན་ད་ཕ་གི་ད་ར་མི་ལྔ་དྲུག་ཙམ་མཉམ་དུ་བསྡད་ཀྱི་ཡོད་ཀྱི་འགྲོ་མེད། ཞེ་པོ་ཅིག་ཡ་རྫིག་པོ་འགྲོ་པུ་ར་བྷི་རན་ཌེ་ཌི་གོན་ནི་བ་པོ་དོ་གྱོན་བྱ། ལགས་སོ་ལབ་དུས་སྒང་ལ། མི་གང་ག་ཆུ་ཚོད་8ལས་ཀ་བྱེད་ཀྱི་འདུག་ལབ་དུས་སྒང་ལ་ཁོས་ཆུ་ཚོད་16ལས་ཀ་བྱེད་བྱ། དེ་མི་གཡོག་པོ་གཡོག་ན་རེད་ཨ། དེ་འདྲའི་ར་ལས་ཀ་བྱེད་ཚར་རྗེས་ལ་དེ་ག་ཅེ་ཁྱེད་རང་གོན་ཡ་གི་གདེང་ཚོད་དཔག་ཚོད་མེད་ན་ད་ཧ་ལས་པ་ཐབས་སྐྱོ་བོ་ར། ཡིན་ནའི་གོན་ནི་གོན་ཚར་བ་རེད། སོ་སོ་དགའ་ན་གོན་ར། ཡིན་ནའི་དྲ་རྒྱ་སྒང་ལ་ཐོན་ནི་ཁྱེད་རང་གི་སྟོན་གི་འདུག་ཨ། དེ་སྟོན་ཡོང་དུས་སྒང་ལ་ང་རང་ཚོ་གཞིས་ཆགས་ཁག་ནང་ལ་ཡོད་མཁན། རྒྱ་གར་བལ་ཡུལ་ནང་ལ་ཡོད་མཁན་སྤུ་གུ་དེ་ཚོ། སྙིང་རྗེ་ང་ལས་བྱུང་ན་བསམ་གི་ཡོད་རེད། མི་དང་མི་གཅིག་པ་རེད་ད་ཡང་། མི་དང་མི་གཅིག་པ་རེད། ང་ལས་བྱུང་ན་བསམ་དུས་སྒང་ལ། ཁོ་ཚོར་དེ་ལ་དེ་ལ་ན་ཚ་རྒྱག་གི་ཡོད་རེད། དེ་འདྲའི་གི་ཁོ་རང་ཚོ་གི་སེམས་པ་ནང་ལོགས་ལ་ཆགས་པ་ཅིག་ཡར་ལངས་ཡོང་དུས་སྒང་ལ། ཨ་ནི་ཞེ་སྡང་གཏི་མུག་ཅིག་ཡར་ལངས་ཡོང་དུས་སྒང་ལ་ད་རིང་བལ་ཡུལ་ནང་ལོགས་ལ། ཨོ་རི་ཇི་ནལ་དེ་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ལ་ཀོ་རབ་ཤན་མང་པོ་འདུག་དང་པོ། གཉིས་པ། ཕྲག་དོག་ཞེ་སྡང་གཏི་མུག་གི་ཆེན་རེད་འདུག་ཨ། འདི་བྷི་རན་ཌེ་ཌི་གྱོན་ནི་མང་པོ་བསྟན་གྱི་འདུག་ལབ་ནི། ད་ང་རང་ཚོ་བོད་པ་སྦ་ར་སྒང་གི་མི་བྷི་རན་ཌེ་ཌི་སྟོན་ལོ་ས་རེད་བས། ཁྱེད་རང་ཚོ་ཡོ་རོབ་ཁག་ལ་ཡིན་པ་ཡིན་ན་ཡོ་རོབ་ཁག་ལ་མཐོང་སོང་ངས་གི། ཁྱེད་རང་ཚོ་གི་ཁང་པ་ག་འདྲའི་སི་ཀོ་ཝེར་ཕིཊ་ཅིག་ནང་བསྡད་ཀྱི་འདུག་ལབ་ནི་ངས་མཐོང་སོང་། ཁྱེད་རང་ཚོ་གྲབས་ཆ་འཁྲབ་མ་འཁྲབ་ཡོད་མ་རེད། ཧ་གོ་སོང་ཨ། འདི་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་ཕྱི་རྒྱ་གར་སྡེ་བ་ལ་ཞེ་པོ་ཅིག་ངས་པེ་ཤག་བཏང་དགོས་འགྲོ་མེད། ཞེ་པོ་ཅིག་དེ་པའུན་དང་ཌོ་ལར་དང་འདི་ཚོ་གང་ག་རྒྱ་གར་ལ་རྒྱུ་དུས་གང་ཏིས་མང་པོ་ཐོན་གོ་ར། དེ་གི་ཡུལ་འགྲོ་དེ་འདྲ་བཤད་ཅིག Don't do that. Don't do that. ཁྱོད་རང་གི་ཞལ་འདེབས་སྤྲད་མ་སྤྲད་ཡོད་མ་རེད་ད། ཁྱོད་རང་གི་ཀུན་སློང་ག་ཚོད་ཡག་པོ་འཁྱེར་ནས་སྤྲད་ཡིན་པས་འདི་གང་ལ་རག་ལས་གོ། དེ་བྱས་ཙང་། ཁྱེད་རང་ཚོ་གིས་ངས་ཞལ་འདེབས་འདི་ག་སྤྲད་ཡིན་དང་འདི་ག་སྤྲད་ཡིན་ལབ་ནས་བཤད་ནས་འགྲོ་གི་ཡོད་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད། ཁྱེད་རང་ཀུན་སློང་གཙང་མ་དགོས་རེད། ཀུན་སློང་གཙང་མ་ཡོད་ན་རོ་ཁྱོད་རང་གིས་ཞལ་འདེབས་སྤྲད་དགོས་མ་རེད། དམིགས་པ་སྒོམ་ནས་ཨ་ཙི་ངས་འདི་ལ་མ་ཎི་སྒྲོན་དགོས་ཨ་བསམ་ནས་མ་ཎི་སྒྲོན་པ་ཡིན་ནའི་འགྲིག་གི་ཡོད་རེད། ངས་ལབ་སོང་ཨ། ཉི་མ། ང་ཚོ་དེ་བ་ལམ་ཁ་ལ་འགྲོ་དུས་སྒང་ལ་འདྲེ་མི་ཁ་ཤས་ཀྱིས་སློང་གི་འདུག་ཨ། སྤྲད་ཀྱི་ཡོད་ན་ད་སྤྲད་ད་སྤྲད། སྤྲད་ཀྱི་མེད་ན་ལག་པ་སྟོང་པ་བཏང་གི་མེད་ད། མ་ཎི་ཅིག་ནས་སྒྲོན་གྱི་ཡོད། ད་དེ་བ་གི་མི་དེ་ཚོ་འདི་འདྲ་བྱས་པ་ཡིན་ན་ཨོ། ག་རེ་བྱེད་ཀྱི་འདུག་ད་ཡང་ཝུ་ཌུ་ཌོལ་འདྲ་བོ་བྱེད་ཀྱི་འདུག་ཡང་ཅིག་ཏན་ཏར་མན་ཏར་བྱེད་ཀྱི་འདུག་བསམ་གྱི་རོ། ད་སོ་སོ་སེམས་པ་ལ་མ་ཎི་སྒྲོན། གད་མོ་ཅིག་ཤོར། ཁ་སྟོང་པ་མ་བཏང་གད་མོ་ཅིག་འདི་འདྲ་བྱས་ནས་ཤོར་བ་ཡིན་ན་དེ། ག་ལ་རེ་སི་པོན་སི་རོ། གིཕ་ཊི་རོ། You know? དེ་འདྲའི་གི་གིཕ་ཊི་ང་ཚོས་སྤྲད་ཐུབ་གོ། ཡིན་གཅིག་མིན་གཅིག་ཕར་པེ་ཤ་སྤྲད་དགོས་མ་རེད། ཡིན་གཅིག་མིན་གཅིག་ཕར་པེ་ཤ་སྤྲད་ནས་སོ་སོ་རྫིག་པོ་འདྲ་བོ་ཕི་ལིང་ལས་ཞོ། དེ་ཁྱོད་རང་གིས་སྤྲད་མ་སྤྲད་ཆོག་གོ་ར་ཡོད་མ་རེད། དེ་འདྲའི་གི་ག་ལ་བར་སྦྱིན་པ་ཅིག་ད་བཏང་མ་བཏང་ཡོད་མ་རེད་ལས་ཞོ། འོ་དེ་འདྲའི་བྱས་ཡོང་དུས་ག་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ད་ཡུ་ཊུབ་པར་དངོས་གནས། ཐེབས་ཆག་ཞུ་དེ་འདྲ་འདུག་ཨ། དེ་རིང་ཁ་སང་ལག་པ་ལ་ཕོན་ཡོད་ལབ་ཚེ་གང་ག་དོན་ཡོང་གི་འདུག་ཨ། ད་དང་པོ་ད་རིང་གྲོས་ཚོགས་ནང་ལོགས་ལ་འདི་བེག་གདོང་གི་ད་ཀུན་དགའ་བསོད་སྟོབས་ཀྱི་ག་རེ་ཟ་མ་ཚབ་འདི་བེག་གདོང་གི་ཨ་མ་ཡིན་ས། ཧ་གོ་ས། ཀུན་དགའ་བསོད་སྟོབས་ཀྱི་མ་ཚབ་འདི་བེག་གདོང་གི་ཨ་མ་ཡིན། དེ་ཀུན་དགའ་བསོད་སྟོབས་ཀྱིས་ད་རིང་གྲོས་ཚོགས་ནང་ལ་ག་རེ་ལབ་ཀྱི་འདུག་དེ་ཡུ་ཊུབ་ནང་ལོགས་ལ་ཅིག་བཤད་བསྡད་མཁན་དེ་ཚོ་དང་ཨ་ནི་པར་ཕར་སྦྱར་ཚུར་སྦྱར་མི་ལ་འགྲེལ་བཤད་རྒྱབ་བྱེད་མཁན་དེ་ཚོ་བཀག་ཡག་ཡོད་མ་རེད་པས་ལབ་ཀྱི་འདུག་ཨ། བཀག་ཡག་ཡོད་ན་ཁྱོད་རང་བྱས་ན། ཁྱོད་རང་ཡང་མི་རེད་བ། ཁྱོད་རང་ཡང་སྤྱི་འཐུས་རེད་བ། དེ་ཞབས་བཀྱག་སྒང་ལ་བསྡད་མཁན་ཅིག་རེད་བ། ཁྱོད་རང་ལ་འགན་ཡོད་རེད་མ་གཏོགས་དེ་ཞབས་བཀྱག་སྒང་ལ་དུས་ཚོད་རྐྱང་ག་སླེབས་ཡ་མ་རེད་ད། དེ་གང་ག་ཁྱོད་རང་ཚོ་གང་ག་ཁྱི་དང་ཕ་ར་ནང་བཞིན་སྤྱང་ཀི་ནང་བཞིན་ཝ་མོ་ནང་བཞིན་སྲིད་སྐྱོང་སྒང་ལ་གཅིག་ཨབ་སོང་གཅིག་ཨབ་སོང་གཅིག་ངུ་ཤ་གཅིག་རྒྱག་སོང་ཕ་ཡི་ཚོ་ར་ལ། མི་ལས་ཀ་བྱེད་མཁན་མི་གཅིག་རེད་བ། ཁྱོད་རང་ཚོ་གི་བཀའ་བློན་བླངས་མ་བཅུག་རེད་མ་གཏོགས་སྲིད་སྐྱོང་གི་བཀའ་བློན་བླངས་ཡ་བྱེད་དུས་བཀའ་བློན་ཁྱོད་རང་ཚོ་གི་བླངས་མ་བཅུག་ཡིན་པ། ད་མི་གཅིག་དེ་གི་བཀའ་བློན་གསུམ་གི་ལས་ཀ་བྱེད། སྲིད་སྐྱོང་གི་ལས་ཀ་བྱེད། ལས་ཀ་གང་ག་མི་གཅིག་གི་རྡོག་ཁྲེས་དེ་ལྗིད་ཁོག་ ཡ་ད་ཆོས་ཅིག་ཁྱེད་ནི་ལས་ཀ་བྱེད་རྒྱུ་འདི་ལ་འདི་འགྲིག་མ་སོང་། འདི་ལ་དགག་པ་ཡོད། ད་ཕ་གི་ལ་དགག་པ་ཡོད། འདི་འགྲིག་མ་སོང་། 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 ང་ལ་འགྲིག་མ་སོང་། ཁོ་ལ་འགྲིག་མ་སོང་། དེ་འདྲ་རྐྱང་རྐྱང་བཤད་ནས་ཁྱོད་རང་ཚོ་སྤྱི་འཐུས་23འདི་ངོ་ཚ་མ་ཟད། ངོ་ཚ་གི་མི་འདུག་ཁྱེད་ཚོ། ཁྱོད་རང་ཚོ་ལ་འགན་ཡོད་རེད་བ། ད་རིང་མཐའ་མ་དེ་ལ། འདི་གྲོས་ཚོགས་ཀྱི་ཊརམ་འདི་ག་རེ་སྐབས་16 རེད་17རེད་འདི་གི་མཐའ་མ་འདི་རྫོགས་རན་ག་ལ་མོ་འདི་ལ་གཞི་ནས་ཁ་གདང་གོ་རེད། འདི་སྤྱི་ཚོགས་ནང་ལོགས་ལ་ཅིག་བཤད་བསྡད་མཁན་འདི་ཚོ་ཅིག་བཀག་ཡ་ཡོད་མ་རེད་པས། ཅིག་བྱེད་ཐུབ་ཡ་ཡོད་མ་རེད་པས། ག་རེ་བྱས་ནས་བཤད་པ་རེད། རྒྱ་རི་སྒྲོལ་མ་ལ་རྒྱག་རྟེན་རྒྱག་གོ་རེད། རྒྱ་རི་སྒྲོལ་མ་ལ་ཐུབ་ཚོད་བཏང་གོ་རེད་བ། རྒྱ་རི་སྒྲོལ་མ་གི་རྒྱུ་ཡིན་ནི་སྲིད་སྐྱོང་ལ་འབོག་སིང་རྒྱག་གི་ཡོད་རེད། དེ་ཡིན་ནི་རྒྱ་རི་སྒྲོལ་མ་ལ་འདི་པ་ར་ལ་སྲིད་སྐྱོང་ལ་འབོག་སིང་ཡ་ལ་ཞུ་ར་དཀྱིལ་མ་ལ་རྒྱ་རི་སྒྲོལ་མ་ལ་རེ་འཐེན་ར་འཐེན་ན་འཐེན་ལ་ཞུ་གོ་རེད། ད་ཁོ་ཚོ་གི་ད་མཐོང་སོང་རོ་ཚོ། ཁམས་པ་རོ་ཚོ། ཨ་རོ་ཚོ། མཐོང་གི་དེ། རྒྱ་རི་སྒྲོལ་མ་ང་རང་ཚོ་ཁམས་མོ་རེད་ད། ཧ་གོ་ཡོད་ན་ཁྱོད་རང་ཚོ་ཕ་ཡུལ་གཅིག་པ་ཕ་ཡུལ་གཅིག་པ་མང་པོ་ལབ་གི་འདུག་ད་ཡིན་གྱི་སྲིད་སྐྱོང་ལ་ཞུ་ག་འགྲོ་གི་རེད། ད་དཀྱིལ་མ་ལ་རྒྱ་རི་སྒྲོལ་མ་ཡོད་རེད། ད་རྒྱ་རི་སྒྲོལ་མ་གི་གདོང་པ་ལ་མོག་ཙི་ཞུ་འགྲོ་གི་རེད། ད་ཁོང་ཚོ་ངོ་ཚ་ཡ་ཡོད་ཤེས་ཡ། ཁྱེད་ཚོ་རོ་ཚོ་ག་ཀུ་ཤི་ཤེས་ཀྱི་མེད་བ། ཁྱོད་རང་ཚོ་བརྒྱ་བཤད་སྟོང་བཤད་ང་ལ་སྨྱོན་པ་ལབ་ན་ལབ། མ་ལབ་ན་སྨྱོན་པ་ལབ་ན་ལབ། ག་རེ་མོ་ག་རེ་ལབ་ན་ལབ། ད་རིང་ཁྱོད་རང་ཚོ་རེ་རེ་གཉིས་གཉིས་སོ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 ་གདོང་པ་ཤེལ་སྒོ་ནང་ལྟ་དུས་གང་ལ་ངོ་ཚ་ཡ། ཧ་གོ་སོང་ཨ། ཁྱོད་རང་ཚོ་གི་སེམས་ལ་ངས་ཀྱི་རྡོ་རྗེ་ཕུར་པ་འདི་ཨ་འདྲ་བྱས་ནས་ཨ་འདྲ་བྱས་ནས་ངས་བཙུགས་བཞག་ཡ། ཧ་གོ་སོང་ཨ། ཁྱོད་ཚོ་ཟུག་རྒྱག་གི་འདུག་ཨ། ཟུག་རྒྱག་གི་འདུག་ཨ། ཟུག་རྒྱག་གི་མེད་མདོག་མདོག་རྡོ་རྗེ་རྒྱལ་མཚན་ཁྱོད་ག་ལ་ཡིན་པས། ཁྱོད་སྐད་ཆ་ལ་སུས་བདག་པོ་རྒྱབ་ཀྱི་རེད། མཐོང་སོང་ཨེ། གྲོས་ཚོགས་ནང་ལོགས་ལ་རེ་རེ་གཉིས་གཉིས་གུ་རི་གེང་དང་ངན་པ་ལ་སོགས་ཁྱོད་རང་ཚོ་བཅུ་བཞི་སྒང་དྲུག་TYC དང་SFT རེ་རེ་གཉིས་གཉིས་ཁ་གདངས་ཡོད་ངེས་དེ་གང་ག་ངས་བཤད་བཞག་རྒྱུ་གི་ཚིག་ལ་སིམ་ཙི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 ་བྱས་ནས་ད་ལྟ་བཏང་སོང་ཨ། 2023ནས་ཕྱིན་24ནས་ཕྱིན་25ནས་ཕྱིན་སྤོར་བཏང་སོང་ཨ། སྐད་ཆ་བདག་པོ་སྤྲོད་དགོས་ཀྱི་རེད། ཧ་གོ་སོང་ཨ། སོ་སོ་ལ་ཡོན་ཏན་མེད་དུས་གང་ལ་ད་ག་ཚོད་ཧམ་པ་དང་དཀྲོག་གཏམ་སྤེལ་ནས་མི་གི་རྐུབ་བཀྱག་བཀང་ནས་བཞག་པ་རེད་མ་གཏོགས། མི་སུ་ལ་ཐོབ་ཐང་སྤྲད་དགོས་ས་དེ་ལ་སྤྲད་ནས་མར་བློས་བཏང་པ་ཡིན་ན། ང་རང་ཚོ་རོ་ཁམས་པ་ཚོ་ངོ་ཚ་དགོས་ཀྱི་མ་རེད་ད་རིང་། ཧ་གོ་སོང་ཨ། ང་རང་ཚོ་ཁམས་པ་གི་མི་རིགས་ཀྱི་ཞབས་འདྲེན་ཞུ་གི་མ་རེད། རྒྱལ་རབས་ནང་ལོགས་ནས་བྱས་ནས་ཆུ་བཞི་སྒང་དྲུག་ནས་བྱས་ནས་དོལ་རྒྱལ་ནས་བྱས་ནས་རང་བཙན་ཁ་ལ་འཁྱེར་ནས་བྱས་ནས་དེ་ཚོ་ཚང་མ་ལ་ངོ་ཚ་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨེ། ད་རིང་ཨ་ཀྲུག་རིན་ཆེན་གྱིས་ཁ་ནང་ལོགས་ལ་ཚིག་དང་ལ་མ་དང་ལ་ཁ་གྲག་ཕོ་ལ་མ་ཕོ་ལ་ཅིག་མང་པོ་ཅིག་བཤད་སོང་། འདི་ནང་ལོགས་ལ་ཁོས་ཀྱི་སྲིད་སྐྱོང་ལ་དགག་པ་རྒྱབ་པའི་གི་རྣམ་པ་རེད་ན། སྤྱི་ཚོགས་ནང་གོ་བ་ལུས་པའི་གི་རྣམ་པ་ཅིག་ཡིན་ན་ང་ཡང་གོ་བརྡ་ཡག་པོ་འཕྲོད་མ་སོང་། ངས་མི་ཁ་ཤས་ཅིག་ལ་བཏང་ནས་འདི་ཁོ་ག་རེ་ལབ་གི་འདུག་ཁྱོད་རང་གོ་གི་འདུག་བས། ངས་ཐེངས་12འདི་ནང་གོ་བ་ཁྱོན་ནས་སླེབས་མ་སོང་ལེ། ཁོ་ཐག་ལས་ཀྱི་བན་གན་ནང་བཞིན་སྐབས་རེ་དེ་རེད་ནས་སྐད་ཆ་བཤད་ཀྱི་འདུག་སྐབས་རེ་དེ་རེད་ནས་བཤད་ཀྱི་འདུག་ང་ཚོ་སྐད་ཆ་གཅིག་ལ་ར་དེ་ནས་འགྲེལ་བཤད་རྒྱབ། དེ་ནས་འགྲེལ་བཤད་རྒྱབ་ནས་ང་ཚོ་གོ་བ་ལུས་འདུག་ར། ད་རིང་ཁོ་གི་བཤད་སྟངས་འདི་ལ་ཁོ་སྐབས་རེ་དེ་དེ་ནས་སྐད་ཆ་བཤད་ཀྱི་འདུག་སྐབས་རེ་ཡང་ཕར་འགྲོ་ནས་སྐད་ཆ་བཤད་ཀྱི་འདུག་ར། སྐད་ཆ་ག་རེ་བཤད་པའི་སྐད་ཆ་ཡིན་ན་དེ་ལ་གོ་བ་ཅི་ཡང་མི་འདུག་དེའི་སྒང་ནས་ཁོས་ཀྱི་བཤད་ཡ་དེ་ག་རེ་བཤད་སོང་ལབ་ན། ང་རང་ཚོ་བོད་ཀྱི་ད་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། བོད་ཀྱི་མི་ནག་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཡར་འགྲོ་ན་རེད། མར་འགྲོ་ན་རེད། མི་དེ་ཚོ་འཁོར་ཡོང་གི་རེད་བ། འཁོར་ཡོང་གི་རེད་བ། ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་ཨ་ནི་སོ་སོ་ལུང་པ་མེད་སྐྱོ་ལ་སོང་། སོ་སོ་ལུང་པ་མེད་སྐྱོ་གི་མི་དེ་ཚོ་གི་ཨ་ནི་སོ་སོ་གི་སྲིད་སྐྱོང་འདྲ་བོ་ཅིག་ཡིན་ན་རེད། ད་གི་མི་ཆེན་པོ་འདྲ་བོ་ཅིག་ཡིན་ན་རེད། སོ་སོ་གི་འགོ་ཁྲིད་མཁན་འགོ་ཁྲིད་འདྲ་བོ་ཅིག་ཡིན་ན་རེད། དེ་སླེབས་ས་ལ་ཁོ་རང་ཚོ་དགའ་ནི་ངུ་ནི་བྱས་དེ་གང་ག་ཁོ་རང་ཚོ་གི་ཚོར་བ་རེད་བ་ས། རེད། ཚོར་བ་རེད། འདི་བྱས་ནི། སྡིག་པ་ར་ཛ་གིས་ང་རང་ཚོ་བོད་ཀྱི་སྲིད་སྐྱོང་སླེབས་འདུག་ཨ་ལབ་ནས། སྲིད་སྐྱོང་སྤེན་པ་ཚེ་རིང་ལོན་ཌོན་སླེབས་འདུག་ལབ་དུས་གང་ལ་སྡིག་པ་ར་ཛ་རྐང་ཚ་ནས་ཐག་རིང་པོ་ནས་མོ་ཊ་གཟིམ་ནས་དཀའ་ལས་བརྒྱབ་ནས་ཁོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་བཏགས་རིང་པོ་ཅིག་འཁྱེར་ནས་ཁ་བཏགས་གཡོག་ག་ཕྱིན་པ་རེད། ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཏོར་མ་གཏམ་རྫས་ལུང་རྟོགས་འདྲ་བོ་གད་སྙིགས་འདྲ་བོ་དེ་ཚོ་དང་བསོད་ནམས་ཨ་ནུ་ཐང་འདྲ་བོ་གད་སྙིགས་དེ་ཚོ་སྤུངས་བཞག་དུས་གང་ལ་དེ་ཚོ་གི་སྡིག་པ་ར་ཛ་ལ་གཅིག་ལབ་གཉིས་ལབ་མང་པོ་ཅིག་ལབ་ནས་སྡུག་ཅག་སྡུག་ཅག་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་དང་སྡིག་པ་ར་ཛ་དང་དེ་ཚོ་གང་ག་དར་ནག་ཚོགས་པ་རེད་ལབ་ཡ་ལ་སོགས་པ། སྲིད་སྐྱོང་སྤེན་པ་ཚེ་རིང་གིས་སྡིག་པ་ར་ཛ་ཅིག་ལབ་ནི་ལབ་གི་འདུག་ཨ། ད་ད་རེས་གཞི་ནས་ཧ་གོ་སོང་། གལ་སྲིད་སྡིག་པ་ར་ཛ་འདི་ཡིན་པ་ཡིན་ན། ད་ཁོ་ག་པར་བསྡད་ཀྱི་ཡོད་པ་ད་ད་རེས་གཞི་ནས་ཧ་གོ་སོང་ལབ་ནི་དེ་འདྲས་ཀྱི་གོ་བ་ཅིག་བླུགས་པ་རེད། ཧ་གོ་གི་ཡོད་ན། དེ་ཚོ་ཚང་མ་ཡིན་ཚར་དུས་གང་ལ་ད་སྡིག་པ་ར་ཛ་ཁོ་རང་འདྲ་བོ་ཅིག་ཡིན་ནའི་གྲོས་ཚོགས་ནང་ལོགས་ཁོའི་མིང་སླེབས་འདུག་ལབ་དུས་གང་ལ་ཁོ་ལ་ན་ཚ་ཏིག་ཙི་ད་རྒྱག་ཡོད་རེད། ཨ་རོ་ཁྱོད་རང་ན་ཚ་རྒྱག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཧ་གོ་སོང་ཨ། དེ་གྲོས་ཚོགས་ནང་ལོགས་ལ། དེ་རྐུབ་བཀྱག་སྒང་ལ་བསྡད་མཁན་ཁོ་རང་ཚོ་མ་འཇོན་མཁན་ཁ་ཤས་ཅིག་གིས་མི་བསྡད་སོ་སོ་མ་འཇོན་མི་ལ་ཏོ་རི་ངན་ཚ་བཤད་བསྡད་མཁན་རྐྱང་རྐྱང་རེད། དེ་འདྲའི་འདྲ་བོ་ང་ཚོ་འདི་སྤྱི་ཚོགས་ནང་ལོགས་ལ་མི་དྲག་ག་དང་མི་ཡག་ག་ཨོ་ཙི་ཡག་པོ་ཕན་པོ་འདུག་བསམ་ན་དེ་གང་ག་ལ་ནག་པོ་བཟོ་ས་གི་སྡིངས་ཆ་འདྲ་བོ་བཟོས་བཞག་ཡོད་རེད་ཁོ་རང་ཚོ། ཁོ་རང་ཚོ་གི་རྩེད་ཐང་ཁང་འདྲ་བོ་བཟོས་བཞག་ཡོད་རེད། ངོ་ཚ་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨ། ཁོ་རང་ཚོ་ངོ་མ་ཚ་ན་ང་ཚོ་ངོ་ཚ་གི་མ་རེད། ལོ་རྒྱུས་ནང་ཁོ་རང་ཚོ་བཀོད་ཚར་བ་རེད། ཧ་གོ་སོང་ཨ། དེ་ཡིན་དུས་སྐབས་ལ་ང་ཚོ་འཚེར་དགོས་ཡ་ཡོད་མ་རེད། འཛེམ་དགོས་ཡ་ཡོད་མ་རེད། ཡིན་ན་ཡང་དེ་འདྲས་བྱས་སོང་ལབ་ནས་ཁྱོད་རང་ཡང་སྤྱོད་པ་ཅིག་སློང་ནས་ཨ་ནི་དེ་ནས་མ་སྐུ་འདྲ་ལ་པ་རྐང་པ་ཅིག་བྱུག་ག་བྱེད་ག་བྱས་པ་རེད་བ། ད་ཡིན་རྒྱུ་ད་ཁྱོད་རང་གིས་སྐུ་འདྲ་ལ་རྐང་པ་དེ་ཅིག་བྱུག་ག་བྱེད་ག་བྱས་ནས་ཕྱིས་སུ་ཁྱོད་རང་གྲོས་ཚོགས་ནང་སླེབས་པ་རེད་དེ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཁྱོད་ལ་བརྡབ་བརྡབ་ག་ཚད་བཏང་སོང་ངས་མཐོང་སོང་། ཁོ་རེ་ངས་མཐོང་སོང་ལོ། ངས་མཐོང་སོང་། དེ་གཏོར་མ་གཏམ་ཚོད་ལུང་རྟོགས་ཀྱི་ཁ་མ་ག་ཚོད་རྒྱག་སོང་། ཁོང་ཚོ་སེམས་པ་ལ་ང་ཁྱོད་ལ་སྐྲག་ནས་ཨ་ནི་ངས་ཁྱོད་རང་ལག་པ་མ་འཐམ་རེད་བསམ་འདུག་ཨ། ཁྱོད་རང་ང་ལ་ཡ་བྱེད་ག་ཡོང་བྱས་ཁྱོད་རང་གིས་ང་ལ་ཁྱོད་རང་གི་ལོ་རྒྱུས་དྲིས་ཡོད། ངའི་ལོ་རྒྱུས་ཀློག་དང་ལབ་དུས་སྒང་ལ་ངས་ཀློག་ཆོག་རེད། ཁོ་རེ་ཀློག་གོ་ལབ་ཡིན་པ། དུས་ཅིག་སླེབས་ཀྱི་རེད་ལབ་ཡིན་པ། ངས་ཁྱོད་རང་ལ་ཁ་མ་བཙལ། ཁ་བཙལ་ཡ་ལ་ཞེ་སྐྱོ་དང་། ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། ང་རང་རྐང་བཙུགས་ནས་ཡག་པོ་ཡིན་མདོག་མདོག་བྱས་བསྡད་དང་། ཨ་ནི་རྐང་བཙུགས་ནས་དགྲ་མ་བསགས་ནས་རྐང་བཙུགས་བསྡད་རྒྱུ། ང་དགྲ་བསགས་དགོས་ཡ་མེད། ལབ་དགོས་ཡ་ཞིག་འདུག་ན་ངས་ལབ་གི་རེད། རེད་བ། ལབ་མི་དགོས་ཡ་ཞིག་འདུག་མི་གང་ག་གི་ཐུབ་ཚོད་བཏང་ས་དེ་ལ་ངས་བཏང་ག་འགྲོ་གི་མ་རེད། Right? སྡིག་པ་ར་ཛ། ཁྱོད་རང་ལ་ཚང་མ་གིས་ཐུབ་ཚོད་བཏང་དུས་སྒང་ལ་ངས་ག་རེ་ལབ་སོང་། སྡིག་པ་ར་ཛ་ལ་དེ་འདྲ་བྱས་ཡ་དེ་ཡག་པོ་མ་རེད། ཁོ་ཁོ་རང་སྤྲུལ་སྐུ་ཡིན་ལབ་ཀྱི་འདུག་ཁོ་ཁོ་རང་སྤྲུལ་སྐུ་ཡིན་ཚར་བའི་རྗེས་ལ་ཁོ་གི་སྐུ་འདྲ་དང་སྐུ་པར་ལ་རྐང་པ་བཞག་པ་ཡིན་ན། ཁོ་རང་སྡིག་པ་ཡག་ཐག་ཆོད་ངོ་ཤེས་ཀྱི་རེད། ཁོ་རང་སྡིག་པ་དེ་ཁོ་རང་འཁྱེར་གྱི་རེད་མ་གཏོགས་ཁྱོད་རང་ང་ཚོ་ནས་འཁྱེར་གྱི་མ་རེད། གཡུག་ཞོག་ཞོག་མ་རྩ་ནི། ཁོ་རྙིང་མའི་སྤྲུལ་སྐུ་རེད་ཤག་རྙིང་མ་རེད་ལབ་དུས་སྒང་ལ་ད་སྤྲུལ་སྐུ་ད་སྤྲུལ་སྐུ་ཡིན་གྱི་རེད། ད་རྙིང་མ་རེད་ལབ་དུས་སྒང་ལ་ཡང་རྙིང་མ་གི་རྫོགས་ཆེན་གྱི་སྒང་ནས་ཡང་ཁ་ཤས་ཅིག་ཡོད་རེད་ཨ། དེ་མི་རྟག་པ་རེད། དེ་མི་རྟག་པ་རེད། དེ་མ་རེད། དེ་མ་རེད་ལབ་སྟོང་ཉིད་ཅིག་བཏང་བཞག་དུས་སྒང་ལ་ལགས་ལ་ག་རེ་སྐུ་ཞིག་མི་འདུག་ཨ་ལབ་ཅོ། དེ་གང་ག་ག་རེ་རེད་ལབ་དུས་སྒང་ལ་སོ་སོ་གི་སྣང་བ་རྣམ་རྟོག་རེད་ལབ་ཅོ། ལགས་ལ་ཐ་མ་ད་ཤུ་ལ། འོ་དེ་འདྲ་ཅིག་ལབ་ཡོང་དུས་སྒང་ལ་ཁོ་སྣང་བ་རྣམ་རྟོག་ཅི་ཡང་མེད། ངས་རྐང་པ་བྱུག་བྱུག་བྱས་ཡིན། ངས་སྐུ་པར་བརྫིས་ཡིན། ཡིན་ནའི་ང་ལ་སྣང་བ་རྣམ་རྟོག་ཅི་ཡང་མེད་ལབ་ན་ཚར་ཚར་བ་རེད་བ། ངས་འོ་དེ་འདྲས་ཅིག་བཤད་ནས་ངས་སྤྱི་ཚོགས་ནང་ལ་ཟ་གཙང་མ་བཟོས་ཡིན་པ། ཡིན་ནའི་འདི་སྐྱེ་དམན་སྦལ་གདོང་གདོང་ཡིན་འོ་དེ་ཁ་སྐུ་ཅིག་མ་ཤེས་ངས་དེ་མོ་གི་ལག་ད། ཆི་གི་མོ་གི་སྡིག་པ་ར་ཛ་ད་ཨ་ནི་གངས་ཅན་ལ་ག་ས་གངས་སེང་ལ་རྒྱབ་སྐྱོར་བྱས་པ་རེད་ད། ངས་རྒྱབ་སྐྱོར་བྱེད་དགོས་ཡ་མེད། མི་གང་ག་གི་རུབ་བརྒྱབ་ནས་ཐུབ་ཚོད་བཏང་གི་འདུག་ན་དེ་འགྲིག་གི་མི་འདུག་ལབ་ནས་ང་ལབ་ཐུབ་ཀྱི་ཡོད། ཁྱོད་རང་ཚོ་འདྲ་བོ་ཁྱི་དང་ཕ་ར་དང་སྤྱང་ཀི་དང་ཝ་མོ་དང་དེ་འདྲས་ནང་བཞིན་ཅིག་ངས་རུབ་རྒྱག་གི་མེད་བ། ཚ་ལ་བི་ལ་བཟོས་ནས་ཟ་ཡ་ཅིག་ཤ་གི་ཀྲུག་ར་ཆུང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 ་ཟ་ཡ་ཅིག་དེ་ཟ་གི་མ་རེད་ད། ངས་ཐོག་ཁོ་ར་མ་བཏང་ནས་མི་འདས། སྭཱ་ཧཱ་ལབ་ནས་ངས་ཏག་ཏག་བཟོས་ཀྱི་རེད། ཧ་གོ་སོང་། ཐོག་ཁོ་ར་མ་བཏང་ནས་ཁྱོད་རང་ཚོ་འདྲ་བོ་རྐང་བཙུགས་ནས་ཨབ་ཀ་ཡོང་པར་དེ་ཚོ་ཡར་བྲུས་མར་བྲུས་ཅིག་བྱེད་དགོས་མ་རེད། སྐད་ཆ་བཤད་ནས་འགྲིག་ཡ་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ཁྱོད་རང་ཚོ་གི་ཕར་ཚུར་ཕར་ཚུར་མང་པོ་ཅིག་བྱས་ཡོང་དུས་སྒང་ལ་གངས་སེང་གི་སྒང་ལ་ཡ་སླེབས་དུས། གངས་སེང་ཁྲིམས་ལ་བཀལ་ཚར་བ་རེད་ལབ་ནས། གང་ག་ཅིག་བཤད་ཚར་བའི་རྗེས་ལ་ཡང་ད་དུང་ཡིན་ནའི་ངས་ཀྱི་དེ་ནས་མར་གྲོས་ཚོགས་ལ་དྲི་བ་བསྐུར་ཡིན། རྒྱ་རི་སྒྲོལ་མ་ལ་དྲི་བ་བསྐུར་ཡིན། བཀའ་ཤག་ལ་དྲི་བ་བསྐུར་ཡིན། གྲོས་ཚོགས་ནང་ལ་བསྡད་བཞག་མཁན་གྱི་རྐུབ་ལྗིད་ཁོག་45ཚང་མ་ལ་དྲི་བ་བསྐུར་ཡིན། ཁྱོད་རང་ཚོ་གངས་སེང་སྒང་སླེབས་ཡོང་དུས་སྒང་ལ་མེད། སྟག་དང་སེང་གེ་དང་གཟིག་དང་འདྲ་བོ་བྱེད་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་བསྡད་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་། བླ་མ་བླ་ཆེན་ལ་ངོ་ཚ་སྤམ་མཁན་ཞབས་འདྲེན་ཞུ་མཁན་དང་། དགོན་པ་ཁག་ལ་རྐང་བཙུགས་ནས་དགྲ་བསགས་ས་གི་སྡིངས་ཆ་བཟོ་ས་འདྲ་བོ་དང་། ཁོ་རང་ཚོ་གི་ཆབ་སྲིད་ནག་པོ་བཙལ་ཡས་ཀྱི་སྡིངས་ཆ་བཟོས་ནས་ཆོལ་ཁ་ཆོས་ལུགས་སྒང་ལ་དབྱེ་འབྱེད་བྱས་པ་དང་མི་གི་མི་རིགས་ལ་དབྱེ་འབྱེད་བྱས་པ་དང་དེ་ཚོ་དེ་སུས་བདག་པོ་རྒྱག་གི་རེད་ལ། ད་རིང་སྤྱི་ཚོགས་འདིའི་ནང་ལོགས་ལ། ང་ཡིན་ལབ་མཁན་འདྲ་བོ། སབ་སི་ཀ་རའི་བར་ང་ཡོད་ལབ་མཁན་འདྲ་བོ། སྤྱི་ཚོགས་ནང་ལ་ཕེ་མ་སི་ང་ཡིན་ལབ་མཁན་འདྲ་བོ། One Women Army ཡིན་ལབ་མཁན་འདྲ་བོ། ཞི་བོ་དགའ་ཡིན་ལབ་མཁན་དེ་ཚོ་གང་ག་ག་ཚོད་མང་པོ་ག་ཚོད་ཐོན་ན་ཐོན། ཨ་ཁ་མོ་མིན་དང་ག་རེ་ག་རེ་ཐོན་ན་ཐོན། འདི་སྐད་ཆ་འདི་སྒང་ལ་ཁྱེད་རང་ཚོ་སུ་གང་ཅིག་ཁ་གྲག་མ་བོ་མ་སྟ། གཞུང་འབྲེལ་མེད་པའི་གི་ཚོགས་པ་ནས་བྱས་ནས་ཧ་གོ་སོང་ཨ། འདི་སྒང་ལ་ངས་ཁ་གྲག་ཡིན། ངས་ལབ་ཡིན། ཡིན་པ་ཆགས། གངས་སེང་གི་བྱེད་སྟངས་དང་གངས་སེང་གི་ལབ་སྟངས་འདི་ལ་ང་ཚོ་ཁོ་ལ་ཁྲིམས་ལ་བཙུགས་དུ་བཅུག་རོ། ཡིན་ནའི་ཁོ་མཉམ་དུ་མཉམ་དུ་མིག་དཔེ་སྟོན་དགོས་རོ། ཁྱོད་རང་ཚོ་གང་ག་རྐུབ་བཀྱག་བསྡད་བསྡད་ཡ་འདི། ཁྱོད་རང་ཚོ་ལ་ད་ཡོད་མ་རེད་ད། ཁྱོད་རང་ཚོ་ཧམ་པ་ཅིག་བཤད་ནས་སླེབས་རེད། དཀྲོག་གཏམ་ཅིག་སྤེལ་གྱི་ཡོད་རེད། མ་ཉེས་ཁ་གཡོག་ཅིག་བྱེད་ཀྱི་ཡོད་རེད། མཚན་སྨད་ཅིག་ཞུ་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དཀྲུག་གི་ཡོད་རེད། ད་དུང་མི་མང་ལ་ཕར་འཛིང་འཛིང་བསྐུལ་གྱི་ཡོད་རེད། དེ་འདྲའི་གང་ག་བྱས་ཚར་བའི་རྗེས་ལ་ཁྱོད་རང་ཚོ་ལ་ཁྲིམས་ཅིག་ཡོད་རེད་ད་ཡོད་མ་རེད་པས། ཁྱོད་རང་ཚོ་ནང་ལོགས་ནས་དེ་འདྲ་བྱེད་ཆོག་གི་ཡོད་རེད་པས། དེ་འདྲ་བྱས་པ་ཡིན་ན་ད་རིང་བལ་ཡུལ་ནང་ལོགས་ལ་མཐོང་སོང་ཨ། ཁྱོ་ག་ཡིན་སྐྱེ་དམན་ཡིན་ཧ་གོ་གི་མི་འདུག་ཨ། ཟིམ་ཟིམ་ནས་བྲུས་ནས་ཨ། གདོང་པ་སྒང་ལ་རྒྱབ་རྒྱབ་ནས་ཨ། ཁྲག་དང་རྣག་དང་གང་ག་དོན་ཡོད་རྒྱུ་མཐའ་མ་མཐའ་གཞུག་ལ་འུ་ཐུག་ཡོང་དུས་སྒང་ལ་གསོན་པོ་ཁོ་རང་མེ་བརྒྱབ་སོང་ཨ། འོ་དེ་ཚོ་གང་ག་བསམ་བློ་བཞག་དགོས་རེད་ད། མི་མང་ཐུབ་ཚོད་བཏང་ས་མ་རེད་ད། སྟབས་ཡག་ནས་ང་རང་ཚོ་བོད་མི་མང་དེ་ཚོ། ད་ག་ནང་བཞིན་གཞི་རིམ་མི་མང་། ད་ཁྱོད་རང་ཚོ་གཏོར་མ་གཏམ་ཚོད་ལུང་རྟོགས་ཨ་ནུ་ཐང་དེ་ཚོ་དཀྲུག་ཤིང་རྒྱབ་ནས་ལབ་ཀྱི་འདུག་ཨ། སྦལ་སྡོང་དང་ཁྱོད་རང་ཚོ་ལབ་གི་འདུག་ཨ། ཨ་ཅག་བསྟན་ཡང་གི་ཆུ་ནང་ལ་ཡ་ཕྱིན་མ་སོང་ཕུད་སོང་ཨ་ལབ་གི་འདུག་ཨ། མ་རེད་ད། ཁྱོད་རང་ཚོ་ཆབ་སྲིད་ཧ་གོ་གི་མི་འདུག་ང་ག་ཚོད་མི་གོ་ག་ཚོད་ངར་ན་ཡང་ང་རང་པར་སོ་ནལ་སྒང་ལ་ངར་ཡིན། ངས་ལབ་སོང་། ང་གཞི་རིམ་མི་མང་གི་ཐོག་འགྲོ་མེད་ལབ་ནས། ཁོ་རང་ཚོ་གཞི་རིམ་མི་མང་ལས་འགུལ་སྤེལ་གི་ཡོད་རེད། ཁོ་རང་ཚོ་གོ་ས་གོ་ས་ལ་ངས་རོགས་པ་བྱེད་ཐུབ་ན་བྱས་པ་རེད་མ་གཏོགས་ཁོ་རང་ཚོ་གི་ལས་འགུལ་ལ་ངས་ཀྱི་འགྲོ་ནས་ཐབས་ལོག་གཏོང་ན་འགྲིག་གི་ཡོད་མ་རེད། དེ་རྐྱེན་གྱིས་ཨ་ཅག་བསྟན་ཡང་གིས་ང་ལ་རྩུབ་པོ་གང་དགོས་ཅིག་བཤད་མ་སོང་། གང་ཐུབ་ཐུབ་སྤྱི་ཚོགས་ནང་ལོགས་ལ་ད་དུང་མི་མང་ཨ་མ་ལགས་ཁ་ཤས་ཅིག་གིས་ཨ་ཆོས་སྐྱིད་འགྲོ་ན་ང་ཡང་འགྲོ་གི་ཡིན་ལབ་ནས་ལས་ཀ་བྱས་པ་རེད། ང་ལ་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ང་ཡང་ང་རང་དོན་དག་བསམ་བློ་གཏོང་གི་རེད་མ་གཏོགས་ངས་ཁོ་རང་ཚོ་དོན་དག་བསམ་བློ་གཏོང་མ་རེད་བ། ངས་ང་རྒྱབ་ལོགས་སུ་ཡོང་གི་ཡིན་པས་ལབ་ནས་ལབ་པ་རེད། ཨ་མ་ཁ་ཤས་ཡོང་གི་ཡིན་ལབ་རེད། ནས་ཨ་ཅག་བསྟན་ཡང་གིས་གལ་སྲིད་འདི་འདྲས་ཡིན་པ་ཡིན་ན་གཞི་རིམ་མི་མང་གིས་འདི་ཀར་འདྲ་བོ་དང་འདི་ག་རེ་ལག་འཁྱེར་འདྲ་བོ་འདི་མར་བཞག་ནས་འགྲོ་དགོས་ཀྱི་རེད་ད་མ་གཏོགས། དེ་འདྲས་ང་ཚོ་གི་ཁས་ལེན་ཡོད་རེད་ད། ཁྱོད་རང་ཚོ་ག་ཅིག་གལ་སྲིད་ཁྱོད་རང་ཚོ་གི་ཅིག་བརྡབ་གསིག་འཁྲུག་དེ་རྙོག་དྲ་ཅིག་བྱུང་བྱས་པ་ཡིན་ན་ང་ཚོ་གཞི་རིམ་མི་མང་གིས་ཁས་ལེན་ཐུབ་ཀྱི་མ་རེད། ད་རིང་བལ་ཡུལ་ནང་ལོགས་ལ་མཐོང་སོང་ཨ། འོ་དེ་འདྲས་ཆགས་ཀྱི་རེད་ལབ་ནས་ཧ་གོ་སོང་ཨ། ཡིན་ནའི་ང་ས་ཨ་རི་ནས་མར་རྒྱ་གར་ལ་ད་ག་སེ་སླེབས་རེད་བསམ་སེ། ངས་ཇོ་རེད་ལ། ཡང་མིན་ན་ཁྱོད་རང་ཚོ་ཡང་མིན་ན་ང་ཡིན་ལབ་ནས་ང་སླེབས་རེད་ད། ཧ་གོ་སོང་ཨ། ངས་དེ་གཞི་རིམ་མི་མང་གི་དང་པོ་ནས་ལས་འགུལ་ཞིག་སྤེལ་གི་འདུག་ང་རང་ཁ་སང་ཞིག་སྤེལ་བ་ཡིན་ན། ཁོ་རང་ཚོ་གི་ལས་འགུལ་ལ་ངས་འཐུས་ཤོར་ཤོར་ས་རེད་ཨ་བསམ་རེད་ཨ། ང་ཚོ་འཚང་ཁ་རྒྱག་གི་རེད་ཆགས་ཀྱི་རེད་ཨ། དེ་ང་ཚོ་འདུག་ཨ། དེ་གཞིས་ཆགས་ཁག་ནས་སླེབས་རྒྱུ་དེ་ཚོ་མི་གང་ག་ཚོགས་གཙོ་བྱེད་ཀྱི་ལབ་མཁན་ཞིག་འདུག་ཨ། དེ་འདྲའི་རོགས་མཐོང་གི་རེད་ཨ་བསམ་ནས་ངས་མ་ཆགས་འདེར་ད། མི་མང་གི་ལས་འགུལ་རོ་ཨ། གཡུག་ཤོག་མི་མང་སྔོན་ལ་བཞག་འོ་ལབ་ནས་ངས་མི་མང་སྔོན་ལ་བཞག་རེད་ད། ང་དེ་ནས་མ་བེ་ནར་དང་ཆ་ཚང་ངས་སྒམ་གཅིག་ཁྱེད་རང་ཚོ་ཧ་གོ་གི་ཡ། སྒམ་གཅིག་པུ་ར་ངས་ཀྱི་བེ་ནར་རེད་ད། དེ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སླེབས་དུས་སྒང་ལ་Hall of Shame ལབ་ནས་ངས་བེ་ནར་འདུག་ཨ། འདི་ངའི་བེ་ནར་འདི་སྒམ་གཅིག་ཆགས་ཡོད་རེད་ད། སྒམ་གཅིག་རང་འདི་བེ་ནར་འདི་འཁྱེར་ནས་འགྲོ་རེད། ངའི་བེ་ནར་འདི་མི་གི་བཀྲམ་ཡ་ར་སེ། ངས་ལས་འགུལ་སྤེལ་དགོས་བསམ་དུས་སྒང་ལ་མི་མང་གི་ལས་འགུལ་ཅིག་སྤེལ་ཡོང་གི་འདུག་དེའི་ནང་ལ་ངས་འཚང་ཁ་རྒྱག་ན་ཡག་པོ་མི་འདུག་ཨ་བསམ་ནས་ཧ་གོ་སོང་ཨ། དེ་བྱས་ནས་ང་མར་ཕྱི་རྟེན་རྒྱག་ད། མི་མང་ལ་བསམ་ཤེས་བྱེད་ཐུབ་མཁན་ཅིག་ཡིན་ཧ་གོ་སོང་ཨ། འོ་དེ་འདྲས་བྱས་ཡོང་དུས་སྒང་ལ་མཐའ་མ་མཐའ་གཞུག་ལ། ད་འདི་གང་ག་བྱས་བྱུང་མ་སོང་དེ་འགྲིག་གི་རེད། ད་དུང་ཡིན་ནའི་ཡང་། ད་མི་མང་ལ་ཕན་ཐོགས་ན་བསམ་ནས་མི་མང་དང་མཉམ་དུ་མཉམ་དུ་མཉམ་དུ་བྱས་རེད་མ་གཏོགས་ང་ཕ་གི་ལ་སྐྲག་ནི་དང་ང་བྱེད་མ་ཐུབ་ནི་ད་དེ་འདྲས་མ་རེད་ད། དེ་འདྲས་རྩ་བ་ཉིད་ནས་མ་རེད། ངས་ག་དུས་བྱས་ག་དང་པོ་གཞི་རིམ་མི་མང་གི་ལས་འགུལ་ཅིག་འགོ་ནས་བཙུགས་ཚར་ཤག་ང་ཚོ་མ་གིར་སླེབས་པ་དང་འགོ་བཙུགས་ཚར་ཤག་གཞི་རིམ་མི་མང་གི་ལས་འགུལ་ཚར་ནས་ངས་ཅིག་སྤེལ་ན་ག་འདྲས་ཡིན་ན། ཡང་། གཅིག་བྱས་ན་གཞི་རིམ་མི་མང་གི་ལས་འགུལ་དེ་ཧྥེལ་ཆགས་ན་ཨ་ནི་ངས་ཅིག་སྤེལ་ན། ང་ཚོ་གཅིག་གི་རྗེས་ལ་གཅིག་བྱས་ན་ལབ་ནས་ཨེ་འདྲ་བྱས་འགྲོ་བསྡད་ཡོད་རེད་མ་གཏོགས། ཨ་ཅག་བསྟན་ཡོད་ལ་དེ་གི་ངས་ག་རེ་བྱེད་འགྲོ་ཡོད་ཀྱི་བསམ་ཚུལ་རྣ་བར་ཡིད་ལ་ཡོད་མ་རེད། ཁོ་རང་ཚོ་གཞི་རིམ་མི་མང་ནང་ལོགས་ལ་ཨ་ད་ཅོ་ཅོ་ཕུན་ཚོགས་ཁོ་རང་ཡིན་པ་ཡིན་ནའི་ཧ་ཅི་ནས་གོ་གི་ཡོད་མ་རེད་ད། ཨ་ད་སྤོ་བོ་འཇམ་དབྱངས་ཡིན་ནའི་ཁོ་རང་ཚོ་གི་ཧ་གོ་གི་ཡོད་མ་རེད། ངས་འདི་བེ་ནར་དང་གང་ག་འཁྱེར་ནས་ཡོང་རྒྱུ། ཧ་གོ་སོང་ཨ། ང་རང་བསྡད་ས་གྲོགས་མོ་མོ་རང་གི་མ་གཏོགས་ཧ་གོ་གི་ཡོད་མ་རེད། ངས་བེ་ནར་འཁྱེར་ནས་ཡོང་རྒྱུ། དེ་འདྲའི་གི་ང་ལས་འགུལ་ཅིག་བརྩམས་ག་སླེབས་པ་རེད། ཧ་གོ་སོང་ན། ཨེ་ནས་གཞི་རིམ་མི་མང་གི་ལས་འགུལ་ཅིག་མཐོང་ཡོང་དུས་སྒང་ལ་མཐོང་རེད། ཨ་ནི་རེད་རེད་རེད་ཅིག་བྱས། དེ། གྲོས་ཚོགས་ཉི་མ་གཅིག་ཉི་མ་གཉིས་ཉི་མ་གསུམ་པ་དེ་ལ་ང་ཤོར་ནས་བའི་བའི་གཞི་རིམ་མི་མང་ལབ་ཡ་དེ་ལ་ངས་ག་རེ་ལབ་ལབ་ན། ད་ད་ནས་གསུམ་པ་ང་ཁྱོད་རང་ཚོ་ཉིན་མོ་མེད་ད་ལབ་རེད། ཁྱོད་རང་ཚོ་ག་ལེ་བའི་བའི་གཞི་རིམ་མི་མང་ད་ཁོ་རང་ཚོ་ནང་ཁུལ་ལ་དཀྲུག་ཤག་དེ་འདྲའི་མི་གླེན་པ། གང་བྱུང་མང་བྱུང་ལབ་ཀྱི་འདུག་ཨ། ཞང་ཚོ་མ་གི་བསྟུན་ནས་ཤི་མི་འདས་གང་བྱུང་མང་བྱུང་བཤད་བཞག་དེ་གཏོར་མ་གཏམ་ཚུལ་ལུང་རྟོགས་དང་ཨ་ནུ་ཐང་དང་ཧ་ཡང་རྡིབ་སྐྱོ་དང་དེ་ཚོ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ངས་བའི་བའི་གཞི་རིམ་མི་མང་ལབ་དེ་ང་གཞི་རིམ་མི་མང་ལ་གནས་ཆ་ཆ་བར་དུ་ཆ་ཡིན། ད་ད་ནས་བཟུང་ད་འདོད་ཡིན་ན་ཁོང་ཚོ་མཉམ་པོ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ང་རང་ཁ་ཚ་དོད་ནས་ཨ་ནི་ནེག་སི་ཌེ་དེ་ལ་ངས་ལྟད་མོ་སྟོན་སོང་ཨ། ཁྱོད་ཚོ་ལ་ཁྱོད་ཚོ་ལ་དགོས་ཡ་དེ་ངས་སྟོན་སོང་ཨ། རྐང་བཙུགས་ངས་འདི་བྱེད་དགོས་བསམ་ཡོད་མ་རེད། ད་ང་ཁོང་ཚོ་ལ་སྐད་ཆ་རང་བཤད་དགོས་ལབ་ནས་སྐད་ཆ་རང་བཤད་ག་འགྲོ་བ་རེད། ཚུར་གང་ཐུབ་ཚོད་བཏང་བ་རེད། དེ་འདྲ་བྱས་ཡིན་པ། ཁྱེད་རང་མི་གར་ས་མིན་དེ། བསྟན་པ་ཡར་འཕེལ་ཨེ་འདྲ་བྱས་ཡིན་པ་ང་ལ། མིག་ཤེལ་ནག་པོ་ཅིག་གྱོན་བྱས་ནས་ཨེ་འདྲ་འདྲ་བྱས་ཡིན་པ། ཁྱེད་རང་ཕ་གི་པར་རྒྱག་དེ་དང་། ཐུ་ལི་ཅིག་རག་སོང་ཨ། ཁྱེད་རང་གི་སོ་སོ་ཉོས་པ་རེད་ད་དེ། ཧ་གོ་སོང་ཨ། ཁྱེད་རང་ཉོས་པ་རེད། དེ་ལ་ང་ག་ལ་འོ་རེད། ཚུར་རྩ་བ་ཉིད་ལེན་གི་མ་རེད། ཧ་གོ་སོང་ཨ། ཁྱེད་རང་ལ་ངས་གི་བྱེད་ཐུ་ལི་གཡུག་དགོས་ཡ་དེ་ངས་ནོར་རྩ་བ་ཉིད་མེད། ཧ་གོ་སོང་ཨ། འོ་དེ་ཡིན་དུས་གང་ལ་ཁྱོད་རང་སོ་སོ་གི་ཉོས་པའི་གི་ཉོ་ཆ་ཅིག་རེད། ངས་སྤྲད་པ་རེད། ཧ་གོ་སོང་ཨ། ད་ག་རེད། ད་འདོད་ཁྱོད་རང་ཚོ་གང་ག་མཐོང་སོང་ཨ། བེ་རི་ཀེཌ་རྒྱག་རྒྱུ་གི་ཕར་ཕྱོགས་ལ་ཁྱོད་རང་ཚོ་ཡོད་རེད། ང་ཚུར་ཕྱོགས་ལ་ཡོད་རེད། ང་ག་ཚོད་ཤོར་གི་འདུག་དམག་མི་ཟུམ་དུས་གང་ལ་ངས་ག་ཚོད་ཤོར་གི་འདུག་དེ་ཉི་མ་དང་པོ་དེ་ལ་རེད་ད། ཧ་གོ་ཡོད་ན། ཧ་གོ་སོང་ཨ། ཐུ་ཤ་རྒྱག་ཡ་གི་སྔོན་ལ་རེད། ཧ་གོ་སོང་ཨ། ཤོག་ཤོག་རྒྱག་ང་མགོ་ཤོག་ལ་ལ་ས་ངོ་ཚ་ཡ་མེད་རྒྱུ་དེ་ཚོ་ལ་ས་ངས། ཁྱེད་རང་ཚོ་དེ་འདྲ་རང་གི་རེད། མི་ངོ་ཚ་ཡ་མེད་རྒྱུ་དེ་ཚོ། Next day དེ་ལ་ངས་བཞག་གི་མེད། ད་རིང་ད་ངས་ཨ་མོག་ཙོ་བྱས་ནས་ངས་ཞུ་ཐུབ་ཨ་བསམ་ནས་ངས་འདི་བྱས་ནས། འདི་བྱས་ནི་ཨ་ནི་ངས་next day འདི་ལ་ངས་བཀག་སོང་ཨ། གསེར་རྟ་ཚུལ་ཁྲིམས་ཁྱེད་རང་ག་འདྲའི་བྲོས་ཡིན་པས། ངས་མདུན་དུ་ནི་ངས་ཁྱོད་ལ་སྐད་ཆ་གཅིག་པོ་བཤད་ཡིན་ད། ད་འདོད་ཁྱོད་རང་བྲོས་འགྲོ་ཡིན་པ། ཁྱེད་རང་དེ་འདྲས་ཡོད་རེད་ད། ཧ་གོ་སོང་ཨ། མཐོང་། ཁྱོད་རང་ཚོ་གྲོས་ཚོགས་ཀྱི་མདུན་ལ་ད་མོ་ཊ་ག་ཚོད་ཀྱི་ཨ་བཀག་གི་འདུག་ད་ལྟ་བར་དུ་ལོ་འདི་ག་ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ་བསྡད་ཡིན་ནི་དེ། གྲོས་ཚོགས་ཀྱི་གཡས་གཡོན་ལ་མོ་ཊ་དེ་འདྲས་མང་པོ་ཅིག་ད་བཞག་ནས་ང་ཚོ་ལ་དེ་བ་ལ་ལྕགས་སྲིང་གི་འདི་ག་གཅིག་པོ་མ་རེད། ང་ཚོ་གྲོས་ཚོགས་རེད་ལ་ནི་ཁྱེད་རང་ཚོ་རྒྱ་གར་ལ་འདི་ག་བཤད་ཕོད་ཉོ་ཨེ། རྒྱ་གར་གྱི་མན་ཏྲི་དེ་ཚོ་མཉམ་དུ་ཕར་པར་བརྒྱབ་ནས་ཕར་སྦྱར་ནས་ཞེ་པོ་དགའ་ཅིག་ཡིན་པས། འདི་གཞིས་ཆགས་ཁག་གི་གྲབས་ཆག་ལབ་ཀྱི་འདུག་ཨ། གཞིས་ཆགས་ཁག་གི་གྲབས་ཆག་དེ་ཨ་རིར་སླེབས་ན་ཚང་མ་ཚོགས་གཙོ་དང་ཚོགས་གཞོན་ཇི་སྙེད་འགྲོ་གི་རེད་ལབ་སོང་ཨ། གཅིག་པ་གཅིག་རྐྱང་རེད་ཁྱེད་རང་ཚོ། རྐང་བཙུགས་ནས་རྒྱ་གར་གྱི་མན་ཏྲི་མཉམ་པོ་འགྲོ་འགྲོ་ནས་པར་རྒྱབ་འདི་ག་རེ་ཕན་ཐོགས་ཡ་ཡིན་ན་ཅི་ཤེས། ཕར་འགྲོ་ནས་ཕར་སྦྱར་ནས་ཕར། ཧང་སང་ནས་སྔོན་མ་རྒྱ་གར་དེ་ཚོ་ང་ཚོ་ཧང་སང་གི་རེད། རྒྱ་ག་དེ་ཧོ་ལབ་ཀྱི་རེད། ག་རེ་ཟ་གི་ཡོད་ལབ་ཀྱི་རེད། དེ་འདྲའི་གདོང་ཤེད་ཡག་པོ་འདུག་དེ་འདྲའི་གི་ཨ་ནི་ཁྱོད་རང་ཚོ་གི་རྣམ་དཔྱོད་ཡག་པོ་འདུག་ཁྱོད་རང་ཚོ་ག་རེ་ཟ་གི་ཡོད། ཀྱ་ཀྱ་ག་དེ་ཧོ་ལབ་ཀྱི་རེད། དེ་རིང་ཁ་སང་ཁྱེད་རང་ཚོ་རྒྱ་གར་ལ་ཕར་སྦྱར་ནས་ཨ་BJP་དང་ཀོང་གྷི་རེས་ལ་ཕར་སྦྱར་ནས་སྙིང་རྗེ་ཐེབས་ཆག་ཞུ་བར་དང་། ད་ག་རང་BJP་དང་ཀོང་གྷི་རེས་ཡིན་ནའི་ཚུར་སྦྱར་ཐུབ་ཡ་བཟོས་ན་བཟོས་ཡོད་རེད། དེ་འདྲའི་གི་ག་ལབ་དགོས་རེད། ལྟོ་གོས་གྲུང་པོ་ཡིན་པའི་སྐད་ཆ། དེ་འདྲའི་ལྟོ་གོས་གྲུང་དྲགས་ནི་གའོ་ཧྥེན་ཏེ་གི་ཅར་ལི་པེང་ལ་ཨ་ནི་ཆུ་བཞི་སྒང་དྲུག་གི་ལག་སྐྱེས་དེ་ཚོ་གང་ག་སྤྲད། ད་རྒྱ་མི་གི་སོ་པ་རེད་ལ་ཆུ་ཅར་ལི་པེང་དེ་ཟིན་བཞག་དུས་སྒང་ལ་ད་ཁོ་གི་ལག་པ་ནས་ཆུ་བཞི་སྒང་དྲུག་གི་ལག་སྐྱེས་དེ་དོན་ཡོང་གི་ཡོད་རེད། ལུང་རྟོགས་སྦྱིན་པ་མེད་སྐྱོ་གི་ཁོ་བོད་དྲག་རྒྱ་དྲག་འདི་ག་བྱེད་ཀྱི་ཡོད་རེད། ད་འདོད་ཡིན་ནའི་ང་རང་ཚོ་གི་ཁམས་པ་རོབ་ཇོ་དེ་ཚོ་གི་ད་འདོད་ཡིན་ནའི་ཡག་པོ་བཤད་ཀྱི་ཡོད་དང་སྡུག་ཅག་བཤད་ཀྱི་ཡོད་ཀྱི་བོད་སྐད་དེ་གོ་གི་ཡོད་མ་རེད། བོད་སྐད་ཕར་བཞག་དང་མི་སྐད་གོ་གི་ཡོད་མ་རེད། ད་རིག་གཞུང་འཛིང་ས་རེད་པས། རང་བཙན་རྩོད་ས་རེད་པས་ཁྱེད་ཚོ། ཧང་སང་ཡར་ད། གའོ་ཧྥེན་ཏེ་གི་བཙོང་གི་ཡོད་རེད་ད། ད་ལྟ་ཁྱོད་རང་ཚོ་ལྡི་ལི་ལ་གྲྭ་པ་ཁ་ཤས་ཅིག་ལ་འབུམ་གསུམ་གསུམ་ཕྱིན་སྤྲད་ཡིན་ལབ་ཀྱི་འདུག་ཨ། ཅར་ལི་པེང་གི། འོ་འདི་གྲྭ་པ་དེ་ཚོ་སུ་སུ་རེད། འདི་བླ་རྒན་དེ་ཚོ་སུ་སུ་རེད། ལྟོས། ཧ་གོ་སོང་ཨ། ཁམས་པ་རོབ་ཇོ་རྐྱང་རྐྱང་རེད། ཧ་གོ་གི་ཡོད་ན། དེ་འདྲས་བྱས་ཡིན་ཙང་། ཨ་ནི་ང་རང་ཚོ་ཁམས་པ་གི་མིང་འཛེག་གོ་རེད། ང་རང་ཚོ་གི་ཁམས་པ་གི་མི་རིགས་ངོ་ཚ་པོ་ཆགས་གོ་རེད། སྔོན་མ་ལས་ངོ་ཚ་པོ་ཆགས་པ་རེད། ལི་ཐང་ཨ་དག་གི་མིང་ཁྱོད་རང་ཚོ་ཞེ་པོ་རྩ་ཆེན་པོ་ཡིན་ལ་ནི་ཡར་བྲུས་ཡར་བྲུས་རྡབ་རྡབ་བཏང་གི་འདུག་ཨ། བྲུས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཞབས་འདྲེན་ཞབས་ནག་རེད། ཧ་གོ་གི་ཡོད་ན། དེ་འདྲས་ཅིག་ཡར་བྲུས་ནས་ཁྱེར་ཡོང་ནས་ང་རང་ཚོ་རྒྱལ་རབས་བཙོག་པ་འདི་ལ་ད་འདོད་ཡ་ན་མ་ཡར་རྡབ་རྡབ་བཏང་མར་རྡབ་རྡབ་བཏང་ཞབས་འདྲེན་ངོ་ལུང་པ་གང་ཞུ་བ་མ་ཟད། ད་འདོད་ང་རང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་ག་ཧ་གོ་ཡ་བྱས་ནས་རྡབ་རྡབ་བཏང་བ་རེད། གནམ་ལ་འཕྱར་བ་རེད། ཞབས་འདྲེན་རེད་ད་ཁྱེད་རང་ཚོ། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་འདོད་དོལ་རྒྱལ་གྱི་སྒང་ལ་ཡ་ཨ། ཁམས་པ་ཡིན་ཚད་ཀྱི་ག་རེ་ཟ། དོལ་རྒྱལ་གྱི་སྒང་ལ་རྙོག་དྲ་བཤད་ཀྱི་ཡོད་རེད། ཕ་གི་ནས་ལུང་རྟོགས་སྦྱིན་པ་མེད་སྐྱོ། དབུས་གཙང་གི་གད་སྙིགས། བདག་པོ་མ་འཕྲད་སྐྱོ། བདག་པོ་མེད་མཁན་མི། ས་ལམ་གྱི་འབུ་སྲིན། དེ་འདྲས་ཅིག་གི་ཨ་ནི། དོལ་རྒྱལ་ཟེར་ཡ་དེ། ཁམས་པའི་གི་གཅིག་པོ་མ་རེད། ང་ཚོ་དབུས་གཙང་དང་མདོ་སྨད་ཀྱི་བཟོ་གི་ཡོད་རེད། དབུས་གཙང་གི་བཟོ་གི་ཡོད་རེད་ལབ་དུས་སྒང་ལ། ཁོ་མི་གཅིག་གི་དབུས་གཙང་གི་མིང་ཁྱེར་ནས་དབུས་གཙང་གི་ཁོ་ལ་ཡ་ཁོ་ར་བྱེད་ཀྱི་ཡོད་མ་རེད། ལག་པ་ཁོ་ར་འཐམ་གྱི་ཡོད་མ་རེད། དེ་འདྲའི་མི་གཅིག་ལ་ཁྱོད་རང་ཚོ་གི་ཆ་བཞག་ནས་ཁྱོད་རང་ཚོ་གང་ག་ཁམས་པ་རོབ་ཇོ་དེ་ཚོ་ང་རྒྱལ་ལངས་ནས་དོལ་རྒྱལ་དེ་མགོ་ལ་གོན་པ་རེད་བ། ངས་ལབ་སོང་ཨ། དེ། དོལ་རྒྱལ་དེ་ང་ཚོ་ཁམས་པ་གི་གཅིག་པོ་གསོ་གི་ཡོད་མ་རེད་ད། མདོ་སྨད་ཀྱིས་གསོ་གི་ཡོད་ལབ་ཀྱི་འདུག་དབུས་གཙང་གིས་གསོ་གི་ཡོད་ལབ་ཀྱི་འདུག་དེ་འདྲའི་གི་ལྗིད་ཁོག་གང་ག་ང་ཚོ་ག་རེ་བྱས་ནས་འཁྱེར་དགོས་རེད། ཡ་ལ་གང་ག་ང་ཚོ་ག་རེ་བྱས་ནས་འཁྱེར་དགོས་རེད། ཕར་སྒང་ལ་གཡུག་ད་ལབ་ནི་ལབ་སོང་ཨ། ཕར་སྒང་ལ་གཡུག་ད་ལབ་ནི་ལབ་སོང་ཨ། ཉན་ཡིན་པས། ད། དོལ་རྒྱལ་ཚོགས་པ་དེ་ཚོ་ལབ་ད་ཨ། སོ་སོ་ནང་གི་སྤུ་གུ་དེ་ཕར་གཡུག་ཕྱི་གི་སྤུ་གུ་དེ་སྤང་ཁ་ལ་ཉར་སོང་ལབ་ཀྱི་འདུག་ཨ། ད་སུས་ཉར་གྱི་འདུག་ང་རང་ཚོ་ཁམས་པའི་མི་རིགས་ཕྱོགས་གཅིག་ནས་ཨ། ཁྲག་ཚ་པོ། རོ་ཨ། ཁ་རི་ཁ་ཐུག་ཡིན་ནས་སྐབས་རེ་སྐབས་རེ་ཨ། ཁ་རི་ཁ་ཐུག་ཚ་དྲགས་ནས། སྐད་ཆ་གོ་ལོང་བྱེད་ལོང་ཡོད་མ་རེད། ལམ་སང་ཁྲག་འབར་ནས་ཚ་བ་འབར་ནས། ཨ་ནི། དགྲ་དེ་ནས་བསགས་ཡོང་གི་རེད། ལམ་སང་ཚ་བ་འབར་ནས་མི་ངོ་ཤེས་ཡག་གི་གོ་སྐབས་ལེན་གྱི་ཡོད་མ་རེད། ཨ་ནི་གལ་སྲིད། མི་གཅིག་གིས་ཡག་པོ་བྱས་སོང་ཨ་བསམ་ན། དེ་ཡག་པོ་དེ་ལ་རྒྱུ་དག་ཅིག་སྟོན་ཐུབ་ཡག་གི་ནུས་པ་ཅིག་བཞག་ཐུབ་ཀྱི་ཡོད་མ་རེད། ད་རྒྱུ་དག་སྟོན་ཡག་གི་ནུས་པ་ཅིག་མ་རག་སོང་ནས། དེ་གོ་སྐབས་ཅིག་མ་རག་སོང་ནས་གནས་སྐབས་རིང་ང་སོ་སོ་གི་དྲང་བདེན་ལ་རྩ་བ་དེ་བཙུགས་ནས་བསྡད་པ་ཡིན་ན། དེ་ཚོ་པོ་ཅིག་བསྡད་ཡོད་ན་འགྲིག་གི་ཡོད་རེད་བ། དེ་ཡོད་མ་རེད། བསླབ་བྱ་ཅིག་འགྲོ་བསྡད་ཡོད་རེད། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བྱུང་བའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ཁོང་རའི་འདྲ་བོ་གི་ང་ཚོ་ཁམས་པའི་གི་མི་རིགས་ནང་ག་བ་འདུག་རླབས་ཆེན་པོ། ད་མཁས་པ་ཡིན་ལབ་འོར། ཁམས་པ་གང་གཅིག་བྲིས་སོང་ན་ཁྱོད་རང་ཚོ་གང་ག་གི་རོ་དེ་ཚོ་གི་ཁ་མ་རྒྱག་ཡ་ལ་གྲ་སྒྲིག་ཡོད་རེད་བ། ཡང་འདི་བྲིས་མ་སོང་འདི་བྱས་ནི་ཡང་དར་ནག་དང་དར་ནག་དང་ཅི་མང་པོ་ཅིག་ལབ་གི་རེད་བ། ད་དངོས་གནས་མཁས་དབང་ཡོད་རེད་ལབ་ན་ཟམ་གདོང་རིན་པོ་ཆེ་རེད། ཆབ་སྲིད་དང་ཆོས་དང་ག་རེ་དང་ག་རེ། ང་ཟམ་གདོང་རིན་པོ་ཆེ་གི་སློབ་གྲྭ་འགྲོ་མ་མྱོང་། ངས་ཟམ་གདོང་རིན་པོ་ཆེ་ལ་ནི་གོ་མྱོང་ཡོད། གོ་མྱོང་ཡོད། པར་ནང་མཐོང་མྱོང་ཡོད་མ་གཏོགས་ཟམ་གདོང་རིན་པོ་ཆེ་མཐོང་མྱོང་མེད། ད་རིང་ཉིན་མོ་ལ་མཐོང་མྱོང་མེད། ཡིན་ན་ཡང་ང་ཚོ་གི་ཁམས་པའི་གི་མི་རིགས་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་བྱུང་བ་ཟམ་གདོང་རིན་པོ་ཆེ་ཨེག་ལོ་ཏ་རེད་ད། དེའི་སྒང་ལ་ད་དུང་རྒྱལ་བ་རིན་པོ་ཆེ་གི་རའིཊ་ཧེན་ནང་བཞིན་དེ་འདྲ་བྱས་ནས་ངོས་འཛིན་གནང་གི་ཡོད་རེད། ངོས་ལེན་གནང་གི་ཡོད་རེད། ར་མཐོང་བྱེད་ཀྱི་ཡོད་རེད། ཆེ་མཐོང་བྱེད་ཀྱི་ཡོད་རེད། དེ་འདྲའི་ཅིག་ལ་ང་རང་ཚོ་གི་ཁམས་པའི་གི་མི་རིགས་ཀྱི་དགག་པ་རྒྱབ། དགག་པ་རྒྱབ། དགག་པ་རྒྱབ། ད་དང་པོ་ད་རིང་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་གིས་ཁམས་པའི་གི་རྒྱལ་རབས་འབྲི་མཁན་མི་འདུག་ལབ་དུས་སྒང་ལ་ཁྱེད་རང་ཚོ་ངོ་ཚ་མ་སོང་། ངོ་ཚ་མ་སོང་། རོ་ཅོག་རོ་ཚོ། ངོ་ཚ་མ་སོང་ཁྱེད་རང་ཚོ། ང་ཚོ་ད་ག་ལབ་གི་རེད། བོད་སྐད་གཙང་མ་མ་ཤེས་མཁན། བོད་ཡིག་མ་ཤེས་མཁན། ཏོ་རེ་མོ་རེ་རེད་ཚོ་རོ། ཁྱོད་རང་ཚོ་རོ་དེ་ཚོ། བོད་ཡིག་ཡག་པོ། བོད་སྐད་ཡག་པོ། ག་རེ་བྱས་ནས་བྲིས་མེད། ག་རེ་བྱས་ནས་བྲིས་མེད་ཁྱེད་རང་ཚོ། བཀྲུས་ནས་མ་དག་པ་གི་ཁམས་པ་དེ་ཚོ་ག་རེ་བྱས་ནས་བྲིས་མེད། ཁྱེད་རང་ཚོ་གི་རྒྱལ་རབས་དེ་ཁྱེད་རང་ཚོ་ག་རེ་བྱས་ནས་བྲིས་མེད། ད་ལྟ་བར་དུ་2022ནས་བྱས་ནས་ངའི་ཨ་ཕ་གྲོངས་ཡག་གི་སྔའི་བར་དུ་དེ་ཧ་གོ་སོང་ཨ། ངའི་ཨ་ཕ་མཉམ་དུ་སྐད་ཆ་ག་རེ་ག་རེ་ངས་ཀྱི་གོ་ཡོད་པ་དེ། ངའི་ཨ་ཕ་འདས་ཤོག་རིང་ལ་སྐད་ཆ་ཁམས་ཀྱི་སྐོར་ལ་སྐད་ཆ་ག་ཚོད་བཤད་པ་དེ་སྒང་ནས་ངས་སྐོར་ར་རྒྱབ་རྒྱབ་ནས་ངས་བཤད་ཡིན། ང་ཚོ་ཆུ་བཞི་སྒང་དྲུག་གི་གནས་སྟངས་དེ་ག་རེ་ག་རེ་ཡིན་པ་དེ་ངས་ཆ་ཚང་བཤད་པ་ཡིན། རོ་སོ། ངའི་ཅེ་ནལ་དེ་འཕྲོ་བརླག་བཏང་ཡོང་དུས་སྒང་ལ་ཁྱོད་རང་ཚོ་དགའ་ནས་ག་ཚོད་བྱས་ཡིན་པས། དེ་རྒྱལ་རབས་རེད་ད། བཙན་བྱོལ་བོད་ཕྲུག་ནང་ལོགས་ལ་ང་ཚོ་ཆུ་བཞི་སྒང་དྲུག་གི་རྒྱལ་རབས་རེད། ང་ཚོ་མ་འོངས་ཀྱི་སྤུ་གུ་ལ་དགོས་ཡ་གཅིག་རེད། ཞེ་དྲག་འབྲི་མཁན་ཡོད་མ་རེད་དེ། ངས་བཤད་བཞག་རྒྱུ་དེ་གཅིག་ཡོད་པ་དེ་ཁྱོད་རང་ཚོ་བསུབ་པ་དེ་ལ་དགའ་རྟགས་བྱས། ད་ད་རིང་འཛམ་བུ་གླིང་ལ་ལབ་གི་འདུག་ཨ། མི་བསད་རྒྱུ་དེ་ལ་མི་གི་ཁྲག་དེ། མི་བསད་རྒྱུ་སྒང་ལ་གཞས་ཞབས་བྲོ་བརྒྱབ་ནས་དགའ་ནས་འགྲོ་མཁན་དེ་ཚོ་མི་ཁོ་རང་བརྩི་གི་མེད། མི་གྲལ་ཁོ་ལ་བརྩི་གི་མེད་ལབ་ནས་འཛམ་བུ་གླིང་ལ་ལབ་གི་ནས་མི་ཚང་མས་ལབ་གི་ཡོད་རེད། མི་གི་སྲོག་སྒང་ལ་མི་གི་མི་གྲོངས་འགྲོ་དུས་སྒང་ལ་དེ་འདྲའི་སྒང་ལ་གཞས་དང་ཞབས་བྲོ་བརྒྱབ་ནས་དགའ་བསུ་བྱེད་མཁན་དེ་ཚོ་དེ་ཚོ་མི་རེད་པས་ལབ་གི་ཡོད་རེད། ད་ཁྱོད་རང་ཚོ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ད། ངོ་ཚ་ཡ་ཡོད་ཞིག་ད་ལྟ་བར་དུ་ངས་ཆུ་བཞི་སྒང་དྲུག་གི་རྒྱལ་རབས་ནང་ལོགས་ཀྱི་སྐད་ཆ་ང་རང་ཚོ་གི་མཐོང་རྒྱུ་ཚོར་རྒྱུ་མྱོང་རྒྱུ་ངས་དེ་སྒང་ལ་བཤད་རྒྱུ་དེ་བསུབ་བཞག་པ་རེད། ཧ་གོ་སོང་ཨ། ཡོད་མ་རེད། ཚ་ཚ་རེད། གོ་ཐུབ་མཁན་གྱི་ཨམ་ཅོག་གི་གོ་ཡོད་རེད། དྲན་པ་གསོས་ན་ཕན་པོ་རེད། དྲན་པ་མ་གསོས་ན་སྡུག་གྱོང་རེད། ཨ་ནི་ག་ཚོད་ཀྱི་མ་ཉེས་ཁ་གཡོག་བྱེད་འགྲོ་དེ་ཡོད་ད་ཁྱོད་ཚོ་རྨོངས་དད་རང་རེད། སྙིང་རྗེ་གཉའ་ལ། འབུ་སྲིན་ལབ་ན་ད་ག་རང་རེད། ད་འདོད་ཡིན་ནའི་གོ་གི་མ་རེད། ད་དེ་འདྲའི་འདྲ་བོ་དཀའ་ལས་ང་ཚོ་ཡང་སེ་ཡང་སེ་རྒྱབ་ཐུབ་ཀྱི་རེད་པས་ལབ་ན་རྒྱབ་ཐུབ་ཀྱི་མ་རེད་ད། དེ་ངས་དངོས་གནས་ཨེ་འདྲ་བྱེད་དགོས་བསམ་ཡས་ཡོད་མ་རེད། ཞྭ་ལྟ་ཞོར་ལ་བཤད་ཀྱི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 ་ལ་བྱུང་བཞག་རྒྱུ་གི་བཙན་བྱོལ་བོད་ཕྲུག་གི་རྒྱལ་རབས་ཅིག་ཆགས་ཡོད་རེད། དེ་ཁྱོད་རང་ཚོ་བསུབ་པ་ལ་དགའ་བསུ་ག་ཚོད་བྱས་ཡིན། ཕན་པོ་གོ། ད་ད་རིང་ཉིན་མོར་འཚོལ་ག་འགྲོ་ན་རག་གི་མ་རེད་ད། ཧ་གོ་ཡ། ཁྱོད་རང་ཚོ་གཅིག་ཉན་དགོས། དེ་འདྲས་བྱས་བྱུང་འདུག་ཨ་ལབ་ནས་གོ་གོ་བསམ་ན་ཡོད་མ་རེད། སྡུག་གྱོང་རེད། ཧ་གོ་སོང་ཨ། དེ། དབུས་གཙང་གི་གད་སྙིགས་སྦག་སྦག་འགྲོ་གི་གདོང་པ་ཅིག་འདུག་ཨ། སྐྱེ་དམན་དེ། ཀུན་དགའ་བསོད་སྟོབས་ཀྱི་མ་ཚབ་ཀྱི་བུ་མོ་ཞིག་འདུག་ཨ། སྐྱེ་དམན་གདོང་ཉལ་བོ་དེ། འོ་འདི་ཁྱོད་རང་ཚོ་ཤེའུ་དགའ་ནས་མོ་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཞིག་སྟོན་ཡིན་པ། རྔ་ཆེན་ཅིག་རེད། དུས་དང་མཉམ་དུ་མཉམ་དུ་ཁྱོད་རང་ཚོ་པགས་པ་ཞུ་གི་ཞུ་གི་དོན་གི་དོན་གི་ཧ་གོ་གི་གོ་གི་བྱེད་ཀྱི་རོ་ཨ། ཞབས་འདྲེན་ཚ་རོ་ཚ་རོ། ད་ཧ་གོ་གི་རེད། ངོ་ཚ་པོ་སུ་བྱུང་འདུག་ད་ཁྱོད་རང་ཚོ་ཧ་གོ་གི་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་གི་ཁམས་པ་གི་བུ་མོ་ཅིག་སླེབས་སོང་ད། བཤད་སོང་ད། ཚང་མ་ལ་རྡིབ་སོང་ད། ཚང་མ་ལ་ཚིག་གིས་ཤར་སོང་ད། ཤར་ཐུབ་ཐུབ་བར་དུ་ཤར་སོང་། དམར་རང་སེང་གེ་བཟོས་ནས་ཤར་སོང་། ཕུར་པ་འདྲ་བོ་ཅིག་ན་སྙིང་ལ་བཙུགས་སོང་ད། དེ་འདྲའི་ཅིག་གིས་ཚང་མ་ལ་ཁ་གཏད་བཅག་ནས་ཅིག་བྱས་བཞག་སོང་དེ། དེ་གི་སྐད་ཆ་དེ་ང་ཚོ་ད་རིང་གི་ཉིན་མོ་ལ་ཅིག་ཉེན་ཁ་འགྲོ་གས། ད་ལྟ་ཡང་ཅིག་གསར་པ་ཞིག་སྟོན་དགོས་ལབ་ན་ཡོད་མ་རེད་ལབ་ནས། ཕངས་སེམས་བྱེད་ཡག་གི་སྐད་ཆ་དེ་སྒང་ལ་སླེབས་ཡོད་རེད། ཁྱེད་རང་ཚོ་ཧ་གོ་སོང་ཨ། འཚོལ་ག་འགྲོ་དགོས་བསམ་ན་འཚོལ་རག་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེག་ལོ་ད་ཁམས་པ་བུ་མོ་ཅིག་ལངས་ནས་དེ་འདྲ་ཞིག་བཤད་སོང་ཨ་ལབ་དུས་སྒང་དེ་ལ་མ་ཉེས་ཁ་གཡོག་བྱས། ཁྱོད་བོད་པ་གཙང་མ་བཀྲུས་ནས་མ་བལྟ་བ་རེད། ཅི་ཅི་མ་མ་རེད། ད་མང་པོ་ཅིག་ལབ་ཡོང་དུས་སྒང་ལ་ཁྱོད་རང་ཚོ་ངོ་མ་ཚ། ང་ངོ་ཚ་གི་མ་རེད་ད། ངའི་སྤྱི་ཚོགས་འདི་ནང་ལོགས་ལ་ཁྱོད་རང་ཚོ་དོལ་རྒྱལ་ཤུགས་ལྡན་གྱི་སྒང་ལ། ནང་ཆོས་ཀྱི་སྒང་ལ། དབུ་མའི་ལམ་གྱི་ལྟ་བ། ཧ་གོ་སོང་། ཁྱོད་རང་ཚོ་གུ་རི་གེང་། འདི་དགེ་བཤེས་ལྷ་རམས་པ་བུ་རམས་པ་ཅ་ལོ་ཀུཆ་བི་ལབ་ཅོ། ཁ་ཡ་ལི་པ་ལའོ་ལབ་ཅོ། ཁྱེད་རང་ཚོ་ཁ་ཡ་ལི་པ་ལའོ་ག་ཚོད་མང་པོ་ག་ཚོད་བཤད་ན་བཤད། ངས་ནང་ཆོས་ཀྱི་སྒང་ནས་ངས་གི་འདི་ག་ཞིག་བཤད་ཐུབ་སོང་ལབ་ན་ང་རང་གི་དཔག་ཚོད་ལ་ང་དགོན་པ་འགྲོ་མེད། ང་དཔེ་ཆ་ཀློག་མ་མྱོང་ར། ངའི་ཨ་ཕ་ཨ་མ་གི་དཔེ་ཆ་ཀློག་ཡོང་དུས་ག་ལ་ངའི་ཨམ་ཅོག་གོ་གོ་གཉིས་ཀྱི་གོ་གོ་གཉིས་ཀྱི་དེ་འདྲའི་གི་བྱིན་རླབས་ཡོད་རེད་ད་ཧ་གོ་ཡོད་ན། དེ་འདྲའི་གི་ཁྱེད་རང་ཚོ་ལབ་ཀྱི་འདུག་ཨ། ཕ་མ་བཟང་པོ་ཡོད་དམ་མེད་སྤུ་གུ་གི་བཟོ་ལྟ་ལྟ་བུ་མཐོང་གི་རེད་ལ་ད་མཐོང་གི་རེད། ཉི་མ་རིང་རུ་རིང་རུ་རྩམ་པ་ཞིམ་རུ་ཞིམ་རུ་མཐོང་གི་རེད་ཧ་གོ་སོང་ཨ། རང་བཙན་ལབ་ན་ག་རེ་ལབ་ར། རང་བཙན་ལབ་ན་རྩམ་པ་སྐམ་པོ་སྐམ་རྐྱང་རེད་ཧ་གོ་སོང་ཨ། རྩམ་དེ་རེད་རེད་ཧ་གོ་སོང་ཨ། འོ་འདི་ག་རེད་སྙན་ངག་རེད་ཧ་གོ་སོང་། འོ་དེ་ཡིན་དུས་གང་ལ་ཨ་ནི། ཁྱོད་རང་ཚོ་གི་གཞི་ནས་ཧ་གོ་གི་རེད། ཨོ་ང་རང་ཚོ་གི་ཁང་པ་ནང་ལོགས་ལ་གཅིག་ཁམས་པ། ང་ཚོ་གི་ཁམས་པ་བསྐྲུན་ནས་མ་བཏགས་པར་ཁྱོད་ཤ་མོ་དང་ཁྱོད་ནེ་པ་ལི་དང་ལ་ཁ་བྱེད་ཁ་བྱེད་པ་རེད་དེ། ཡང་ན་སྡུག་ན། དེ་ལས་ལྷག་ཙིག་གི་ཁ་མོ་ཅིག་སྤྱི་ཚོགས་ནང་ལ་སླེབས་ནས། ག་ལོག་རེད། ག་ལོག་རེད། ཊོ་པིག་ག་རེ་དང་ག་རེ་སྒང་ལ་བཤད་ནས་བཤད་ཡ་འདུག་ཨ་བསམ་བསམ་འདྲ་བོ་ཅིག་དེ་མ་གཏོགས་བྱུང་སོང་ཨ་ལབ་ནས། ཁྱེད་རང་ཚོ་ཁོག་པ་ནང་ལ་དྲན་ཡོད་རེད། ངས་མཐོང་གི་འདུག་དོལ་རྒྱལ་ཚོགས་པ་ཁ་ཤས་ཤིག་ང་ལ་ལྟ་ནས་ཕ་གི་མཆན་རྒྱག་བསྡད་ཀྱི་འདུག་ངས་མཐོང་གི་འདུག་སྔོན་མ་ག་འདྲ་སྡུག་ཅག་ལ་ད་རེས་ཁ་སང་དེ་རེད་དེ་ཙེ་འདྲེ་འདྲེ་བྱས་ནས་ཁུམ་ཡོང་གི་ཡོད་མཐོང་གི་འདུག་ངས་དངོས་གནས་ལ་ཡོད་ང་རང་ཚོ་མི་རིགས་གཅིག་པ། བོད་མི་རིགས་གཅིག་པ་ཤ་ཁྲག་གཅིག་པ། ཤ་ཚ་གི་འདུག་ད། ཧ་ལས་པ་ཤ་ཚ་གི་འདུག་དངོས་གནས། ང་རང་ཚོ་སྤྱི་ཚོགས་ནང་ལ་གཅིག་སྒྲིལ་མེད་དུས་སྒང་ལ་དངོས་གནས་བློ་ཕམ་གི་འདུག་དེ་སྒང་ནས་ཁ་ཤས་ཀྱིས་སོ་སོ་གི་ལྟ་བ་དེ་ལོག་པ་བྱས། ད་འདོད་ཡིན་ནས་སོ་སོ་མགོ་མ་ཚོས་ནས་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་བདེན་པ་ཡིན་དང་ང་བདེན་པ་ཡིན་པའི་གི་གནས་སྟངས་སྒང་ལ་ད་འདོད་བདེན་པ་ཅིག་རྩོད་ག་ཡོང་དུས་སྒང་གད་མོ་ཤོར་གི་འདུག་ང་ཁྱེད་རང་ཚོ་གི་ངོས་ནས་བསྡད་ནས་ལྟ་གི་ཡོད་ད། ངས་ཞིབ་འཇུག་བྱེད་ཀྱི་ཡོད། ངས་དཔྱད་པ་བྱེད་ཀྱི་ཡོད་ལབ་དུས་སྒང་ལ། ང་རང་ཡིན་ནས་གནས་སྐབས་རེ་ང་ཨོ་ཁེ་ང་འདི་དོལ་རྒྱལ་གྱི་རྗེས་འབྲང་ཅིག་ཡིན་པའི་གི་སྒང་ནས་ལྟ་གི་ཡིན་ད་ལབ་ནས་ལྟ་གི་ཡོད། ག་ཚོད་ལྟ་ནས་སོ་སོ་ངོ་ཚ་ཡ་ཅིག་ཏུ་རེད་འདུག་རེད་བ། ད་སྐབས་ཅིག་སྐབས་ལ་ང་རང་གནས་སྐབས་རེ་ང་ངས་འདི་ངན་པ་ལ་སོ་ངན་པ་ལ་རེད་འདི་གཏོར་མ་གཏམ་ཚེ་ལུང་རྟོགས་གད་སྙིགས་འདྲ་བོ་དེ་ཚོ་གི་ས་ཆ་ལ་ང་རང་བསྡད་ནས་ཅིག་ལྟ་དགོས་ལ་ར། ངོ་ཚ་གི་འདུག་སྐྱེ་དམན་བུ་མོ་གཅིག་ལ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། ཁྱོད་རང་ཚོ་གི་རོབ་བརྒྱབ་ནས་ཐུབ་ཚོད་བཏང་གི་ཡོད་རེད་ད། ཨ་ནི་དེའི་སྒང་ལ་ང་ཚོ་གི་རོབ་ཇོ་དེ་ཚོ་གི་ལྟ་ཐུབ་གི་ཡོད་རེད། སྤྱི་ཚོགས་འདིའི་ནང་ལོགས་ལ་Justice for ཉི་འབུམ་དང་Justice for རྣམ་རྒྱལ་ནང་མི་ག་ཚོད་ག་ཚོད་ཅི་ཅི་ཅི་དེ་ར་ཨེ་སེ་གཉིས་གཉིས་གཉིས་མ་རིག་གོ། ཚང་མ་ལ་ཉི་འབུམ་འདྲ་བོ་ཕོ་ས། མཐོང་སོང་ཨ། བི་ཌི་ཡོ་ནང་ཁྱོད་ཚོ་མཐོང་སོང་ཨ། ངས་ཉི་འབུམ་ལ་ཉི་འབུམ་ལ་འདུག་སེ་ཐམ་ཀ་འགྲོ་གི་འདུག་ཨ། ཁོ་སྐེད་པ་དེ་བ་ལིག་འདུག་ང་། ཧའུ་ས་ཨེ་འདྲས་ཕྱིན་ཐམ་ཀ་འགྲོ་གི་འདུག་ཨ། ཕོ་གསར་སྟག་འདྲ་བོ་ཅིག་ལ་ཁྱོད་ཚོ་རྒྱབ་སྐྱོར་སླེབས་སོང་། ངའི་སྐད་ཆ་སྒང་ལ་ང་ལ་རྒྱབ་སྐྱོར་སླེབས་ཡིན་པས། ང་ཕ་གི་སྤྱི་ཟླ་10པའི་གི་ཏ་རིག་7ལ་ཕ་གི་སྤྱི་ཁང་གི་ཕྱི་ལོགས་ལ་ལངས་ཡོང་དུས་སྒང་ལ་དེ་ལ་མི་ཁ་ཤས་ཅིག་འཛོམས་ནས་རོགས་པ་ཅིག་སླེབས་སོང་། དེ་ནས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ང་ལ་མི་མང་གི་སྙིང་རྗེ་ཤ་ཚ་དེ་གི་དངོས་གནས་དེ་ལ་བདེན་པ་འདུག་ཉི་མ་རེ་རེ་གཉིས་གཉིས་ཉན་ནས་བདེན་པ་འདུག་ད་བདེན་པ་འདུག་ལབ་མཁན་དེ་ཚོ་ལ་ཡ་ཁྱོད་རང་ཚོ་གི་བོག་སིང་ཞུ་རྐྱང་ང་ལ་བོག་སིང་ཞུ་རྐྱང་ད་དེ་ཚོ་ལ་བཤད་ནས་འགྲིག་གི་མི་འདུག་ཁོ་ཚོ་ལ་ཨམ་ཅོག་བཀག་ཐུབ་གི་མི་འདུག་ལབ་དུས་སྒང་ལ་ཨ་ནི་ངའི་གི་པར་དེ་ཚོ་དང་ངའི་ནང་མི་གི་པར་དེ་ཚོ་འཁྱེར་ནས་བཀྲམ་བྱས་ནས་ཁྱོད་ཚོ་གི་བཀྲམ་བཅུག་བཀྲམ་བཅུག་པ་དེ་ལ་ད་འདོད་དགའ་རྟགས་བྱས། ངོ་ཚ་ཡ་མེད་སྐྱོ། ཀུན་བཟང་སྒྲོལ་མ་འདྲ་བོ་ཅིག་ཡིན་ན་མོ་ལ་ཚིག་མ་རག་ནས་མོས་ངའི་ཁ་གི་ཚིག་ཡན་ཆད་འཕྲོག་ནས་མོ་ལབ་གི་འདུག་ཨ། ང་ལ་TCVལ་འགྲོ་ཡ་རག་མ་སོང་། སྐྱག་པ་བཟོ་ལེ། ཁྱོད་རང་TCVལ་འགྲོ་ནས་ཁྱོད་རང་ཕན་ཐོགས་གི་ཁོ་རང་མ་རེད། ཁྱོད་རང་འཇའ་མོ་འཇའ་ནག་རེད་ཧའུ་ས། ག་ཀོ་ཅིག་ཤེས་ཀྱི་མེད་ཨ་ཁྱོད་རང་། ཡི་གེ་ཁ་ཡོད་ལག་ཡོད་ཀྱི་འདུག་སེ་འདུག་སེ་བྱས་ནས་དེ་ལས་ཀ་བྱེད་ས་ལ་མོ་ལ་ཊེ་ནིང་ངས་སྤྲད་རེད། ལབ་ཀྱི་ལབ་ཀྱི་ལ་སློབ་སྦྱོང་སྦྱང་ཡག་གི་མི་ཁོ་རང་མ་རེད། དེ་ཚོ་མི་དེ་ཚོ། ཡོན་ཏན་གླེང་ཐུབ་མཁན་གྱི་མི་ཁོ་རང་མ་རེད། གནས་སྐབས་རེ་ང་ལ་འགྲོ་ལ་ཕན་ཆེད་རྐྱང་རྐྱང་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ངས་ཅིག་བྱེད་ཀྱི་ཡོད་ད་བྱས་པ་དེ་ལ་ངས་ལྷག་བསམ་རྣམ་དག་ཅིག་བྱེད་དགོས་ཨ་ལབ་མཁན་གྱི་མི་ཁོ་རང་མ་རེད། ཧ་གོ་སོང་ཨ། དེ་འདྲའི་གི་སྐྱེ་དམན་ཅིག་ངའི་ཁ་གི་ཚིག་ཡན་ཆད་འཕྲོག་ནས་ད། ཆུ་བཞི་སྒང་དྲུག་བཞི་པོ་དགའ་ཅིག་ཡིན། TCVལ་མོ་ལ་སློབ་གྲྭ་རག་མ་སོང་དོན་དུ་ཤི་གི་འདུག་ཨ། དེ་ཡི་སྔས་ལ་ཟ་རྒྱབ་སྐྱོར་ག་རེ་ག་རེ་ཅིག་བཤད་མེད། ཁྱོད་རང་ཚོ་འདི་ཡི་སྔས་ནས་ཡུ་ཊུབ་ནང་ལོགས་ལ་བད་ཁོ་ར་ཁྲོམ་ག་ར་བཀྲམ་ནས་ནང་གི་ཁྲོམ་བཀྲམ། ཨ་མ་རྒན་གོག་རྨོ་དེ་འཁྲབ་ནས་ཁྲོམ་བཀྲམ། སྤུན་ཀྱག་བུ་དེ་ཞེ་པོ་དགའ་ཡིན་ལབ་ནས་ཁྱོད་རང་ཚོ་མི་རྩ་ནས་ཞལ་འདེབས་བསྡུས་བཞག་རྒྱུ་གི་ཚོང་ཁང་བཙུགས་རྒྱུ་གང་ག་བཏོན་ནས་ཁྱོད་རང་ཚོ་ཁྲོམ་བཀྲམ་ནས་ཁྱོད་རང་ཚོ་ངོ་མ་ཚ། དེ་ལ་ངེད་ཀྱིས་ཁྱོད་རང་ཚོ་དེ་འདྲས་བྱས་ནས་ཡག་པོ་མ་རེད་ད། སྤྱི་ཚོགས་ནང་ཁྲོམ་བཀྲམ་ཡ་ཡག་པོ་མ་རེད་ད། ཁྱོད་རང་ཚོ་དེ་འདྲས་བྱས་མེད་བ་ལབ་ལབ་དུས་ག་ལ། ངོ་ཚ་ནས་ཨ་ནི་ཁ་མ་རྒྱག་ག་ལི་གི་འདུག་ཨ། ད་འདི་ངས་ཁ་ཡི་སྐད་ཆ་དེ་ཁྱེར་ནས་ད། ཨ་མ་རྗེ་བཙུན་པད་མ་ལགས་དང་TCVདང་དེ་འདྲ་ལ་དགག་པ་རྒྱག་ག་འགྲོ་ཡ་སྐད་ཆ་རེད་བ། ཁྱོད་རང་ཚོ་རྡ་རམ་ས་ལ་ནས་ཐག་རིང་པོ་མ་རེད་བ། བིར་རེད་བ་ཁྱོད་རང་ཚོ། ང་ཚོ་བིར་མ་རེད་ད། ང་ཚོ་པད་ཁོ་ར་ རང་ལག་བརྒྱབ་ནས་ཕར་བཅུག་ཆོག་ལ་རེད། ཧ་གོ་སོང་ཨ། དེ་འདྲའི་ཧམ་པ་མ་བཤད་མགོ། ངོ་ཚ་ཡ་ཡོད་ཤི་ཡ་ཁྱེད་རང་ཚོ། གང་ལྟར་མ་ལྟར་ཁྱོད་རང་ཊི་སི་བི་སློབ་གྲྭ་འགྲོ་ཡ་རག་ན་རག་མ་རག་ན་མ་རག་ཁྱོད་རང་གཞིས་ཆགས་ཀྱི་ནང་ལ་འཚར་ལོངས་བྱུང་བ་རེད་ད། ཧ་གོ་སོང་ཨ། ཁྱོད་རང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི་འོག་ལ་རྒྱ་གར་གྱི་ས་གནས་སྒང་ལ་བསྡད་ཡ་རག་ས་གི་གཞིས་ཆགས་ཀྱི་ནང་ལ་བསྡད་པ་རེད། ང་དེ་འདྲའི་གཞིས་ཆགས་ནང་ལ་བསྡད་ཡོད་མ་རེད། ཧ་གོ་སོང་ཨ། ཁྱོད་རང་དང་ང་གནས་སྟངས་རྦད་ལོགས་ཀ་རེད། སྐྱེ་དམན་ཁྱོད་ངའི་རྐང་པ་སེན་མོ་གཏུབ་ནས་སེན་མོ་གཡུག་རྒྱུ་དེ་དེ་དེ་དང་ཡང་འདྲ་གི་མེད། ཧ་གོ་སོང་ཨ། ད་ལྟའི་ང་མཉམ་དུ་རྦད་འགྲན་བསྡུར་གྱི་རྣམ་པ་བྱས་ནས་ཁྱོད་ཚོ་གང་ག་ཕ་ར་ནང་བཞིན་སོ་རྒྱག་ཡ་རག་དུས་སྒང་ལ་ཕ་ར་ནང་བཞིན་བྱས་ནས་སླེབས་ཡིན་པ། ཡ་མཚན་རེད་ད་ཁྱོད་ཚོ། ངོ་ཚ་ཡ་མེད་རྒྱུ་ཚོ་རེད་ད། ཞེ་དྲན་ཡ་མེད་རྒྱུ་ཚོ་རེད་ད། ད་རེས་སྤུ་གུ་སྐྱེས་འདུག་ཨ། སྙིང་རྗེ་ལབ་ཡ་རེད་དེ་སྤུ་གུ་དེ་ལ། ཧ་གོ་སོང་ཨ་ནི། ཧ་ལས་ཡོད་མ་རེད། གཅིག་བྱས་ན་ག་རེ་ཧ་གོ། བཤད་སྲོལ་ཡོད་རེད། སྤུ་གུ་བརླག་མཁན་ཨ་སྤུ་གུ། སྤྱོད་པ་སྡུག་ཅག་ཅིག་ཡོད་པ་ཡིན་ན་སོ་སོ་ཨ་མ་གི་མིག་གང་ཅིག་བཀོག་ནས་ཟ་གི་རེད་ལབ་ནས། བྱ་བྱིའུ་ནང་ལོགས་ལ་གཏམ་དཔེ་ཡོད་རེད། ཧ་གོ་སོང་ཨ། འོ་དེ་ཡིན་དུས་སྒང་ལ་ཨ་མ་གི་ཕར་ལྟོ་སྤྲད་ཡོད་དུས་སྒང་ལ་སྤུ་གུ་གི་རྦད་ཁོ་རང་མཆུ་ཏོ་གི་ཨ་འདྲ་བྱས་ནས་ཨ་མ་གི་མིག་ཁོ་རང་བཀོག་ནས་ཟ་མཁན་དེ་འདྲ་ཡོད་ལབ་ཡོད་ཨ། འོ་དེ་འདྲས་དཔེ་ཡོང་མ་སྲིད་པ་མ་རེད་ད། ཧ་གོ་སོང་ཨ། ལས་རྒྱུ་འབྲས་ལ་དཔེ་ནག་པོ་ཡོད་རེད་ད། ཧ་གོ་སོང་ཨ། ང་སྤུ་གུ་སྐྱེས་ཡིན་ལབ་ནས་ཁྱོད་ལ་མ་གཏོགས་གཏུབ་མེད་འགྲོ་གི་བཞིན་འགྲོ་བ་ཡིན་ན་ཧང་སང་གི་མ་རེད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་ཧར་ཅེས་ལེགས་མ་རེད། ལས་རྒྱུ་འབྲས་ཡོད་རེད་ལབ་དུས་སྒང་ལ་ལས་རྒྱུ་འབྲས་ཀྱི་རྣམ་སྨིན་དེ་ཧ་ལས་པའི་གི་ནག་པོ་ཡོད་རེད་ཨ། ག་དུས་ག་བ་ནས་ཊར་ནིང་ཀིག་དང་ཕ་ལའིང་ཀིག་དང་ག་དུས་ཞུ་ཧ་ཧ་ཡ་གོ་གི་མ་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཚོད་ཟིན་ཤེས་དགོས་རེད། མ་རེད། ཧ་གོ་སོང་། ཁྱོད་གྲོགས་མོ་ཛ་ར་བ་ར་འདི་ག་ཁྱོད་རང་ཚོ་འདི་ཛ་ར་བ་ར་སྐྱེ་དམན་གདོང་ཉེ་བོ་དེ་འདྲས་དེ་བ་ར་གང་ཅིག་སླེབས་ནས་ང་ལ་ཐུབ་ཚོད་བཏང་ཐུབ་ཀྱི་རེད་བསམ་ན་དྲ་རྒྱ་རེད་བ། ཨ་ནི་དྲ་རྒྱ་གི་འདི་ཕོ་ལོ་ཝར་སི་གི་ཨང་གྲངས་འདི་གི་ཡུལ་ཅིག་ཁྱེར་ནས་ཁྱོད་རང་ཚོ་སླེབས་སོང་ཨ། ཁྱོད་རང་ཚོ་གྲབས་ཆག་ག་ཚོད་དེ་ཁྱེད་ཚོ་སྟོང་ཕྲག་30་དང་40་དང་50་60་ལྟ་ངེས་འདུག་ཨ། འདི་གང་ག་གི་འགྲམ་ལ་ཁྱོད་རང་ཚོ་ཞབས་འདྲེན་ཞུ་རུ་ད། ཁྱོ་ག་ནམ་བར་1་ཁྱོ་ག་ནམ་བར་2་ཁྱོ་ག་ནམ་བར་3་ཁྱོ་ག་ནམ་བར་4་ལ་ནི་ད་ལྟ་སྟོན་གྲབས་ཆག་ཧ་གོ་སོང་ཨ། ངས་ནི་མི་དཀོན་མཆོག་གསུམ། སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་ཅིག་གོ་ཡག་འདུག་ཨ་ནི། སྙིང་རྗེ་གསར་འབྱོར་ཅིག་གིས་ཨ་ནི་རྒྱ་གར་ནས་སྐྱེ་དམན་བུ་མོ་ཅིག་འཐེན་བཞག་གཞིས་ཆགས་ཀྱི་བུ་མོ་ཅིག་བུ་མོ་དེ་ཨ་རི་དེ་བ་སླེབས་ནས་བོ་སི་ཊོན་གཡས་གཡོན་དེ་བ་ལ་ཨ་ནི་མི་དེ་ལ་མགོ་སྐོར་བཏང་བྱས་ཨ་ནི་ནིའུ་ཡོག་ལ་སླེབས་པ་རེད། ཁོ་ཕ་གིའི་གནམ་གྲུ་ཐང་ཀ་ལ་མགོ་སྒུར་ག་ལྷག་པ་རེད་ལབ་ནས་དེ་ངས་སྔོན་མ་གོ་སོང་། དེ་གི་སྒྲུང་དེ་དང་ཁྱོད་རང་གི་སྒྲུང་འདྲ་བོ་མི་འདུག་ཨ། ཡིན་ནའི་ཁྱོད་རང་སོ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 ་གནོང་ཁྱེར་ནས་ཡོང་ནས་ད་ཁྱོད་རང་གིས་སོ་སོ་སྒྲུང་དེ་ག་ག་བཤད་རོགས། གྲབས་ཆག་ལ་ངས་ད་ག་སེ་ལབ་འོང་མ་རེད་ད་ཁྱེད་ཚོ་ལ། ད་གྲབས་ཆག་དོན་ཡིན་པ། མཐོང་སོང་ཨ། ད་ག་ནང་བཞིན། ཞབས་འདྲེན་མ། གསུམ་ཕ་གི་འདུག་ཨ། པེ་རིས་ནང་ལོགས་ལ། ཁོ་རང་ཚོ་ཁོ་རང་ཚོ་ནང་ལོགས་ལ་ཕར་ཚུར་ཐུབ་ཚོད་བཏང་རེས་བྱས། ཞབས་འདྲེན་ཡག་ད་ཅི་ཅིག་ཞུ། ཨ་ནི། ད། ཕྱི་ལོགས་ནས་ཆུ་གིས་ཁྱོད་རང་ཚོ་ཞབས་འདྲེན་ཞུ་གི་འདུག་ཡག་པོ་མ་རེད། སྐྱེ་དམན་བུ་མོ་སྤྱི་ཚོགས་ནང་ཞབས་འདྲེན་མ་ཞུ་ཨ་ལོ། དེ་འདྲའི་བྱེད་སྟངས་ཡག་པོ་མ་རེད་ད། ཁྱོད་རང་ཚོ་བྱེད་སྟངས་ཡག་པོ་མི་འདུག་ལབ་ནས་ལབ་པ་འདི་ལ་ཁྱོད་རང་ཚོ་གོ་སྟངས་མ་ཤེས་ནས་རུབ་བརྒྱབ་ནས་ཁྱེད་ཚོ་སླེབས་ཀྱི་ཡོད་རེད་བ། དངོས་གནས། དམྱལ་བ་རང་རེད་ད། ཧ་གོ་སོང་། བསྡད་ཤེས་ན། ལྷ་ཡུལ་ད་ག་རང་རེད། བསྡད་མ་ཤེས་ན་དམྱལ་བ་ཡང་ད་ག་རང་རེད་ལབ་ཀྱི་འདུག་བ། ཁྱོད་ཚོ་དངོས་གནས། མི་གི་ངོ་ཙམ་བསྟན་པ་རེད་མ་གཏོགས་ཁྱོད་ཚོ་ར་དུད་འགྲོ་དང་གཅིག་པ་གཅིག་རྐྱང་རེད། དམྱལ་བ་རེད་ཁྱོད་ཚོ། ཧ་གོ་སོང་། ཧ་ལས་པ། ཐབས་སྐྱོ་བོ། ཧ་ལས་ཡར་ད་ཁྱོད་ཚོ་ཧ་གོ་སོང་། མཐོང་སོང་ཨ། ད་རིང་ཁྱོད་རང་ཚོ་ག་ཚོད་མང་པོ་ག་ཚོད་One Woman Army ལབ་ན་ལབ། ང་ལ་དེ་འདྲའི་མིང་དགོས་ཡ་མི་འདུག་སྐྱག་པ། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་གི་མིང་དང་དེ་འདྲའི་འདྲ་བོ་གི་སྙན་གྲགས་དང་ཨ་ནི་མིང་སྐད་གྲགས་བཟོས་པའི་དང་ཨ་ནི་དེ་ཡུ་ཊུབ་གི་མཐོང་སོང་ཨ། ངས་ཨེག་ཛལ་ཝོའི་སི་གཉིས་གཉིས་བཟོས་ལ་ངས་ཅར་ཇིང་བྱེད་དགོས་ར་ཡོད་མ་རེད། ངས་ཀྱི་མོ་ནི་ཊའི་ཛི་བྱེད་དགོས་ར་ཡོད་མ་རེད། ཁྱོད་རང་ཚོ་གི་ཁ་རྒྱག་པ་ག་ཚོད་ཤེས་ན་ཤེས་མ་ཤེས་ན་མ་ཤེས། ཁྱོད་རང་ཚོ་བི་ཌི་ཡོ་ཆོ་མེད་རྒྱུ་ཅིག་བཟོ་རྒྱུ་འདི་ལ་ཡང་ཁྱོད་རང་ཚོ་གི་པེ་ཤ་བསྡུ་ཡ་གི་ཐབས་ཤེས་ཅིག་དང་བསམ་བློ་ཅིག་ཡོད་རེད། ཧ་ལས་པའི་ཐེབས་ཆག་རོ། དེ་འདྲས་ཀྱི་མི་ལ་དབྱེ་བ་ལབ་ན་དེ་ནས་མཐོང་གི་ཡོད་རེད་ད། ཧ་གོ་སོང་ཨ། མི་དངོས་གནས་དབྱེ་འབྱེད་ཅིག་བྱེད་དགོས་ཡ་ཅིག་ཡོད་པ་ཡིན་ནའི་དེ་ནས་རང་ཧ་གོ་གི་རེད། ངས་མོ་ནི་ཊའི་ཛི་བྱེད་མ་ཤེས་པ་མ་རེད་ད། སྦས་གདོང་ཁྱོད་རང་ལ་ངས་ཚོད་ཐིག་བཏབ་པ་རེད། ཁྱོད་རང་ག་ཚོད་བར་དུ་འགྲོ་ཐུབ་ཀྱི་འདུག་ག་ཚོད་བར་དུ་བྱེད་ཐུབ་ཀྱི་འདུག་ལབ་ངས་བལྟས་པ་རེད་ཁྱོད་རང་ལ། ཧ་གོ་སོང་། ཁྱོད་རང་མ་གཏོགས་ཤེས་ཀྱི་མེད། ཁྱོད་རང་མ་གཏོགས་འཇོན་གྱི་མེད་གསུངས་པ་དང་ང་དེ་ཨབ་སུན་མ་བསྡུས་པ་གཅིག་པོ་རེད་མ་གཏོགས་ངས་མ་ཤེས་པ་མ་རེད་ད། ཧ་གོ་སོང་། ཨ་ནི་དེ་དཔེ་དེ་ནང་ནས་མོ་ནི་ཊའི་ཛི་བྱས་དང་ང་བསམ་བློ་ཁོ་རང་མེད། ཁྱོད་རང་གི་ཕྱིས་སུ་ཧ་གོ་རེད་མ་གཏོགས་ང་ཡི་ས་2023ནས་དེ་བཟོས་ཚར་ཚེ་སྐབས་ནས་ང་རང་མི་མང་གིས་མི་གིས་ནས་ལབ་ཀྱི་འདུག་ང་རང་སྙིང་རྗེ་བཟོ་ནས་སྤྲད་མཁན་ཕོ་གསར་དེ་གས་ཁོ་རང་གིས་ཨ་ཅག་དེ་འདྲས་བྱས་ན་ག་འདྲས་ཡོད་རེད་ལབ་ནས་ལབ་ཀྱི་འདུག་ངས་ཀྱི་ དེ་འདྲ་མ་བྱེད་གོ། གང་ཅི་ལབ་ན། དེ་ཡག་པོ་མི་འདུག་ང་ག་རེ་ཟ། དེ་བྱས་ན་ཡག་པོ་མི་འདུག་ལབ་ནས་ངས་དེ་ལབ་པ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་ཚང་མ་གི་བི་ཌི་ཡོ་ནང་ལོགས་ལ་ལྟ་གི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 ་ལེག་ཙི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 ་ལ་ཨེ་ཌི་ཝར་ཊའིཛ་སླེབས་ཀྱི་འདུག་ཨ། ངས་ག་དུས་ཡིན་ནའི་སྐད་ཆ་བཤད་ན་སྐད་ཆ་རྒྱུན་རིང་པོ་བཤད་ཀྱི་ཡོད་རེད། དེ་ཡིན་ཙང་དེ་བར་ལ་ལེག་ཙི་ལེག་ཙི་ལེག་ཙི་སླེབས་བསྡད་པ་ཡིན་ན་མི་མང་ལ་སླེབས་དགོས་ཡ་གི་མེ་སེ་ཇི་དེ་སླེབས་ཀྱི་མ་རེད་ཨ་བསམ་ནས། ཨ་ནི་ངས་རྐང་བཙུགས་ནས། ངས་འདི་ཨེཌ་འདི་མི་དགོས། དེ་ལས་ང་མ་གཞི་ནས་རང་ང་འདི་བྱས་མེད། ཨ་ནི་དེ་ཡི་སྟབས་ཡག་སོང་། འདི་བྱེད་དགོས་ཡ་ཡི་ཆགས་ཀྱི་མི་འདུག་ལབ་ནས། ཁྱོད་རང་མཉམ་ཁྱོད་རང་གི་སྐྱག་རྫུན་སྤྱི་ཚོགས་ནང་ལ་སྤུངས་ནས་ངས་མོ་ནི་ཊའིཛ་བྱེད་ཐུབ་ཀྱི་མ་རེད། བྱེད་ཡ་གི་ཐབས་ཤེས་བྱེད་རེད་ལབ་འགྲོ་སྐད་ཆ་ཁོ་རང་ཧམ་པ་རེད། ཁྱོད་རང་བརྒྱ་བཤད་སྟོང་བཤད་མི་མང་ཀ་ཀ་གི་གོ་ཡོད་རེད། མི་མང་གི་ཧ་གོ་ཡོད་རེད། ངས་ཉི་མ་དང་པོ་ནས་དེའི་སྒང་ལ་རང་བཤད་བསྡད་ཡོད་རེད། ཧ་གོ་སོང་། ཐ་ན་གཞན་པ་ཕར་བཞག་དང་གཏོར་མ་དམ་ཚིག་ལུང་རྟོགས་ཀྱིས་འདི་སྒང་ལ་གང་ག་གོ་ཚར་བ་རེད། ཁྱེད་རང་ཚོ་སྐྱག་རྫུན་བཤད་མ་བཤད་ཡོད་མ་རེད། ཨ་ནི་སྡིག་པ་དེ་སོ་སོ་འཁྱེར་བ་རེད་བ། སོ་སོ་ཉོས་པ་རེད་བ། ད་སྡིག་པ་དེ་སོ་སོ་འཁྱེར་རྒྱུ་རེད་ད་ལོ། འོ་དེ་ལས། འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་མང་པོ་འདུག་ད་ངའི་སྐད་ཆ་དེ་དཔེ་རིང་པོ་ཆགས་སོང་། སྐར་མ་གཅིག་གོ། ཨ་ནི་འདི་དང་མཉམ་དུ་མཐའ་མ་མཐའ་ཤུལ་ལ་ད་ང་ཚོ་གྲོས་ཚོགས་ནང་ལོགས་མཐོང་སོང་། གསེར་རྟ་ཚུལ་ཁྲིམས་ཀྱིས་ད་དུང་ཡིན་ནའི་ག་ལབ་དགོས་རེད། བོད་གཞུང་ཁོ་ག་རེ་ལབ་སོང་། སྲིད་སྐྱོང་གིས་ད་དེ་འདྲས་ད་རིང་གི་སྒང་ལ་སྔོན་རྩིས་འདི་གི་སྒང་ལ་ཨ་ནི་སྐད་ཆ་འདི་མ་བྱུང་པ་ཡིན་ན། ཨ་ནི་ང་ཚོ་སྔོན་མ་གི་ག་རེ་ཡོད་པ་འདི་སྒང་ལ་ང་ཚོ་བསྐྱར་བཅོས་བྱས་ནས་འགྲོ་རྒྱུ་རེད་ལབ་དུས་སྒང་ལ་དེ་འདྲས་བྱས་ན་ག་བ་འགྲིག་རེད་ལབ་སོང་། ང་ཚོ་བོད་སྐད་གོ་བ་མ་རེད། འདི་ཚོ་བོད་སྐད་རྒྱག་བོད་ཡིག་སྦྱང་རིག་གཞུང་འཛིན་ལ་ལས་ཀ་བྱས་པ་ཙམ་རེད་མ་གཏོགས་དེ་ཚོ་བོད་སྐད་གོ་གི་ར་ཡོད་མ་རེད། སྲིད་སྐྱོང་གིས་བོད་སྐད་རྒྱག་གི་འདུག་ང་ཡང་གོ་གི་འདུག་ད། ཁྱོད་རང་ཚོས་ང་ལབ་ཀྱི་ཡོད་རེད། ར་མ་ར་ལུག་ལབ་ཀྱི་ཡོད་རེད། ང་ནེ་པ་ལི་ལབ་ཀྱི་ཡོད་རེད། ང་ཤར་པ་ལབ་ཀྱི་ཡོད་རེད། སྲིད་སྐྱོང་གི་སྐད་ཆ་ང་དཔེ་ཡག་པོ་གོ་གི་འདུག་ཁྱོད་རང་ག་འདྲས་གོ་གི་མི་འདུག་ལབ་ཀྱི། དེའི་ནང་ལོགས་ལ་སྤྱི་འཐུས་45གི་45གི་གོ་གི་ཡོད་རེད། དེའི་ནང་ལོགས་23གོ་གི་ཡོད་ས་མ་རེད། ག་ལ་རེད། ཁྱོད་རང་ཚོ་གོ་སྙིང་ཁོ་རང་བྲོ་གི་ཡོད་མ་རེད་བ། ཁྱེད་རང་ཚོ་དང་པོ་ན་ཨམ་ཅོག་སྟབས་ཚིག་བརྒྱབ་ནས་ཨམ་ཅོག་ནང་ལ་རུའི་གུ་ས་གི་ཨ་ཡ་ལབ་ཀྱི་འདུག་ཀོ་ཊོན་རུ་སླེབས་ཡོད། ཁྱེད་རང་ཚོ་སྤྲིན་པ་རྒྱང་སླེབས་ཡོད། ཁྱེད་རང་ཚོ་སྲིད་སྐྱོང་གི་གདོང་པ་མཐོང་བ་དང་ལ་ཉན་གྱི་མེད་ལབ་ཚར་བའི་རྗེས་ལ་སྲིད་སྐྱོང་གི་ཆུ་ཚོད་དང་ཆུ་ཚོད་ཁྱེད་རང་ལ་འགྲེལ་བཤད་རྒྱག་ནས་ཁྱེད་རང་གོ་གི་མ་རེད། ག་ལ་ནི་ཁྱེད་རང་ཚོ་གོ་མདོག་ཁོ་རང་ཡོད་མ་རེད། ཁྱེད་རང་ཚོ་གི་ད། You already made up your mind ལབ་ཀྱི་འདུག་བ། ད་ལབ་ཀྱི་ལབ་ཀྱི་ལ་མཐའ་མ་མཐའ་ཤུལ་ལ་གོ་ཡ་འདུག་བ། ཁྱེད་རང་ཚོ་གི་དང་པོ་ནས་རང་ག་ས་ཐག་གཅོད་ཚར་འདུག་བ། ཁྱེད་རང་ཚོ་དེ་དགག་པ་ཡོད་པའི་གི་རྣམ་པ་དང་དེ་ལས་རིམ་དེ་ཡར་འགྲོ་མ་བཅུག་ཡ། 35དེ་ཡར་འགྲོ་མ་བཅུག་ཡ་གི་ཁྱེད་རང་ཚོ་དང་པོ་ནས་རང་ད་སྐད་ཆ་འགྲིག་ཚར་འདུག་བ། འདྲ་འགྲོ་ཐག་བཅུག་འགྲོ་རྩ་བ་ཉིད་ནས་བཅུག་གི་མེད། ཡིན་ནས་ག་རེ་བཤད་ཡ་འདུག་འདི་གཅིག་ལྟ་གི་ཡིན། ག་རེ་འདི་གྲོས་ཚོགས་ནང་ལོགས་ལ་ཁྱེད་རང་ཚོ་དུས་ཚོད་སྐྱེལ་ག་སླེབས་ཡ་རེད། ལོ་གཅིག་ལ་གྲོས་ཚོགས་ཐེངས་གཉིས་ཐུག་གི་འོ། ཐེངས་གཉིས། ཐེངས་གཉིས་ནང་ལོགས་ལ་ཁྱེད་རང་ཚོ་གི་ལས་ཀ་དེ་སོ་སོ་བའི་ལོ་གང་ཚ་ལས་ཀྱི་ཡོད་མ་རེད། དེ་གྲོས་ཚོགས་འདི་ནང་སླེབས་ནས་ཉི་མ་བདུན་ཕྲག་གཅིག་དང་ཉི་མ་10ལ་ནི་གཅིག་ཚོགས་རྒྱུ་འདི་ནང་ལོགས་ལ་ཁྱེད་རང་ཚོ་གི་ལས་ཀ་ཡག་པོ་ཅིག་བྱས་ནས་མི་མང་ལ་ཏོག་ཙམ་ཡིན་ན་དགའ་བོ་སྒོམ་བཅུག་ཡ་གི་གོ་སྐབས་ཅིག་སྤྲད་ཀྱི་ཡོད་མ་རེད། ཧ་ལས་པའི་གི་ཐབས་སྡུག་དངོས་གནས་ནེ་གེ་ཊིབ་ན་ཀ་རཱ་ཏ་མ་ལབ་ཀྱི་འདུག་ཨ། Full of negativity. དཔེ་དམ་ཉམས་དམ་ཉམས་ཁོ་ལ་དམ་ཚིག་འཁྲུག་སྐྱོ་མེད་དེ་བརླག་བརླག་སྐྱོ་ཡ། བརླག་གི་ནི་ཤོག་བརླག་ཀུ་ཨ་ཁྱེད་རང་ཚོ་གང་ག་བརླག་ཀུ་ནི་ཤོག་མ་གཏོགས་ཁྱེད་རང་ཚོ་གང་ག་བརླག་བརླག་སྐྱོ་རེད་ཤག་མི་གི་བོད་སྐད་རྒྱག་གིན་རྒྱག་གིན་ལ་བོད་སྐད་བོད་ཡིག་གོ་གི་མི་འདུག་ཧ་གོ་སོང་ཨ། དེ་འདྲས་ཡིན་དུས་གང་ལ་ཁྱེད་རང་ཚོ་ཚིག་དག་དང་མ་དག་སྐད་ཆ་ཡོད་མ་རེད། མི་གི་ཤེས་ཀྱི་ཤེས་ཀྱི་ལ་ཁྱེད་རང་ཚོ་གོ་གི་མི་འདུག་དེ་འདྲས་ལ་ནི། ཁྱེད་རང་གི་བོད་གཞུང་མེད་པ་ཡིན་ན་ག་རེ་ལབ་ཀྱི་ཡོད་རེད་ལབ་ཡ་འགྲོ། དེ་འདྲས་ཡིན་པ་ཡིན་ན་ང་རང་ཚོ་དེ་དེ་ལ་ཡོད་ནི་ཕྱོགས་ག་རེ་ཡོད་རེད་ལབ་ཡ་འགྲོ། སྐད་ཆ་ཐེབས་ཆག་ཞུ་ཤེས། ཁྱེད་རང་ཚོ་ནང་ལ་རོ། ད་དེ་གྲོས་ཚོགས་བཟོ་གི་རོ། ཁྱེད་རང་ཚོ་གི་གྲོས་ཚོགས་དེ་ཡང་བསྐྱར་བསྐྱར་མ་ནི་ཡང་བསྐྱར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 ་ལྟ་ལོ། ག་ལ་ང་ཚོ་དེ་གཉིད་མ་ཉལ་ནས་གཉིད་དང་མཚན་མ་ད་ལྟ་གི་ཡོད། ཁྱེད་རང་ཚོ་ཁ་ཅིག་ད་ཁྱེད་རང་ཚོ་ད་སོ་སོ་ཁ་ནས་ལབ་རྒྱུ་རེད། ཁ་ནས་ནོར་འདུག་མི་འདུག་ཅིག་ལྟ། ཧ་གོ་སོང་། མེ་ལོང་ལྟ་དགོས་རེད་ད། དེ་ནང་བཞིན་ངས་ག་དེ་བྲིས་ཡོད་ལབ་ན། བོད་གཞུང་། བོད་གཞུང་མ་རེད། བཙན་བྱོལ་བོད་མིའི་སྒྲིག་སྲོལ་གཏན་འབེབས་རེད། རོ། སྒྲིག་ཁྲིམས་རེད། འཛིན་སྐྱོང་སྲིད་གཞུང་རེད་ལབ་ནས་ཧ་གོ་སོང་། འོ་དེ་འདྲས་ཅིག་ངས་ཀྱིས་ཙམ་ཅིག་བྲིས་ཡོད། དེ་ལྟ་ལོ་ཁྱེད་རང་ཚོ། ངོ་ཚ་ཡ་ཡེས་ཤི་ཡ། གསེར་རྟ་ཚུལ་ཁྲིམས་ག་ཚོད་རྩོམ་རྒྱག་ཡིན་ཁྱེད་རང་ད་ལྟ་བར་དུ། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ཡང་ཆགས་སྲིད་པ་དང་མ་སྲིད་པ་གང་ལ། ད་པོ་སི་བི་ལི་ཊི་ས་དེ་འདྲའི་གི་མང་པོ་ཅིག་བཀར་ནས་བཀར་ནས་བཀར་ནས། ས་ཉ་ལི་གྲོ་ག་གས་བཀར་སོང་། འདི་གས་འཇུ་ཆེན་གས་བཀར་སོང་། ཝ་མོ་དང་ཁྱི་མོ་དང་ཕ་ར་དང་སྤྱང་ཀི་དང་གང་ག་ངུས་སོང་ར། གྲོས་ཚོགས་དེ་ནང་ལོགས་ལ་ད་ངུས་ཚར་བའི་རྗེས་ལ། སྲིད་པ་དེ་ཡང་ མཐོང་རྒྱུ་མཐོང་རྒྱ་ཆེན་པོ་རྟགས་རེད། མ་སྲིད་པ་དེ་མ་རིག་པ་མ་རྟོགས་པ་མི་ཤེས་པ་དང་རྨོངས་པ་རེད་ས། ཧ་གོ་སོང་། ངས་ཡང་བསྐྱར་ཞིག་ཀློག་ཨ། སྲིད་པ་ཆགས་སྲིད་པ་ལབ་ཇོ། ཨེ་འདྲ་ཡོང་སྲིད་ཀྱི་རེད་བ་ལབ་ཇོ། སྲིད་པ་དེ་མཐོང་རྒྱུ་མཐོང་རྒྱ་ཆེན་པོ་ཆེན་པོའི་གི་རྟགས་རེད། མ་སྲིད་པ་དེ་མ་རིག་པ་མ་རྟོགས་པ་མི་ཤེས་པ་དང་རྨོངས་པ་རེད། ཧ་གོ་སོང་། འོ་དེ་འདྲས་ཅིག་བྱས་ནས་ངས་ཁྱེད་རང་ཚོར་ལན་འདེབས་ཅིག་རྒྱག་ཡ། ཨ་ནི་དེ་ནས་གྲོས་ཚོགས་ནང་ལ་རྨོངས་པ་དམར་པོ་མང་པོ་འདུག་ཡང་བསྐྱར་ཅིག་ཡིན་ད། གྲོས་ཚོགས་ནང་ལ་རྨོངས་པ་དམར་པོ་མང་པོ་འདུག་ཁ་ཤས་སྦ་མོ་དང་ཡང་ཁ་ཅིག་སེར་སྐྱ་ཚུལ་ཁྲིམས་འདུག་ངུ་ཅོ་དང་ཁྱི་ཕྲུག་འདྲ། ངུ་ཅོ་དང་ཁྱི་ཕྲུག་འདྲ་ཨབ་ཀྱིན་འདུག་ཧ་གོ་སོང་། ངུ་ཤ་བརྒྱབ་ནས་ཨ་ནི་པད་སྐོར་ཁྱི་ཕྲུག་ནང་བཞིན་ཨབ་ཀྱི་འདུག་ལབ་ཇོ། ཝ་མོ་དང་ཁྱི་མོ་དང་སྤྱང་ཀི་དང་ལ་སོགས་ངས། འོ་དེ་འདྲའི་འདྲ་བོ་བྱས་ནས་ཨབ་ཡིན་དུས་གང་ལ་མཛེས་པོ་ཅི་ཡང་མི་འདུག་ཕྱི་རྒྱལ་ཁབ་ཀྱི་མི་གིས་ང་ཚོ་བོད་སྐད་མ་གོ་ནས་ཁྱོད་རང་ཚོ་གི་བྱེད་སྟངས་དེ་མི་གི་མི་རིགས་ཀྱི་བྱེད་སྟངས་ཅིག་རེད་བ། རྣམ་དཔྱོད་ཅིག་རེད་བ། མཐོང་གི་རེད་བ། ཧ་ལས་པའི་གི་གཟབ་ཆེན་པོ། ཁྱོད་རང་ཚོ་ལྟ་གི་ལྟ་གི་ལ་ད་འུ་ཐུག་ནས་ཨ་ཅིག་ད་སྤྱི་འཐུས་ཅིག་ལངས་གི་རེད་བ། ལངས་ནས་སྤྱི་འཐུས་ཅིག་སུ་དང་སུ་ཡིན་ནས་ཡང་ཅིག་ལངས་ནས་ཕ་ག་ན་ཉག་ལ་ཅིག་ལ་རོགས་བྱས་ན་བསམ་ཡས་ཇོ། ང་ཕ་གི་ནང་ལ་ཡོད་པ་ཡིན་ན་ཁྱོད་རང་ཚོ་གི་གའོ་ཧྥེན་ཏེ་གི་བྱེད་སྟངས་འཇུ་ཆེན་གི་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་ཉ་ལི་སྒྲོལ་དཀར་གི་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་ན་ངས་ཁྱོད་རང་ཚོ་ལ་སྤྱོད་པ་དེ་ལས་ནག་ཙི་ཅིག་བྱས་ནས་ང་ཞབས་འདྲེན་དང་ངོ་ཚ་བོ་བརྩི་གི་མ་རེད་ད། ངས་ཀྱང་ནག་ཙི་བྱས་ནས་ཡིན་པས་ལབ་ནས་ངས་འདི་ལབ་ས་རེད། ཧ་གོ་སོང་། ངས་སྤྲད་ས་རེད། ཚེ་སེམས་སྡུག་གི་མི་འདུག་ན། ལབ་ཇོ། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ཞབས་འདྲེན་ཞུ་གི་འདུག་ཁྱོད་རང་ཚོ་གི་ངོ་ཚ་བོ་བཟོ་གི་འདུག་ཁྱོད་རང་ཚོ་གི་ཧ་ལས་པའི་གི་འཛབ་ཆེན་པོ། ཏོ་རེ་ངན་ཚ་ལབ་དགོས་ཅིག་ཁྱོད་རང་ཚོ་གི་བཟོ་གི་འདུག་ལབ་རེད། ད་འདི་ནང་ནས་སྤྱི་འཐུས་ཁ་ཤས་ལས་པའི་ལག་པ་དུམ་དུམ། མོ་གོ་ཁ་མཁས་དབང་མཁས་དབང་ཁོ་ཚོ་མཁས་དབང་བྱེད་ཡ་དཔེ་དགའ་བོ་འདུག་མོ་གོ་ཁ་མཁས་དབང་རྐང་པ་སྟ་རེ་བརྒྱབ་ཀྱང་། ཁྲིམས་བཟོ་ལྷན་ཚོགས་ཁྲིམས་བཟོ་བ་འཇིགས་སུ་རུང་། ར། ཨ་ཁ་ཤ་ཚ། ཨ་ཚ་ཚ་ལུས་འདུག་ཨེས། རོབ་སྐྱོར་ཚོ། རང་བཙན་འཐབ་རྩོད་བྱེད་ས་ཨེ་རེད། རང་བཙན་སྙན་ངག་རེད་ཁོ་རེད། ཧ་གོ་སོང་། རང་བཙན་སྙན་ངག་རེད་ད་ཁོ་རེད། དེ་ངས་རོབ་སྐྱོར་ཚོ་ལ་ཡིན། དེ་ནས་མ་ཡང་བསྐྱར་ཅིག་ངས་བྲིས་ཤག་ཨ་རོ། ཡར་འགྲོ་ན་མར་འགྲོ། མར་འགྲོ་ལེ་རེད་ཟེར་རེད། མར་འགྲོ་ན་ཡར་འགྲོ་ལེ་རེད། ཡར་འགྲོ་ལེ་རེད། ཡར་འགྲོ་ལེ་ཡིན་ཟེར་ལེ་རེད། འོ། མར་འགྲོ་ན་ཡར་འགྲོ་ལེ་ཡིན་ཟེར་ལེ་རེད་ཨ་རོ་ས། དེ་ཚོ་རྨོངས་པ་རེད། མེད་པ་དེ་ཁྱེར་ཤོག་མེད་པ་དེ་ཁྱེར་ཤོག་ཤི་བ་དེ་ལོངས་ཤོག་ཟེར་མཁན་འདྲེ་དེ་རེད་ས། ཧ་གོ་སོང་། ཁྱེད་རང་ཚོ་གསོན་འདྲེ་དང་འདྲེ་དང་འདྲེ་མོ་དང་བདུད་མོ་དང་སྦ་མོ་དང་ཁྱི་མོ་དང་ལས་དགོས་དང་། ཁྱོད་རང་ཚོ་རེད་དེ། མཐོང་གི་འདུག་ཁྱི་ནང་བཞིན་ཨབ་སོང་ཨ། ཁྱོད་རང་ཚོ་ང་ལ་ག་རེ་ག་རེ་ལབ་རོགས་ཨ། འདི་གང་ག་ཁྱོད་རང་ཚོ་སོ་སོ་གི་ལག་ལེན་བསྟར་ནས་སྟོན་སོང་། ལས་དགོས་ཡག་གི་གྲོས་ཚོགས་སྒང་ལ་བསྡད་ནས་དངོས་གནས་ཁྲིམས་བཟོ་དགོས་ཡ་དེ་བཟོ་མ་སོང་། མོ་གོ་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་རྒྱབ་དང་དཔུང་དང་བསྒྲིགས་ནས་ཡོང་ནས་ངའི་སྒང་ལ་ཨབ་དང་། དུ་རིགས་ཡིན་ཚེ་ཤེས་ཀྱི་འཇོག་འདི་གང་ག་གི་སྤྱོད་པ་དེ་ཁྱོད་རང་ཚོ་རེ་རེ་གཉིས་གཉིས་ཀྱི་དེ་ཁྲོམ་བཀྲམ་སོང་། ཐུགས་རྗེ་ཆེ་ཨ། ལོ། ཐུགས་རྗེ་ཆེ། དེ་ལས། ད་དེ། ཉ་ལི་སྒྲོལ་དཀར་གི་ཡང་། རྣམ་རྟོག་བསླངས་ནས་རྣམ་རྟོག་བསླངས་ནས་ལས་ཀ་བྱས་སོང་། ངས་ཁྱེད་རང་ལབ་རྣམ་རྟོག་ག་རེ་རེད་ཉ་ལི་སྒྲོལ་དཀར། ཉ་ལི་སྒྲོལ་དཀར་གི་ཨ་མ་ཕུན་ཚོགས་སྒྲོལ་དཀར། ཁྱེད་རང་ཉན་ཨ། ཧ་གོ་སོང་། ག་བ་ག་བ་འགྲོ་ནས་ཉ་ལི་ཅིག་ཁྱེར་ཡོང་གི་རེད། ཨ་ནི་རྣམ་རྟོག་ཁྱེད་རང་ཚོ་བསླང་གི་འདུག་ཨ། རྣམ་རྟོག་བཤད་མཁན་མོ་རང་ཉ་ལེ་རེད། རྣམ་རྟོག་དོན་ངོ་བོ་གནས་ཚུལ་དང་མི་མཐུན་པའི་བསམ་ཚུལ་དང་དྲན་ཚུལ་སོགས་རྣམ་རྟོག་མཁྲེགས་ཆོད་ཆེ། ངས་ཡང་བསྐྱར་ཅིག་ཀློག་གི་ཡིན་ད་ལོ། རྣམ་རྟོག་བཤད་མཁན་མོ་རང་ཉ་ལེ་རེད། རྣམ་རྟོག་དོན་ངོ་བོའི་གནས་ཚུལ་དང་མི་མཐུན་པའི་བསམ་ཚུལ་དང་དྲན་ཚུལ་སོགས། ད་ལས་འདི་ག་ལ་འོར་ལ་ན། ཧ་མ་གོ་མཁན་ཚོར་ངས་འགྲེལ་བཤད་རྒྱག་གི་ཡོད་ད། རྣམ་རྟོག་ལབ་མཁན་མོ་རང་ཉ་ལེ་རེད། རྣམ་རྟོག་ཟེར་ཡ་གི་དོན་དག་ངོ་མ་དེ་ག་རེ་རེད་ལབ་པ་ཡིན་ན། རེད་བ། དངོས་ཡོད་གནས་ཚུལ་དང་མི་མཐུན་པའི་ཅིག་ཡོད། ཨ་ད་ག་གཅིག་པུ་ཚད་ཀྱི་མ་རེད། སོ་སོ་གི་བསམ་ཚུལ་ཡིན་པ། ཨ་ད་ག་གཅིག་པུ་ཚད་ཀྱི་མ་རེད། སོ་སོ་གི་གང་བྱུང་མང་བྱུང་དྲན་རྒྱུ་ཅིག་ཡོད། འོ་དེ་ཚོ་ལ་རྣམ་རྟོག་ལབ་ཀྱི་རེད། ཨ་ནི་རྣམ་རྟོག་ཟེར་ན། མཁྲེགས་ཆོད་ཆེ། ཧ་གོ་སོང་། རྣམ་རྟོག་ལབ་ན་མཁྲེགས་ཆོད་ལབ་ན་ག་རེ་ལབ་དགོས་ལབ་ན། རྩ་འབར་གྱི་འདུག་འོ་འདི་རེད་ལབ་པ་ད། ཧ་གོ་སོང་། ཧ་གོ་ན་ ཚོར་བ་གི་སྒང་ལ་སྐད་ཆ་བཤད་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། རྣམ་རྟོག་ཉ་ལེ་ཞིག་ལ་ཁྲིད་རྒྱབ་དགོས་ཟེར་བ་དེ་རེད། ཧ་གོ་སོང་ཨ། འདི་ག་ལབ་ཀྱི་རེད། སྤྱི་འཐུས་འདི་གི་མིང་ག་རེ་ཟ། རྙིང་མའི་གི་སྤྱི་འཐུས་འདི་ག་རེ་ཟ། བསྟན་འཛིན། འཇམ་དཔལ་བསྟན་འཛིན་རེད་བ། རྙིང་མའི་གི་སྤྱི་འཐུས་འཇམ་དཔལ་བསྟན་འཛིན། ཁྲིད་རྒྱག་དགོས་ཡོད་ད། ཁྲིད་རྒྱག་དགོས་ཡོད། ཉ་ལི་སྒྲོལ་དཀར་ལ་གྲོས་ཚོགས་ནང་ལ་ཁྲིད་རྒྱག་དགོས་ཡོད་ལབ་སོང་ཨ། རྣམ་རྟོག་ཁྱོད་རང་ཚོ་གི་དེ་ནས་བསླངས་ཚར་བ་རེད། ཉ་ལི་ལ་ཁྲིད་རྒྱག་དགོས་ཡོད་ལབ་དུས་སྒང་ལ་ཨ་ནི་རྣམ་རྟོག་ལབ་ན་རྣམ་རྟོག་ལབ་ན་འོ་དེ་རེད། ཨ་ནི་ཉ་ལི་ལ་ཁྲིད་རྒྱག་དགོས་ཡོད་ལབ་དུས་སྒང་ལ་ག་རེ་བྱས་ནས་ལབ་དུས་སྒང་ལ་སྲོང་བཙན་སྒམ་པོ་གི་གདུང་རྒྱུད་ཡིན་ལབ་པ་རེད། དེ་ཨ་ཁུ་བསམ་དཀར་གི་གདོང་པ་སྐོར་ཁྱེར་ནས་སླེབས་ཤག་དེ་ག་འདྲས་བྱས་ནས་སྲོང་བཙན་སྒམ་པོ་གི་གདུང་རྒྱུད་ཡོང་སྲིད་ཀྱི་རེད་ལབ་ཡ་ཅིག་ད་ག་གཅིག་པུ་ཚད་ཀྱི་མ་རེད། དེ་ཉ་ལི་ཅིག་ཡར་ཁྲིད་ཡོང་། གདོང་པ་ཁོ་རང་ཨ་ཁུ་བསམ་དཀར་གི་གདོང་པ་ཅིག་ཁྱེར་ནས་ཡོང་། དེ་སྒང་ལ་བཞུགས་ཁྲི་ཅིག་རྒྱག་དགོས་ཡོད་ལབ་དུས་སྒང་ལ་ད་ཁྱོད་རང་ཚོ་གི་བསམ་རྒྱུ་སྦོ་པོ་བྱས་འདུག་མི་འདུག་བྱོན་རྒྱུ་སྦོ་པོ་བྱས་འདུག་མི་འདུག་ཁྱོད་རང་ཚོ་སོ་སོ་ག་རེ་བསམ་བསམ་ཡིན་ལབ་ནས་བསམ་ཚུལ་ཅིག་མར་སྤུངས་བཞག་དུས་སྒང་ལ་དངོས་ཡོད་གནས་ཚུལ་དང་མ་མཐུན་པའི་ཅིག་བཤད་དུས་སྒང་ལ་ད་རྣམ་རྟོག་ཟེར་ན་རྣམ་རྟོག་ངོ་མ་འདི་རེད་ད། Definition། ཧ་གོ་སོང་ཨེ། ལྷ་རྒྱ་རི་ཉ་ལི་སྒྲོལ་དཀར། ཨོ་དེ་ཁྱོད་རང་ལ་ཡིན་རྔན་པ། ཨོ་ཀེ། དེ་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་འཐུས་ཁག་ཅིག་ཁོག་པ་ཆེན་པོ་ཕ་མ་འདྲ་ཟེར། སྤྱི་འཐུས་ཁག་ཅིག་སྐྱག་ཕྲུག་སྤྱོད་ངན་བྱི་བ་འདྲ། ཨ་སྐྱོ་པ་སྐྱོ། ཁ་ལན། ཡ་ལན་ལག་ལེན་མེད། ལག་ལེན་མེད། ཡོད་པ་རྐང་པ་སོ་སོར་གཅོག་སྤྱི་འཐུས་ཞེས་པ་ངོ་བོ་ཙམ་པ་ངོ་བོ་ཙམ་པ་རེད། ཧ་གོ་སོང་། སྤྱི་འཐུས་ཞེས་པ་ངོ་བོ་ཙམ་པ་རེད། ཧ་ཧ་ཧ། དགའ་ནི་མི་དགའ། སྡུག་ནི་དགྱེས་པ་ཡིན། འདི་ག་རེ་ལབ་དགོས་ལབ་ན། སྤྱི་འཐུས་ཁ་ཤས་དཔེ་ཕ་མ་ནང་བཞིན། ཕ་མ་ནང་བཞིན་འདུག་སྤྱི་འཐུས་ཁ་ཤས་ཀྱིས་བསླབ་བྱ་རྒྱག་ཡ་བྱོས་ཨ། ད་གྲོས་ཚོགས་ནང་ལོགས་ལ་ཨ། ཁ་སང་སྲིད་སྐྱོང་གིས་འཛིན་གྲྭ་ཁྲིད་སོང་ཨ། རྒྱལ་རབས་སྒང་ལ། ད་སྤྱི་འཐུས་ཁ་ཤས་དཔེ་ཁོ་རང་འུ་ཐུག་ད་གྲོས་ཚོགས་འདི་ཡག་པོ་ཞིག་འགྲོ་རོགས་བྱེད་ན་བསམ་ནས་འུ་ཐུག་ད་ཕ་མ་ནང་བཞིན་བསླབ་བྱ་རྒྱག་ཡ་བྱོས་ཨ། མིག་དམར་ཚེ་རིང་ལགས་རེད། ཚེ་རིང་མིག་དམར། མིག་དམར་ཚེ་རིང་ལབ་མཁན་དེ། ཨ་ཁུ་རྒྱགས་པ་ཤ་ཚ་བོ་ཅིག་ད་འོ་དེ། ད་ཁོ་ཅིག་འདི་ལ་ཨེ་འདྲ་རེད་བ་ལབ་ནས་སྙིང་རྗེ་བོ་བཤད་བྱས་ཕ་མ་འགྲོ་གི་ཁ་ཤས་དཔེ་ནི་ཨ་ཁུ་ད་འདོད་གཞན་པ་དེ་འདྲ་འདུག་ངས་མིང་ཨ་འོ་མེད། ད་གང་ལྟར་མ་ལྟར་སྤྱི་འཐུས་མང་པོ་ཞིག་འདུག་ཁོ་རང་ཚོ་ཁ་ཤས་ཅིག་དངོས་གནས་སྤྱི་འཐུས་ལོ་ཆུང་བ་ཕོ་གསར་ཅིག་འདུག་ཨ། དེ་བློ་བཟང་ག་རེ་ཟ། བློ་བཟང་ཐུབ་བསྟན། ཐུབ་བསྟན་བློ་བཟང་རེད། ག་རེ་ཅིག་ལབ་ཀྱི་ད། རྒྱ་མཚོ་རེད་ཅིག་ལབ་ཀྱི་ད། ཁོ་རང་འདྲ་བོ་ཅིག་རེད་ཡིན་ན་དེ་ཚོ་སྙིང་རྗེ། གང་བྱུང་བྱུང་ཡག་པོ་ཅིག་བྱུང་ན་བསམ་ནས་ཡག་ཡག་ཅིག་བཤད་ཀྱི་འདུག་དེ་ཚོ་སྤུ་གུ་ཆགས། སྤུ་གུ་ནས་རང་ཕམ་ད་རྒན་མགོ་སྒང་སླེབས་ན་ཨ་ནི་པོར་ཏོ་རོ་ཆགས་ཀྱི་འདུག་ཨ། རྒན་མགོ་སྒང་སླེབས་ན་ཨ་ནི་སྤུ་གུ་ཆུང་ཆུང་གིས་མི་ཆེན་པོ་ནང་བཞིན་སྐད་ཆ་བཤད་ཀྱི་འདུག་ཨ། ད་རྒན་མེད་དུས་སྒང་ལ་ར་ལང་ཆ་ལང་འགྲོ་དུས་སྒང་ལ་ཨ་ནི་གཏོར་མ་བསྟན་འཛིན་ལུང་རྟོགས་དང་ཨ་ནི་དེ་གུ་རི་རྒན་འདྲ་བོ་དེ་ཚོ་མེད་ལོ་སླེབས་ཚར་རེད། སྤུ་དོན་ཚར་རེད་རོ། ཨ་ནི་ད་དུང་ཡིན་ནའི་སྤུ་གུ་ནང་བཞིན་གྱི་རྙོག་དྲ་བཤད་ནས་བཙོང་། རྙོག་དྲ་རྐྱང་རྐྱང་བཙོང་འགྲོ་གི་འདུག་ཨ། འོ་དེ་ཚོ་འགན་མ་འཁུར་མཁན་གྱི་རྟགས་རེད། འགན་འཁུར་མཁན་དེ་ཚོ་ཨ་ནི་དངོས་གནས་སྐད་ཆ་བཤད་པ་ལས་ཉམས་འདུག་ཨ། འོ་དེ་ཚོ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་སྤྱི་འཐུས་ཁ་ཤས་ནི་བད་ཁོ་རང་མི་འདས། སྐྱག་ཕྲུག་སྐྱག་པ་གི་སྐྱག་ཕྲུག་སྤྱོད་ངན་བྱི་བ་འདྲ་ལབ་ན་སྤུ་གུ་ནང་བཞིན་འདུག་ར། ཨ་སྐྱོ་པ་སྐྱོ་ཧ་གོ་ཡ། ཨ་སྐྱོ་པ་སྐྱོ་ལབ་ན་ཏེ་རེ་མེ་རེ་ལབ་དགོས་རེད། ཨ་ནི་ཁ་ལ་ལྟ་ཡ་མི་འདུག་ཧ། དངོས་གནས་བཤད་དགོས་དུས་སྒང་ལ་བཤད་ཀྱི་མི་འདུག་ར། བཤད་དགོས་ཡ་དེ་བཤད་ཀྱི་མི་འདུག་ཨ་ནི་ཡ་ལན་དང་ལག་ལེན་ཡང་མི་འདུག་ཨ་ནི་ཡ་ལན་ཡང་མི་འདུག་ལག་པ་གི་ལས་ཀ་ཡང་ལས་ཀྱི་མི་འདུག་ཨ་ནི་ཡོད་པའི་གི་རྐང་པ་དེ་སོ་སོ་གཏོར་གི་གཏོར་སྟ་རེ་གཞུས་ནས་བཅག་གི་འདུག་ཨ་ནི་སྤྱི་འཐུས་ལབ་ཡ་དེ་ངོ་བོ་ཙམ་མ་རེད་ད། ངོ་བོ་ཙམ་པ་རེད་ལབ་རེད། ག་ལབ་ན་ཁོ་ཚོ་དོན་དག་ལ་རང་བཙན་ཙམ་པ་རེད་བ། ཨ་ནི་སྤྱི་འཐུས་ཞེས་པ་ངོ་བོ་ཙམ་པ་རེད་ཁོ་ཚོ་དོན་དག་ལ། གང་ག་རྩམ་པ་རེད། ཁོ་ཚོ་རྩམ་པ་སྒམ་ག་སླེབས་རེད་ཁོ་ཚོ། གྲོས་ཚོགས་ནང་ལོགས་ལ་རྩམ་པ་སྒམ་ག་སླེབས་རེད། ཊའིམ་པཱས་བྱེད་མ་ཐུབ་བསྡད་བསྡད་ཁོ་ཚོ། དུས་ཚོད་རྐྱང་ག་སླེབས་རེད། གང་ལྟར་མ་ལྟར། ཧ་ཧ་ཧ་ས། དགའ་ནི་མི་དགའ། སྡུག་ནི་དགྱེས་པ་ཡིན་ལབ་ཡ་དེ་ད་ང་། ཧ་ཧ་ཧ་ལབ་ནི་ཁོ་ཚོ་ལ་འདི་ག་ང་ལབ་ཚར་ཡོད་རྗེས་ལ་ང་གད་མོ་ཤོར་ཡ་དེ། ང་དགའ་ནི་གད་མོ་ཤོར་གོ་མ་རེད་ད། ཁོ་ཚོ་ལ་ཆེད་ལས་ཀྱང་གད་མོ་ཤོར་གོ་མ་རེད་ད། ཁོ་ཚོ་བཟོ་ལྟ་དེ་འདྲའི་འདྲ་བོ་ཐབས་སྐྱོ་བོ། འདི་བེག་དོང་དང་ཨེ་ཧྥུ་བོལ་དང་སྐྱེ་དམན་འདི་ཀུན་བཟང་སྒྲོལ་མ་ལབ་ཡ་འདྲ་བོ་ཚ་ར་ཚུ་རེ་འདི་ཧ་ཡང་རྡིབ་སྐྱོ་དང་ཚེ་རིང་ལྷ་མོ་འདྲ་བོ། ང་ཚོ་སྤྱི་ཚོགས་ནང་ལ་སྐྱེ་མི་དེ་འདྲ་ཐེབས་ཆག་དེ་འདྲ་འདུག་ཨ་བསམ་ནས་ང་སྡུག་ནས་དགྱེས་གོ་ར་ད་ཧ་གོ་སེ། ད་ཁྱོད་རང་ཚོ་གི་སྨྱོན་མ་ལབ་གི་འདུག་ཨ། ད་ང་སྨྱོ་འགྲོ་སྨྱོ་འགྲོ་འདྲ་བོ། ད་ཁྱོད་ཚོ་གི་ལབ་ན་སྨྱོན་མ་ལབ་ག་བྱེད་གོ་ར་ད་ང་སྨྱོ་ད་མེད། ཡིན་ནས་ད་ང་གད་མོ་ཤོར་གོ་ར། ཨ་ནི་མི་ཟེར་མཁན་དེ་དངོས་གནས་མི་ནག་པོ་འདུག་ལབ་ཀྱི་འདུག་ཨ། མི་ནག་པོ་འདུག་ལབ་དུས་སྒང་ལ་སེམས་པ་ནག་པོ་འདུག་ལབ་ཀྱི་ཡོད་མ་རེད་ད། སེམས་པ་ནག་པོ་འདུག་ལབ་ཀྱི་ཡོད་མ་རེད་ད། མི་ནག་པོ་འདུག་ལབ་དུས་སྒང་ལ་མི་དེ་ལ་ལྗིད་ཁོག་འདུག་ལབ་ཀྱི་ཡོད་རེད། མི་ལྗིད་ཁོག་ཡོད་མཁན་དེ་ཚོ་རླུང་ལངས་དུས་སྒང་ལ་ཧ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 ་ཨ་ལེ་ཡ་ཡ་དེ་འདྲས་ལབ་ཀྱི་རེད། ཨོ་གད་མོ་ཤོར་གྱི་རེད། ཧ་གོ་སོང་། ཨོ་དེ་གད་མོ་དེ་ཡག་ད་མ་རེད་ད། དེ་གད་མོ་དེ་ཁྱེད་ཤ་ལབ་ཀྱི་ཡོད་རེད། ཧ་གོ་སོང་། ངོ་ཚ་ཡག་མེད་ཀྱོ་ཕུ་ལབ་ཀྱི་ཡོད་རེད། ཧ་གོ་སོང་། ཆ་ལེ་རྒྱག་གི་ཡོད་རེད་དེ། འོ་འདི་གི་གད་མོ་ཡིན་ཙང་། ཧ་གོ་སོང་། ང་དགའ་ནི་གད་མོ་མི་དགའ། ང་ སྡུག་ནས་རྒས་ཀྱི་ཡོད་ལབ་དེ་དེ་རེད། བོད་མི་བཙན་བྱོལ་གྲོས་ཚོགས་ནང་ལ། ད་འདི་ཨ་ཀྲུག་རིན་ཆེན་གྱི་སྐད་ཆ་འདི་ལ་རེད་ད། ཁོས་ག་རེ་ལབ་སོང་། ཁོ་གི་ལབ་ཡ་འདི་སྐད་ཆ་འདི། ཆུ་མ་ཡོང་གོང་ནས་ཆུ་རགས་ཟ། དགྲ་མ་ཡོང་གོང་ནས་དོགས་པ་ཟ། ཐེབས་ཆག་ཞེ་པོ་རེད་ཁྱོད་རང་། ན་བཟའ་དམར་མོ་ཅིག་གྱོན་ནས་གྲོས་ཚོགས་ནང་ལོགས་ལ་ཁྱོད་རང་དགྲ་གི་སྐད་ཆ་ཤོད་ཀྱི་ཡོད་རེད། ཨ་ནི་ཁྱོད་རང་ལབ་ཡ་ལ་བླ་མ་ཅིག་ཡིན་ལབ་ཀྱི་ཡོད་རེད། འདི་གང་དོགས་པ་ཅིག་འཁྱེར་ཚར་བའི་རྗེས་ལ་ཁྱོད་རང་དམ་ཚིག་འཁྲུག་ཚར་རེད། འདི་གྲྭ་ཆས་དམར་མོ་འདི་གྱོན་མ་དགོས་ཡོད་མ་རེད། ད་ཡང་ཆབ་སྲིད་ཀྱི་སྒང་ལ་བཤད་པ་ཡིན་ན་ཡང་། ཆབ་སྲིད་རེད་བ། ཆབ་སྲིད་ལ་བཤད་ཆོག་གི་རེད་ལབ་པ་ཡིན་ནའི། ཁྱོད་རང་གྲོས་ཚོགས་ནང་ལོགས་ལ་དགྲ་ག་བ་ནས་མཐོང་གི་འདུག་ཡང་མིན་ན་ཁྱོད་རང་རྒྱ་མི་དམར་ཤོག་གི་རྒྱུག་ཁྱི་རེད། འདི་བྱས་ནས་ང་རང་ཚོ་སྲིད་སྐྱོང་ལ་དགྲ་མཐོང་གི་ཡོད་རེད། ང་རང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་རེ་རེ་གཉིས་གཉིས་ཀྱི་གདོང་པ་ལ་དགྲ་མཐོང་གི་ཡོད་རེད། རེ་རེ་གཉིས་གཉིས་ཀྱི་གཅིག་བྱེད་དགོས་བྱེད་ན་བྱེད་དགོས་ལབ་ཡ་དེ་ལ་ཁྱོད་རང་གི་མ་དགའ་བ་ཅིག་མཐོང་ཡ་དེ་ཁྱོད་རང་རྒྱ་མི་གི་རྒྱུག་ཁྱི་ཆགས་ཡོད་རེད། རེད་བ། ཡང་མིན་ན་ཁྱོད་རང་སོ་སོ་རྒྱ་མི་ཆགས་སླེབས་ཡོད་རེད། དེ་མ་གཏོགས་འགྲོ་ས་ཐར་ས་མེད་བ། བོད་པ་རྐྱང་རྐྱང་འཛོམས་ས་བོད་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ། ཁྱོད་རང་དགྲ་མ་ཡོང་གོང་ནས་དོགས་པ་དེ་ག་ནས་སླེབས་པ་རེད། དེ་འདྲའི་གི་དགྲ་བསགས་ནས་འགྲོ་བ་ཡིན་ན། ཨ་ནི། ཁག་མི་འདུག་ཨ། ཁྱོད་རང་ཨ་མ་གི་ཡིན་ན་རེད། ཁྱོད་རང་ཕ་མ་གི་ཡིན་ན་རེད། ཁྱོད་རང་སོ་སོ་གི་ཡིན་ན་རེད། གྲྭ་པ་ནང་ལ་འཛུལ་ནས་ཡག་པོ་བྱུང་ཤག་མ་གཏོགས་ཁྱོད་རང་ཆང་ས་བརྒྱབ་ནས་སྤུ་གུ་ཅིག་སྐྱེས་པ་ཡིན་ན་དེ་སྤུ་གུ་དེ་ལས་ཁྱོད་རང་དགྲ་མཐོང་ཡ་ཞེད་སྣང་འདུག་ལབ་ཡ་ཅོ། ཧ་གོ་སོང་ཨ། སོ་སོ་གི་བཟའ་ཚང་འདི་ལས་དགྲ་མཐོང་ཡ་ཞེད་སྣང་འདུག་ལབ་ཡ་ཅོ། སྟབས་ཡག་རེད་ཁྱོད་རང་ཨ། གྲྭ་ཆས་དམར་མོ་ཅིག་ལ་བཏུམ་ནས་བསྡད་ཡ་རག་པ་དེ་ཡག་པོ་དཔེ་བྱུང་བ་རེད་ལ་ངས་འདི་ཅིག་བཤད་ཡིན། ཧ་གོ་སོང་ཨ། འདི་དང་མཉམ་དུ་ངས་འདི་ཀློག་ཆོག་ཨ། བོད་མི་བཙན་བྱོལ་གྲོས་ཚོགས་ནང་ལ་དགྲ་ནི། བོད་མི་བཙན་བྱོལ། ངའི་མིག་ཡག་པོ་མཐོང་གི་ཡོད་མ་རེད་ད། བོད་མི་བཙན་བྱོལ་གྲོས་ཚོགས་ནང་ལ་དགྲ་ག་ནས་སླེབས་པ་རེད་དམ། དྲི་བ། ཧ་གོ་སོང་། ཆུ་མ་ཡོང་གོང་ནས་ཆུ་རགས། དགྲ་མ་ཡོང་གོང་ནས་དོགས་པ། ཅེས་ཟེར་འདྲ། ཞར་བྱུང་དུ་དེ་ཡང་སྲིད་པ་མ་རེད་དམ། ད་ད་ཅི་ཁྱོད་རང་གིས་སྲིད་པ་དང་མ་སྲིད་པ་དང་སྲིད་པ་དང་མ་སྲིད་པ་མང་པོ་ལབ་ཀྱི་འདུག་ཨ། ད་ཁྱོད་རང་གིས་ཆུ་མ་ཡོང་གོང་ནས་ཆུ་རགས་དང་ཨ་ནི་དགྲ་མ་ཡོང་གོང་ནས་དོགས་པ་ལབ་ཚར་དུས་གང་ལ་དེ་པོ་སི་བི་ལི་ཊི་ཅིག་རེད་བ། སྲིད་པ་རེད་བ། ད་ད་ཅི་འདི་སྔོན་ལ་སྲིད་པ་དང་མ་སྲིད་པ་སོ་སོ་གིས་བྱས་ན་འགྲིག་གི་ཡོད་བ། སྲིད་སྐྱོང་གིས་བཤད་ན་འགྲིག་གི་མེད་པ་དེ་འདྲ་བཤད་ཡོང་དུས་གང་ལ་དེ་སྲིད་པ་ཇི་ལྟར་བཤད་ཀྱི་ཡོད་རེད་བ། དགྲ་མ་ཡོང་གོང་ནས་དོགས་པ་ལབ་དུས་གང་ལ་དེ་ཡོང་སྲིད་ཡག་གི་སྐད་ཆ་ཅིག་བཤད་ཀྱི་ཡོད་རེད་བ། ད་ཁྱོད་རང་ཚོ་དགོན་པ་ནང་ལོགས་ལ་དགེ་བཤེས་ལྷ་རམས་པ་འབུམ་རམས་པ་རག་དགོས་ཡ་རེད་འདུག་བས། སྐད་ཆ་ཆུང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 ་དེ་འདྲས་ལ་ངས་ན་འཇུས་སོ་ཨ། ན་འཇུས་སོ་ཨ། ངོ་ཚ་ཡ་རེད་ད་ཁྱེད་རང་ཚོ། ཧ་གོ་སོང་། ད་དུང་ཆབ་སྲིད་ཁྲིད་ཀྱི་ལབ་ཡོད་རེད། ད་དུང་བོད་མི་མང་གི་སྐུ་ཚབ་ཡིན་ལབ་ཡོད་རེད། དེ་འདྲའི་རང་སྐུ་ཚབ་བླངས་ཡིན་ཙང་ང་རང་ཚོ་གི་ཆབ་སྲིད་ལ་ལམ་འགྲོ་འགྱུར་གྱི་ཡོད་མ་རེད། གོ་རྟོགས་འཕེལ་གྱི་ཡོད་མ་རེད། མི་ལ་གོ་རྟོགས་སྤེལ་ཡག་ཕར་བཞག་དང་རྒྱ་མི་གི་གོ་ཡག་ཕར་བཞག་དང་ང་རང་ཚོ་ནང་ཁོག་ལ་གོ་རྟོགས་འཕྲོད་ཀྱི་ཡོད་མ་རེད། ཨ་ནི་རྒྱལ་རབས་དེ་ཤེས་ཀྱི་ཡོད་མ་རེད། རྐང་བཙུགས་ནས་སྲིད་སྐྱོང་ལ་བརྙས་རྩ་བའི་གི་རྙོག་དྲ་བཤད་པ་གི་ཁ་ཅིག་སྟོན་ཁ་བྱེད་ཁ་བྱས་པ་རེད་མ་གཏོགས་ཡིན་རྒྱུ་ཁོང་ཚོ་རྒྱལ་རབས་སྦྱང་ག་སླེབས་རེད། ད་ག་རེད། ཧ་གོ་སོང་། རྒྱལ་རབས་སྦྱང་ག་སླེབས་པ་རེད། འོ། དེའི་ནང་ནས་ད་རྒྱ་མི་གི་གོ་གི་ཡོད་པ་ཡིན་ན་རྒྱ་མི་ལ་རྐང་བཙུགས་ནས་རྒྱ་མི་ལ་དགོས་ཡ་དེ་བྱེད་ཀྱི་འདུག་ལབ་དེ་ད་ག་རང་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་སྦྱང་དགོས་ཡ་དེ་ལོ་གཅིག་ནང་ལོགས་ལ་གྲོས་ཚོགས་ཐེངས་གཉིས་ཚུགས་ཀྱི་ཡོད་རེད། ཐེངས་གཉིས་ནང་ལོགས་ལ་ཡང་མིན་ན་ཞག་པོ་7་དང་ཡང་མིན་ན་ཞག་པོ་10་བྱས་ནས་གྲོས་ཚོགས་ཤིག་ཚོགས་ཀྱི་ཡོད་རེད། དེ་ནང་ལོགས་ལ་རྒྱལ་རབས་སྦྱང་དགོས་ཡ་མི་འདུག་བ། ཁྱོད་རང་ཚོ་ལོ་གཅིག་གང་ཟག་ག་བ་ལ་འགྲེལ་ལོག་རྒྱག་བསྡད་ཀྱི་ཡོད་ད། ག་བ་ག་བ་ལ་དེ་ཧོ་ཊེལ་ག་རེ་ཟ་དེའི་ནང་ལོགས་ལ་བསྡད་ཀྱི་ཡོད་བ། ཕའིབ་སི་ཊར་ཧོ་ཊེལ་ནང་ལོགས་བསྡད་ཀྱི་ཡོད། དེ་དུས་སྒང་ལ་ཁྱོད་རང་ཚོ་རྒྱལ་རབས་སྦྱང་ན་འགྲིག་གི་ཡོད་རེད། ག་འདྲས་ཉལ་ས་ནང་ལ་སྦྱང་ན་འགྲིག་གི་ཡོད་རེད། ཆུ་རྒྱག་གི་རྒྱག་གི་སྦྱང་ན་འགྲིག་གི་ཡོད་རེད། ག་རེ་བྱས་ན་འགྲིག་གི་ཡོད་རེད། ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་བཟོ་ཐུབ་ཡ་དང་བཟོ་ཐབས་དང་ཁྲིམས་བཟོ་དགོས་ཀྱི་ཡོད་རེད། བསྐྱར་བཅོས་བྱེད་དགོས་ཀྱི་ཡོད་རེད། ག་རེ་ག་རེ་ལས་ཀ་མང་པོ་ཅིག་འཐུས་ཤོར་ཤོར་ཡོད་རེད། དེ་ཚོ་བྱེད་དགོས་ཀྱི་ཡོད་རེད། ལོ་བཞིའི་རྗེས་ལུས་ཐེབས་ཡོད་རེད། དེ་ཚོ་གང་ག་མ་བྱེད་པ་ཅིག་ད་དུང་ཡིན་ནའི་རྙོག་དྲ་རང་བཤད་རྙོག་དྲ་རང་བཤད་གང་ག་ལ་དགག་པ་བརྒྱབ་ལམ་ཁ་བཀག་བྱས་ཡོང་དུས་གང་ལ་ཐེབས་ཆག་རེད་དམ་མ་རེད་པས། ཁྱེད་རང་ཚོ་ཊརམ་རྫོགས་རན་གྱི་ཡོད་རེད། མ་འོངས་པ་ལ་སོ་སོ་གཅིག་བྱས་ན་སླེབས་དགོས་ཀྱི་རེད། མི་མང་གིས་ཁྱེད་རང་ཚོ་ལ་གོ་སྐབས་སྤྲད་ན་སླེབས་དགོས་ཀྱི་རེད། གོ་སྐབས་མ་སྤྲད་ན་དེ་ཡོང་ཡ་རག་གི་མ་རེད་པ། དེ་ཐེ་ཚོམ་གྱི་སྒང་ལ་ཡོད་དུས་སྒང་ལ། ད་ག་རེ་བྱས་ནས་ཡིན། ད་བྱུང་ན་བྱུང་མ་བྱུང་ན་མ་བྱུང་། ལོ་བཞི་ནི་འགྲེལ་ལོག་རྒྱག་ཡིན་ཨ། རྗེས་ལུས་ནི་ཐེབས་ཚར་སོང་། ད་དུས་ཚོད་རྫོགས་ཚར་སོང་། ད་འགྲོ་གི་འགྲོ་གི་ཡག་པོ་ཅིག་ཁ་སྙན་པོ་ཞེ་པོ་བཤད་ཡིན། རྒྱལ་བ་རིན་པོ་ཆེ་གི་སྐུ་མདུན་སྒང་ལ་སྙན་པོ་ཞིམ་པོ་ཞེ་པོ་བཤད་ཡིན། ད་ལས་ཀ་དེ་སྡོམ་དེ་ཡག་པོ་ཅིག་བྱས་ནས་འགྲོ་དགོས་ལབ་ནི་ཡོད་མ་རེད་ད། འདི་ལ་རྙོག་དྲ་བཤད་ནས་ག་འདྲས་བྱས་ནས་ཨ་སྔོན་མ་39བཞག་འགྲོ་རེད། ད་རིང་འདི་ཨ་35དང་ག་རེ་ག་རེ་ལབ་ནས་བཞག་འགྲོ་ཡ་གི་རྩིས་ཅིག་རྒྱག་འགྲོ་གི་ཡོད་རེད་ད། ཐེབས་ཆག་ག་འདྲས་མེད་འགྲོ་ཨ། དེ་འདྲས་ཀྱི་ཆབ་སྲིད་ཅིག་བྱས་ཡོང་དུས་སྒང་ལ་འདི་ཚོ་དྲན་འདི་དངོས་གནས་ལ་ཡོད་ད། དངོས་གནས་ལ་ཡོད་འདི་ཚོ་དྲན་འདི། ངས་ད་ཡ་ད་ཅིག་ཅིག་བཏང་ཡ་རེད། ཁ་སང་བལ་ཡུལ་ནང་ལོགས་ལ་ཨ་མན་ཏྲི་འདི་ཚོ་ལ་བཏང་སོང་ཨ། སྔོན་མ་ལབ་གི་འདུག་ཨ། དེ་ཨོ་སི་ཀྲེ་ལི་ཡ་གི་ཕོ་གསར་དེ་གི་ལབ་གི་འདུག་ཨ། དེ་སྤྱི་འཐུས་ཕོ་གསར་དེ་གི། ང་སྤྱི་འཐུས་ཡིན་ལབ་དུས་སྒང་ལ་ཏོག་ཙམ་ནི་མིག་ཤེལ་ནག་པོ་ཅིག་གྱོན། སྔོན་མ་ཡིན་ན་ཨེ་འདྲ་ཨེ་ཕྱིན་འགྲོ་ཡ་ཡོད་རེད། ད་དེང་སང་ཡིན་ན་སྤྱི་འཐུས་ཡིན་ལབ་དུས་ངོ་ཡ་ཚ་གི་འདུག་ལབ་ཡ་དེ། ད་ངོ་ཚ་གི་མི་འདུག་ཨ། ད་མཐོང་གི་འདུག་ཨ། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་མགུ་རི་རྒན་གྱི་བྱེད་སྟངས་དང་འཛམ་བུ་གླིང་གི། ཁྱེད་རང་ཚོ་འཛམ་བུ་གླིང་ལ་དཔེ་ཤུགས་དཔེ་ཤུགས་དཔེ་ཤུགས། འཛམ་བུ་གླིང་གི་གནས་སྟངས་དང་ང་ཚོའི་གནས་སྟངས་འདྲ་གི་མ་རེད་ད་ལབ་གི་ལབ་གི་ལ། ཕྱི་འཛམ་བུ་གླིང་ལ་དཔེ་ཤུགས་ཤུགས་ནས་ཤུགས་ཤུགས་ནས། ད་རིང་ཕྱི་འཛམ་བུ་གླིང་གི་སྒང་ནས་ཁྱེད་རང་ཚོ་ལ་དཔེ་དེ་མཐོང་སོང་ཨ། བལ་ཡུལ་ནང་ལོགས་ལ། མི་དེ་ཚོ་ག་འདྲ་བརྡུངས་སོང་ཨ། མན་ཏྲི་དེ་ཚོ་ག་ཚོད་ཉེས་རྡུང་བཏང་སོང་ཨ། གསོན་པོ་ཁོ་རང་མེ་སོ་བླངས་སོང་ཨ། སྟབས་ཡག་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལ་ཡོད་ཡིན་ཙང་ང་ཚོ་ནང་ལོགས་ལ་འདི་འདྲ་བྱེད་མཁན་ཡོད་མ་རེད་མ་གཏོགས། ཁྱོད་རང་ཚོ་བྱས་པ་དང་གཅིག་པ་རེད་ད། ཁྱོད་རང་ཚོ་གི་གནས་བབ་དང་གནས་ཚད་དང་གཅིག་པ་གཅིག་པ་འགྲོ་གི་རེད་བ། ཁྱོད་རང་ཕ་གི་མཐོང་དུས་སྒང་ལ་མེ་ལོང་ལྟ་རྒྱུ་འདྲ་བོ་ཞིག་མཐོང་མ་སོང་། ངོ་ཚ་ཡས་མི་འདུག་ལས་བྱ། ད་འདོད་ཡིན་ནས་དེ་འདྲའི་གི་སྤྱོད་པ་ཞིག་སྟོན་ཡོང་དུས་སྒང་ལ་ཧ་ལས་པའི་གི་ཡ་མཚན་པོར་བཏང་ནས། མི་ཐེབས་ཆག་ཞེ་པོ་རེད་ཨ། ལོ་དེ་ཚོ་འདུག་ལྟ་བ་ཡིན་ན། ཉུང་མཐའ་ལ་40ཡིན་གྱི་རེད། ཨ་45ཡིན་གྱི་རེད། ཉུང་མཐའ་ལ། 45ནི་སྒང་ལ་རྐྱང་རྐྱང་རེད་ཚང་མ། ངོ་ཚ་ཡ་མེད་རྒྱུ། ཞེ་ཁྲེལ་ཡ་མེད་རྒྱུ། ཧ་ལས་པའི་གི་ཐེབས་ཆག་ཨ་ནི་སློབ་སྦྱོང་ཡོད་པའི་གི་ཡོད་རབས་བཤད་མཁན་གྱི་བསྟན་འཛིན་འཇིགས་གྲགས་འདྲ་བོ་དང་ཉ་ལི་སྒྲོལ་དཀར་འདྲ་བོ་དང་། རྡོ་རྗེ་ཚེ་བརྟན་འདྲ་བོ་དང་དེ་ཚོས་ག་རེ་ཉོ། ད་ལྟ་བར་དུ་ག་རེ་བྱས་བཞག་ཡོད། ལོ་གཅིག་ལ་གྲོས་ཚོགས་ཐེངས་གཉིས་ཚོགས་ཀྱི་ཡོད་རེད། ཞག་པོ་དེ་འདྲ་དང་དེ་འདྲ་ཅིག་གི་ཚོགས་ཀྱི་ཡོད་རེད། དེ་ནང་ལོགས་ལ། ག་བ་ནས་འགྲིག་ཐབས་བྱེད་དགོས་ཀྱི་འདུག་ཡ། འདི་དང་འདི་འགྲིག་གི་མི་འདུག་ད་ངས་ཀྱི་དཀྱིལ་མ་ལ་བསྡད་ནས་འགྲིག་ཐབས་ཅིག་བཟོ་དགོས་ལབ་ནས་བསམ་བློ་ཡོད་མ་རེད་ད། རྐང་བཙུགས་ནས་རྙོག་པ་ག་བ་འདུག་དེ་གི་ཕྱོགས་ལ་རེག་ནས་སོ་སོའི་བ་ལང་ནང་བཞིན་འདག་པ་ནང་ལ་མ་ཧེ་ནང་བཞིན་འདག་པ་ནང་ལ་རྙོག་ཡ་བྱ། ཧ་ལས་པ་ཐབས་སྐྱོ་པོ་རེད། ཧ་ལས་པ། ཧ་གོ་སོང་། ད་ནེག་སི་དེ་བོད་སྐད་བོད་ཡིག་ཤོད། བོད་སྐད་བོད་ཡིག་ཤོད་བཞིན། བོད་སྐད་བོད་ཡིག་ཤོད། བོད་སྐད་བོད་ཡིག་ཤོད་བཞིན་གྲོས་ཚོགས་རྫོགས་མཚམས་བསྐྱལ། ར། རིག་གཞུང་རིག་སྲོལ་སྒོར་གཞས་སྨོན་ལམ་རྣམས། བོད་སྐད་ད་བོད་སྐད་བཤད་བོད་སྐད་བཤད་ལབ་ཨ། གྲོས་ཚོགས་རྫོགས་ཡ་གི་སྐབས་མཚམས་ལ་སླེབས་ཚར་སོང་། ཨ་ནི་རིག་གཞུང་དང་རིག་སྲོལ་ལབ་ཀྱི་ལབ་ཀྱི་སྒོར་གཞས་འཁྲབ་ནས་མི་འདས། ཨ་ནི་བད་གོ་ར། ག་ལོག་རེད། གླང་གོ་འདི་འདུག་ཨ། བ་ལང་འདྲ་བོ་འདི་འདྲ་འདུག་འདི་ཚོ་འདི་ཚོ། ཨ་ནི། སྒྲ་སྒྲ་དང་དོན་མི་འདྲ། མི་སྐད་གོ་དེ་ལ་རེད། ཧ་གོ་སོང་། སྐད་ཆ་གོ་གི་འདུག་བས་ལ་རེད་ཨ། ས་ག་བཏགས་སྒ་ར་བཏགས་སྒྲ་ལས་ཞིག་འདུག་ཨ། འདི་སྒྲ་འདི་སྒྲ་ཨེ་ནི་མི་དགྲ་ལས་འགྲོ་གི་ཡོད་རེད་བ། ས་ག་བཏགས་སྒ་ར་བཏགས་སྒྲ་འདི་ཨ་བོད་སྒྲ་བོད་སྐད་སྒྲ་སྒྲ་འདི་ལ་གོ་གི་ཡོད་རེད་བ། མི་གི་སྐད་དེ་གོ་གི་འདུག་བས་ལ་བར། ཧ་གོ་སོང་། བོད་སྒྲ་གོ་གི་འདུག་བས་ལ་བར། མི་གི་སྐད་གོ་གི་མི་འདུག་ན། ཁྱེད་རང་ཚོ། རང་བཙན་ལབ་ན་ལབ། བོད་སྐད་ལབ་ན་ལབ། རིག་གཞུང་ལབ་ན་ལབ། སྒོར་གཞས་དེ་ཞེ་པོ་དགའ་ཡིན་ལབ་ན་ལབ། ཧང་སང་ཡོད་མ་རེད། At the end ཁྱེད་རང་མི་ཁོ་རང་མ་རེད། ཨ་ནི། ག་རེ་ཧང་སང་ཡོད་ལས་ཀྱི་ད་ག་རང་རེད། ཨ་ནི་གཞན་པ་དེ། སྤྱི་འཐུས་ཁག་ཅིག་དེ་ངོ་བོ་ཙམ། སྤྱི་འཐུས་ཁག་ཅིག་དེ་ངོ་བོ་རྩམ་པ་གཙང་རྐྱང་རེད་ས། ཁ་ཤས་རྩམ་ཁུག་དང་ཡང་འགའ་ཤས་ལྒང་ཕུ་ཡ་བ་ལུན་ལྒང་ཕུ་ལྒང་བུ་རང་རེད་ས། བ་ལུན་བ་ལུན་རང་རེད་ས། ཧ་གོ་སོང་། སྤྱི་འཐུས་ཁག་ཅིག་དེ་རྣམ་དབྱེ་དང་པོ་ངོ་བོ་ཙམ་ལབ་ཡོད་ཨ། ངོ་བོ་ཙམ་རྩམ་པ་གཙང་རྐྱང་རེད་ས། རྩམ་པ་རང་རེད། ད་ཁོང་ཚོ་རང་བཙན་གང་ག་རྩམ་པ་རེད་ལབ་ཀྱི་འདུག་འོ་དེ་རྩམ་པ་གཙང་རྐྱང་རེད། ཁ་ཤས་རྩམ་ཁུག་རེད། རྩམ་ཁུག་ལབ་དེ་ཧ་གོ་ཡ། རྩམ་པ་གི་རས་ཁུག་ཅིག་ཡ། འོ་དེ་དེ་གཅིག་པ་རེད་ལབ་ཁོང་ཚོ། ཨ་ནི་ཁ་ཤས་ཡང་འགའ་ཤས་ལྒང་བུ་བ་ལུན་ལྒང་བུ་ལྒང་རྐྱང་རེད། ཧ་གོ་སོང་། ལྒང་བུ་ལྒང་རྐྱང་རེད། ད་ག་རང་རེད། ཨ་ནི་དེ་ནས་མཐའ་མ་དེ་ལ། ཁྱེད་ཀྱིས་སྤྲད་པའི་ཀིས་ཀིས་ཀིས་སྲིད་སྐྱོང་ལགས། འཇུ་ཆེན་ངེད་ཀྱིས་མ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 ིས་བྱེད་ཀྱི་འདུག་ཁྱེད་ཀྱིས་སྤྲད་པའི་ཀིས་ཀིས་ཀིས་སྲིད་སྐྱོང་ལགས། འཇུ་ཆེན་ངེད་ཀྱིས་མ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 ིས་བྱེད་ཀྱི་འདུག